ཨ་ཡ། ད་ང་ཚོ་ཁ་སང་གི་རྩ་བའི་མཚམས་དེ་འདི་རེད། སྨད་པ་ལམ་དུ་ཁྱེར་བ་ཟེར་དུས་ག་ལ། ད་སོ་སོ་ལ་ཡ་ཅིག་གི་མི་མང་དཀྱིལ་ལ་མི་ཚོགས་དཀྱིལ་ལ་མི་གཞན་གྱིས་སྐྱོན་བརྗོད་འདྲ་པོ་བྱེད། སྐྱོན་བརྗོད་ཚིག་ངན་སྨྲ་ག་རེ་བྱས་པ་ཡིན་ན་ཡང་དེ་འདྲ་བའི་གི་ད་མཚན་ཅིག་སྐྱོན་བརྗོད་བྱེད་མཁན་གང་ཟག་དེ་ལ་ཡང་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད་ཟེར་ལ་ར། ད་དགེ་བའི་བཤེས་གཉེན་གྱི་འདུ་ཤེས་ལྟ་བའི་ཐོག་ནས་དེ་ལ་གུས་ཞབས་བྱེད་དགོས་རེད་ཟེར་ལ་ར། ད་དགེ་བའི་བཤེས་གཉེན་ཟེར་དུས་ང་ཚོ་དངོས་གནས་བྱས་ན་དགེ་བའི་བཤེས་གཉེན་ལབ་དུས་ག་ལ་ག་འདྲ་ཅིག་དགོས་ལབ་ན། དགེ་ཕྲུག་གི་སློབ་མ་གི་སྐྱོན་གང་ཡོད་པ་དེ་ཐེར་འདོན་བྱས་ནས་སྐྱོན་མེད་པ་བཟོ་ཡག་གི་ཐབས་ཤེས་བྱེད་དགོས་ཀྱི་འདུག་ད་དེང་སང་དཀའ་ལས་ཁག་པོ་འདུག་བ། དེ་སྐྱོན་ཁོ་རང་གམ་མཛུབ་གུ་བཙུགས་ག་ཕྱིན་པས་ན་བཙུགས་མཁན་དེ་ཡ་དེ་ཚེ་དཀའ་ལས་ཁག་པོ། བཙུགས་ས་དེ་ཡ་ཁག་པོ་ཅིག་ཁས་ལེན་ཡ་དེ་དཀའ་ལས་ཁག་པོ་ཆགས་འགྲོ་གི་འདུག་བ། དངོས་གནས་བྱས་ན། དགེ་བའི་བཤེས་གཉེན་ཟེར་དུས་ག་ལ་སློབ་མའི་གི་སྐྱོན་གང་ཡོད་པ་དེ་ལ་མཛུབ་གུ་བཙུགས། དེ་བྱེད་རྒྱུ་མི་འདུག་དེ་བྱེད་རྒྱུ་མི་འདུག་བྱས་ནས་དེ་བསྒྱུར་བཅོས་བཏང་ཡག་ཆེད་དུ་སྐྱོན་ལ་ཐེར་འདོན་བྱེད་མཁན་དེ་དགེ་བའི་བཤེས་གཉེན་མཆོག་ཡིན་ལབ་པ་རེད། དེ་ཡིན་དུས་ད་ད་ལྟ་དེ་གང་ཟག་ད་སྐྱོན་བརྗོད་བྱེད་མཁན་དེ་དངོས་གནས་སྐྱོན་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་བ། སྐྱོན་བརྗོད་བྱེད་དུས་སྐྱོན་དེ་ངོ་འཕྲོད་པ་ཅིག་དགོས་ཀྱི་ཡོད་ས་རེད། སོ་སོ་འོ་ད་ང་ལ་སྐྱོན་དེ་འདྲ་ཡོད་ས་རེད། ད་སྐྱོན་བརྗོད་པ་དེ་དཔེ་ཡག་པོ་ཡིན། བཀའ་དྲིན་ཆེན་པོ་ཡིན་བསམ་པའི་ཐོག་ནས་དེ་ལ་ཕར་ཁོང་ཁྲོ་ཅིག་དང་མ་བྱས་པའི་ཐོག་ནས་ད་གུས་ཞབས་བྱེད་དགོས་རེད་ཟེར། ད་བློ་སྦྱོང་གི་ཚིག་དེ་རེད་བ། ད་དེའི་བློ་སྦྱོང་དེའི་གཞུག་གུ་ལ་དེ་ནི་སྤྱོད་འཇུག་གི་ཚིག་ཅིག་ཡོད་རེད། སྤྱོད་འཇུག་གི། ང་ཚོ་ནམ་རྒྱུན་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་དེ་ནང་སྤྱོད་འཇུག་གི་ཚིག་ནང་ན་ག་རེ་ཡོད་ལབ་ན་འདི་རེད་ཤག་བདག་ལ་སྨོད་པ་གཞན་ཡོད་ན། བསྟོད་པས་བདག་དགའ་ཅི་ཞིག་ཡོད། བདག་ལ་བསྟོད་པ་གཞན་ཡོད་ན། སྨད་པས་མི་དགའ་ཅི་ཞིག་ཡོད། དེ་ཡོད་དུས་ག་ལ་ང་ཚོ་ལ་ཡ་ད་མི་ཡིན་འགྲོ་བ་མི་ཡིན་ཚད་པའི་ཅིག་ལ་བསྟོད་མཁན་ཅིག་ཡོད་རེད། སྨད་མཁན་ཅིག་ཡོད་རེད་རོ། བསྟོད་པའི་ཆ་ཅིག་ཡོད་རེད། སྨད་པའི་ཆ་ཅིག་ཡོད་རེད། ད་དེ་རིག་པ་བཏང་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་རིག་པ་བཏང་གི་ཡོད་རེད། ད་རིག་པ་བཏང་ནས། སོ་སོ་ལ་སྨད་ར་བཏང་མཁན་གཞན་ཡོད་ན། བསྟོད་ར་བཏང་ནས་དགའ་པོ་བྱེད་པ་ཅིག་མི་འདུག་ཨ། སྨད་པའི་ཕྱོགས་ཅིག་འདུག་ཨ། དེ་ནས་སོ་སོ་ལ་བསྟོད་ར་བཏང་མཁན་གཞན་ཡོད་ན་སྨད་པ་བྱས་ནས་མི་དགའ་བ་གང་མི་འདུག་ཨ། བཏང་སྙོམས་བཞག་དགོས་རེད་ཟེར། ད་རིག་པ་རང་བཏང་གི་ཡོད་རེད་རོ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་རིག་པའི་ཐོག་ནས་འགྲོ་གི་ཡོད་རེད། ང་ཚོ་ནམ་རྒྱུན་དེ་ཅིག་གསུང་གི་ཡོད་བ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་ཅི་བྱས་ཕན་ཟེར་གི་ད་བསླབ་བྱ་དེ་ཚོ་རིག་པ་ཁོ་རང་ཐོག་ནས་གསུང་གི་ཡོད་རེད་བ། བཅོས་པ་ཡོད་ན། བཅོས་ཡ་ཡོད་ན་མ་དགའ་བ་བྱེད་དགོས་ཡོད་མ་རེད། བཅོས་ཡ་མེད་ན་མ་དགའ་བ་བྱས་ནས་ཅི་ཡང་ཕན་མ་རེད་ཟེར། དཔེ་དེ་ནང་བཞིན་བྱས་ནས་སོ་སོ་ལ་བསྟོད་ར་བཏང་མཁན་ཕྱོགས་ཅིག་ཡོད་རེད། སྨད་ར་བཏང་ནས་ཞེ་པོ་མ་དགའ་བ་བྱེད་དགོས་ཡ་ཅིག་མི་འདུག་ག་དེ་ཡིན་དུས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ཡིན་ན་ཡང་། ཅིག་གིས་དེའི་ཚེ་དེའི་དུས་ལ་ནཱ་ལེནྡྲ་ལ་བཞུགས་བསྡད་པའི་སྐབས་དེ་ལ་སྐྱོན་བརྗོད་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ད་ཅིག་གི་མཚན་ཁོ་རང་ག་རེ་ཡོད་རེད་ཟེར་ན་འདུ་ཤེས་གསུམ་པ་བ་ཟེར་ཅིག་མཚན་ཁོ་རང་མིང་ལ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་མཚན་ལ་ཡང་ད་དེ་ནཱ་ལེནྡྲ་ལ་བཞུགས་སློབ་སྦྱོང་གནང་། དེའི་སྔོན་ལ་ཡང་ད་སློབ་སྦྱོང་མང་པོ་གནང་བཞིན་དེ་ནཱ་ལེནྡྲ་ལ་བཞུགས། དེ་ནས་སློབ་སྦྱོང་གནང་བའི་སྐབས་ལ་ད་ང་ཚོ་ཡིན་ན་མིག་གི་ལྟ་སྣང་འདྲ་བོ་ཡིན་ན་དེ་འདྲ་ཅིག་ཡིན་ས་རེད། གཟིམ་བཞུགས་པའི་བཟོ་རེད། ད་གཟིམ་ཁང་ནང་ལོགས་ལ་ད་གཟིམ་བཞུགས་པའི་བཟོ་རེད། དེ་ནས་ཆབ་གསང་བཏང་ཡ་དང་ཞལ་ལག་མཆོད་ཡ་དང་གཟིམ་བཞུགས་ཡ་དེ་མ་གཏོགས་མེད་པ་འདྲ་བོ་མཐོང་གི་ཡོད་ས་རེད་བ། ད་མི་ཚོ་གིས་མཐོང་གི་ཡོད་ས་རེད། ཡིན་ནའི་ཁོ་རང་གིས་ད་བསམ་བློ་རང་བཏང་བྱས་ནས་རེད་བ། ཕྱག་དཔེ་ད་ཅིག་དཔེ་ཆ་གཟིགས་ཤེས་པ་དེ་ཚོ་བསམ་བློ་བཏང་། ད་དེ་འདྲའི་རིག་པ་དེ་འདྲའི་ཤ་སྟག་བཏང་བྱས་ནས་སེམས་ནང་ལོགས་ལ་དེ་འདྲའི་ཤ་སྟག་བཏང་བྱས་ནས་བློ་སྦྱོང་གི་ད་སྤྱོད་འཇུག་བརྩམས་པ་རེད། སྤྱོད་འཇུག་སྤྱོད་འཇུག་དང་དེ་ནས་བསླབ་བཏུས་ཟེར་རྒྱུ་རེད། བསླབ་བཏུས་ནང་ལོགས་ལ་སྤྱོད་པ་འཁྱེར་སྟངས་གསུངས་བཞག་པའི་བསླབ་བཏུས་ཀྱི་ཚིག་བསླབ་བཏུས་དེ་ལ་བསྡུས་བསྡུས་ཅིག་མ་གཏོགས་ཡོད་མ་རེད། བསླབ་བཏུས་ཀྱི་རྩ་བ་དེ་ཤོག་གུ་གཅིག་གཉིས་ཅིག་མ་གཏོགས་ཡོད་མ་རེད། དེ་གི་འགྲེལ་བ་དེ་ད་ཞིབ་རྒྱས་པོ་ཡོད་རེད། འགྲེལ་བ་དེ་ཚོ་གང་ག་ལོ་སངས་རྒྱས་ཀྱི་བཀའ་ལ་མར་འགྲེལ་བ་གཏུགས་ནས་སྤྱོད་པ་འདི་བྱས་ན་འདི་ཁེ་བཟང་ཡོད་པ། སྤྱོད་པ་འདི་བྱས་ན་གྱོང་ཡོད་པ་དེ་སངས་རྒྱས་ཀྱིས་གསུངས་བཞག་པ་དེ་ཚོ་མར་ལུང་འདྲེན་བྱས་ནས། དེ་ནས་རྒྱལ་སྲས་རང་ཉིད་ཀྱི་རྩ་བ་ཞིག་གསུངས་ཡོད་རེད་རོ། བསླབ་བཏུས་ཟེར་ཅིག་ད་དེ་རིག་པ་བཏང་བཞག་པའི་གཞུང་འདི་ད་སྤྱོད་འཇུག་རེད་ཤག་བསླབ་བཏུས་ཀྱི་ནང་ལོགས་ལ་ཡང་ད་ཉམས་ལེན་བྱེད་སྟངས་རིམ་པ་གསུངས་བཞག་པ་ཅིག་ཡོད་ར། ད་རིག་པའི་ཐོག་ནས་གཏན་འབེབས་བྱེད་ཡ་དེ་ད་སྤྱོད་འཇུག་རེད་ཤག་དེ་ཡིན་དུས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གི་ཐུགས་ལ་བརྩམས་ཚར་རེད། ད་སྤྱོད་འཇུག་དང་བསླབ་བཏུས་དང་དེ་ཚོ་བརྩམས་བྱས་ནས་ད་མི་གཞན་པས་མཐོང་གི་ཡོད་མ་རེད། མི་གཞན་པས་ཟས་ཉལ་དེ་ཉིད་བཟོ་རེ་ཅིག་ཟས་ཉལ་ཆབ་གསང་ཕེབས་པ་མ་གཏོགས་བཟོ་རེ་མ་གཏོགས་མཐོང་གི་ཡོད་མ་རེད། དེ་ནས་བསླབ་བཏུས་དང་སྤྱོད་འཇུག་དེ་ཚོ་མཛད་རེད་བ། དེ་ནས་སྐྱོན་བརྗོད་མང་པོ་བྱས་པའི་ལོ་རྒྱུས་ཡོད་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡང་། དེ་ཡིན་དུས་ད་བསྟོད་པ་དང་སྨད་པ་གཉིས་ཀ་ཡོད་རེད། དགའ་སྐྱོ་བྱེད་དགོས་མི་འདུག་བསམ་བཞིན་དེ་ནས་ད་དེ་འདྲའི་མི་ལ་གསུངས་པ་ནང་བཞིན་ཁོ་རང་གིས་ཉམས་ལེན་བཏང་གནང་གི་ཡོད་རེད། ད་བསྟོད་ར་བཏང་ནས་ཞེ་པོ་དགའ་པོ་བྱེད་ཀྱི་ཡོད་མ་རེད། སྨད་ར་བཏང་ནས་ཞེ་པོ་དགའ་པོ་ཅིག་སེམས་སྐྱོ་ཡ་དང་དེ་འདྲ་བྱེད་དགོས་མ་རེད། ད་དེ་མ་ཐག་པ་དེ་ལ་འདུ་ཤེས་གསུམ་པ་བ་ཟེར་མཚན་ཐོགས་ཡོང་དུས་ག་ལ་ད་ཁོ་རང་གི་མཚན་རྒྱས་ཡ་ཅིག་ཡོད་རེད་བ། ད་མི་གཞན་པས་གང་གས་ཀྱིས་ད་ཕྱག་ཞུམ་པོ་བྱེད་ཡ་གི་ཅིག་གི་མཚན་རྒྱས་ཡ་བཟོ་རེད་དང་མཚན་གནས་ཆེན་པོ་ཆགས་ཡ་དེ་ད་སྐབས་ཐོག་དེ་འདྲས་ལ་རྐྱེན་དེ་འདྲས་ནས་བྱུང་བ་རེད་བ། འདུ་ཤེས་གསུམ་པ་མིང་བཏགས་ཡོང་དུས་ག་ལ་ད་དེའི་ནང་ལོགས་ལ་ད་པཎྜི་ཏ་མང་པོ་ཡོད་རེད་བ། པཎྜི་ཏ་མང་པོ་དེ་ཚོ་གིས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཧ་གོ་གི་ཡོད་མ་རེད། ད་ཕྱི་ནང་གི་སྤྱོད་པ་དེ་མ་གཏོགས་ཕྱི་གི་སྤྱོད་པ་དེ་མ་གཏོགས་མཐོང་གི་ཡོད་མ་རེད། མེད་པ་ཡིན་དུས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཨོ་ད་ནཱ་ལེནྡྲ་བཞག་པ་ཡིན་ན་ང་ཚོ་པཎྜི་ཏ་དེ་ཚོ་ལ་ཅིག་གནོད་པ་ཡོང་གི་འདུག་མིང་སྐྱོན་བརྗོད་བྱས་ཉེན་ཁ་ག་ཚ། པཎྜི་ཏ་ནཱ་ལེནྡྲ་ཟེར་ཡ་ཆོས་ག་རེ་ཡོད་རེད། དེའི་ནང་ལ་མི་དེ་འདྲས་འདུག་བ་ཟེར་ཉན་བཏང་དེ་ཉིད་བསྡད་དེ་ཉིད་དེ་འདྲས་ཡོད་རེད། ཆོས་ཡོད་མ་རེད་ཟེར་ཡ་ཅིག་སྐྱོན་བརྗོད་བྱེད་ཀྱི་རེད་བསམ་བྱས་ནས། དེ་ནས་པཎྜི་ཏ་དེ་ཚོ་ཚོགས་པ་ཚོགས་ནས། ཚོགས་པ་ཚོགས་ནས་ད་ཕུད་ཡག་གི་ཐབས་ཤེས་བྱེད་དགོས། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་གནས་དབྱུང་བཏང་ཡག་གི་ཐབས་ཤེས་བྱེད་དགོས་རེད། ད་དགོན་པའི་ནང་ནས་གནས་དབྱུང་བཏང་ཡག་ཐབས་ཤེས་བྱེད་ཀྱི་འདུག་ད་གནས་དབྱུང་བཏང་ཐབས་ཤེས་བྱེད་ཡག་དེ་ལ་ད་དེ་ལ་གཅིག་གི་ལོ་རྒྱུས་འདྲ་པོ་བཤད་སྟངས་འདྲ་པོ་མི་འདྲ་བ་གཉིས་ཡོང་གི་འདུག་མི་འདྲ་བ་གཅིག་ག་རེ་རེད་ཟེར་ན། ད་ཁྱེད་རང་ཉི་མ་གཅིག་ཆོས་བཤད་དགོས་རེད། ད་པཎྜི་ཏ་ཁོ་རང་ཚོ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དགོན་པ་དེ་ནས་རང་འབུད་འགྲོ་ཡག་གི་འཆར་གཞི་བཏིང་གི་ཡོད་རེད། ད་ཁོ་རང་མཁྱེན་གྱི་མེད་པས་ན། ཁོ་རང་རྒྱུད་ལ་ཡོན་ཏན་མེད་པས་ན་ཁྱེད་རང་ཆོས་བཤད་རོགས་བྱེད་ལབ་དུས་བྲོས་འགྲོ་གི་རེད། ང་བཤད་ཐུབ་ས་མ་རེད་ཟེར་བྲོས་འགྲོ་གི་རེད། དེ་འདྲས་ཀྱི་ད་ཀུན་སློང་དེའི་ཐོག་ནས་དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གནས་དབྱུང་མ་དགོན་པ་ལ་ཕར་གནས་དབྱུང་བཏང་ཡག་གི་འཆར་གཞི་བཏང་ཡོང་དུས་ག་ལ། ད་གནས་དབྱུང་ག་འདྲ་འཆར་གཞི་བཏང་བ་ཟེར་ན། ད་ཡུལ་དེ་ལ་ཁྱབ་བསྒྲགས་བྱས་ནས་ང་ཚོ་ཅིག་ཡི་གེ་སྦྱར་ནས། ང་ཚོ་གི་ནཱ་ལེནྡྲ་གི་སློབ་དཔོན་པཎྜི་ཏ་ཆེན་པོ་གཅིག་གིས་གསུང་ཆོས་བཤད་ཀྱི་ཡོད། མི་མང་ཕེབས་ཤོག་ཅིག་ད་ཡུལ་ལ་ཕར་ཁྱབ་བསྒྲགས་བྱས་ནས་ཡི་གེ་སྦྱར་ནས། མི་ཚོགས་མང་པོ་སྐད་བཏང་བའི་ལོ་རྒྱུས། ད་ཆོས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་མཁྱེན་གྱི་ཡོད་ས་མ་རེད་ད། ཕྱི་ལོགས་ནས་མི་གིས་ད་ཁོ་རང་ཚོ་ནང་ཁུངས་ཀྱི་མི་ཡི་གེ་དེ་ཡིག་ཆ་དེ་འདྲ་བཀྲམ་ནས། དུས་ཚོད་དེ་འདྲའི་ཅིག་ལ་པཎྜི་ཏ་ཆེན་པོ་གཅིག་གིས་གསུང་ཆོས་གསུང་གི་རེད། ཉན་ག་ཤོག་ད་ལྟ་མ་གཏོགས་ཡོང་མ་རེད་ཟེར་ཡིན་ས་རེད། ཡི་གེ་སྦྱར་ཡོད་ས་རེད་བ། དེ་ནས་མི་མང་པོ་ཞེ་པོ་འདུས་པའི་ལོ་རྒྱུས་རེད། ད་འདི་ནང་དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གདན་འདྲེན་ཞུས། གདན་འདྲེན་ཞུས་ནས་ད། གདན་འདྲེན་ཞུས་དུས་ག་ལ་ད་ཆོས་ར་ཅིག་ཡོད་རེད་བ། ཆོས་བཤད་ས་ཆོས་ར་ཅིག་ཡོད་རེད་བ། དེའི་སྒང་ལ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་བཞུགས་ས་བཞུགས་ཁྲི་ཅིག་ད་དཔེ་ཆེན་པོ་དེ་འདྲ་བརྒྱབ་ཡ། རྦད་དེ། ད་རྦད་དེ་ཁག་པོ་བཟོ་ཡ་བྱེད་དུས། ཡ་བཞུགས་ཁྲི་དེ་སྔར་དང་མི་འདྲ་བ་ཆེན་པོ་དེ་འདྲ་བརྒྱབ། དེ་ཡང་ཕལ་ཆེར་རྐང་ཚ་མེད་པའི་སྐད་ཆ་རེད་ད། རྐང་ཚ་དེ། ཡ་རྡོ་བཀྱག་འདྲ་པོ་དེ་མེད་པའི་བཟོ་འདྲ་བྱེད། ད་ཡ་མཆོང་དགོས་ཞུ་ནས་མཆོང་ཡ་ག་ལ་ཁག་པོ། དེ་ཡིན་དུས་ག་ལ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཆོས་ཁྲི་ལ་གདན་འདྲེན་ཞུས་རོ། གདན་འདྲེན་ཞུས་ཡོང་དུས་ད་མིན་གསུངས་ཡོད་མ་ལགས་སོ། ངས་ཡོང་དགོས་ཕེབས་རོ། ཕེབས་ཡོང་དུས་ག་ལ་ད་བཞུགས་ཁྲི་ཅིག་ཡོད་མ་རེད། བཞུགས་ཁྲི་མཐོ་པོ་ཞེ་པོ་ཅིག་ཡོད་རོ། མཐོ་པོ་ཡོད་དུས་ག་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གི་ཕྱག་ཅིག་ཡོད་མ་རེད། ཕྱག་དེ་བཞུགས་ཁྲི་སྒང་ལ་བཞག་པ་དེ་ག་བཞུགས་ཁྲི་དཔེ་ཁུ་མཉམ་པ་འདྲ་པོ་བྱས། སོ་སོ་ནམ་རྒྱུན་བསྡད་ས་ནང་བཞིན་ཆགས་བསྡད་ཅིག་ཆགས་འདུག་དེ་ནས་དེའི་ནང་ལོགས་ལ་མི་མང་དཀྱིལ་ནས་ཨོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡར་མཆོང་གི་ཡོད་པའི་བཟོ་རེད། ཡང་མཆོང་འགྲོ་བའི་བཟོ་རེད། དེ་འདྲའི་སྣང་བ་འདྲ་པོ་ཤར་ཞིག་བཞུགས་ཁྲི་སྒང་བཞུགས་པའི་ལོ་རྒྱུས་འདུག་དཔེ་གསལ་ལ་མ་གསལ། མི་མང་འགའ་ཤས་ཀྱིས་དཔེ་དེ་ཡར་མཆོང་བའི་བཟོ་རེད་ཅིག་བཞུགས་ཁྲི་སྒང་ལ། འགའ་ཤས་ཅིག་གིས་ཕྱག་མཛུབ་འདྲ་བྱས་ཕྱག་འདྲ་བྱས་ཏེ་བཞུགས་ཁྲི་མར་ཆུང་བཏང་བའི་བཟོ་རེད། དེ་འདྲའི་མཇལ་འདུག་ད་མཇལ་དུས་ད་དེའི་ནང་ལོགས་ལ་པཎྜི་ཏ་མང་པོ་ཡོང་གི་རེད། ད་དེ་རིང་ད་ཞབས་འདྲེན་ཞུ་གི་རེད། ད་ཞབས་འདྲེན་ཞུ་གི་འདི་ག་རེ་བཤད་གི་ཡོད་ན་བསམ་འདུག་ད་མི་མང་སྟོབས་ནག་དེ་གདན་འདྲེན་ཞུས་ཤག་རོ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གསུངས། ད་ནི་ངེད་ཀྱིས་དེ་རིང་ཆོས་བཤད་དགོས་ཀྱི་ཡོད་རེད། ཆོས་བཤད་ཡ་ལ་ད་སྔར་མ་མ་བྱུང་བ་ཅིག་བཤད་དགོས་རེད་པས། ད་ལྟ་ཅིག་གི་གསར་དུ་བྱུང་བ་ཅིག་བཤད་དགོས་རེད། སྔོན་ནས་ཡོད་པ་ཅིག་བཤད་དགོས་རེད་ཟེར་ལབ་དུས་ག་ལ་ད་ཁོང་ཚོ་གིས་སྔོན་ནས་ཡོད་པ་དེ་བཤད་དགོས་ཡ་ག་མི་འདུག་ད་པཎྜི་ཏ་མང་པོ་ཡོད་རེད་བ། ད་སྔོན་མ་མ་བྱུང་བ་ཞིག་བཤད་ཤོག་ཟེར་ལབ་རེད། ད་སྔོན་མ་མ་བྱུང་བ་བཤད་ཤོག་ལབ་དུས་ད་མ་སྤྱོད་འཇུག་ཙམ་བྱས་ནས། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཟེར་རེད་བ། སྔོན་མ་བྱུང་ང་ལ་བཤད་ཡ་གང་མེད། སྔོན་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་མར་བཤད་དགོས་ཟེར། འདི་ནས་སྤྱོད་འཇུག་བཤད་འདུག་བ། སྤྱོད་འཇུག་བཤད་ནས་སྤྱོད་འཇུག་དེ་ལ་ལེའུ་10ཡིན། ལེའུ་10ཡོད་རེད། ལེའུ་10། སྤྱོད་འཇུག་གི་ལེའུ་10ཡོད་དུས་ལེའུ་9པ། 9པའི་གི་མ་གི་ལྟ་བའི་གི་ད་ཚིག་རྐང་ཅིག་སླེབས་དུས་ག་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡར་ཡར་ཕེབས་འགྲོ་གི་ཡོད། ད་བཞུགས་ཁྲིའི་སྒང་ལ་ཡར་ཡར་ལྡིང་འགྲོ་གི་ཡོད། ཞེ་ས་མ་ཞུས་ན་ཡར་ཡར་ལྡིང་བྱས་ནས། ལྡིང་བྱས་ནས་དེ་ནས་དེ་འདྲ་བྱས་ནས་ལྷོ་ཕྱོགས་ཕེབས་པའི་ལོ་རྒྱུས་ཡོད་རེད། དེ་ནས་ནམ་མཁའ་ནས་ཅིག་སྒྲ་འདྲ་པོ་ཐོས་ཡོང་དུས་དེའི་ནང་ལ་གསུང་ཆོས་ཉན་སའི་ནང་ལོགས་ལ་ད་སློབ་དཔོན་མཁས་པ་དེ་འདྲས་ད་མི་བརྗེད་པའི་གཟུངས་དཔེ་དྲན་པ་བརྟན་པོ་ཡོད་དེ་མང་པོ་ཡོད་རེད། དེ་ཚོ་བྲིས་ཡོད་རེད་ད། བྲིས་ཡོད་དུས་ད་ནམ་མཁའ་ལ་ཡར་ཡར་ལྡིང་འགྲོ་དུས་ན་གསལ་ལ་མ་གསལ་བྱས། དེ་ནས་འགའ་ཤས་ཀྱིས་ལེའུ་དཔེ་ཆ་མང་པོ་བློ་ལ་ག་རེ་ཟེར། ད་འགའ་ཤས་ཀྱིས་མང་པོ་གོ། འགའ་ཤས་གསལ་ལ་མ་གསལ་བྱས། དེ་ནས་ཡི་གེ་བྲིས་བཞག་པ་དེ་འདྲ་ཡོད་ས་རེད་བ། ཡིན་དུས་ག་ལ་དེ་ལ་དེ་ནས་ལེའུ་11བྱས་པ་དེ་ནི་མིན་འགྲོ། ཁོ་ཚོས་བྲིས་ཡོང་དུས་ག་ལ་ད་ཡ་གི་ཅིག་ག་རེ་ཟེར་བ། ད་རྒྱལ་སྲས་ཡར་ཕེབས་ཚར་དུས་གསལ་ལ་མ་གསལ་འདྲ་པོ་ཅིག་ཆགས་ཡིན་ས་རེད་བ། དེ་འགའ་ཤས་ཀྱིས་མང་པོ་ཆགས་ཡིན་ས་རེད། ཡི་གེ་བྲིས་པ་དེ། འགའ་ཤས་ཀྱིས་ཏག་ཏག་བྲིས་ཡོང་དུས་ད་དེ་ལ་མི་མཐུན་པ་གཉིས་ཆགས་ཡིན་ས་རེད། སྤྱོད་འཇུག་དེ་ལེའུ་དེ་ལ་མང་ཉུང་བསྡུར་ཆགས་ཡིན་ས་རེད། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ག་པར་བཞུགས་སྐད་ཆ་དྲིས་པ་ཚོས་དེ་ནས་ལྷོ་ཕྱོགས་ལ་བཞུགས་དེ་རེད། ལྷོ་ཕྱོགས་ལ། ལྷོ་ཕྱོགས་ལ་བཞུགས་ཡོད་པ་དེ་བཞུགས་ཡོད་པ་ཧ་གོ་ནས་དེ་ནས་ནཱ་ལེནྡྲ་གི་པཎྜི་ཏ་ཚོས་བསུ་བ་ཞུ་བ་ཅིག་ད་དགོངས་དག་ཟེར་བ། ད་དགོངས་དག་ཡང་དགོན་པ་ཕེབས་རོགས་གྱིས། དེ་འདྲ་ཞུས་པའི་ལོ་རྒྱུས་འདུག་དེ་ནས་དགོན་པ་ཕེབས་མེད། འདི་ཁོ་རང་དེའི་སྔོན་ནས་བས་ཏེ་གསང་སྔགས་ཀྱི་རྟོགས་པ་འཕེལ། གསང་སྔགས་ཀྱི་རྟོགས་པ་མཐོང་འཕེལ་དེ་ཉིད་ཇི་རེད་དོ། ཡིན་ནའི་ཕ་གི་ནཱ་ལེནྡྲ་ལ་གསན་མི་ཤོག་དེ་འདྲ་བྱས་ནས་དཔེ་ཐུགས་ལ་རང་ཅིག་བློ་སྦྱོང་གི་རིགས་དེ་ཚོ་ཙམ་ཞུ་བ་མ་གཏོགས་དོན་གྱི་དཔེ་མཁས་པ་ཆེན་པོ་ཕེབས་ཚར་རྒྱུ་རེད་དོ། ད་མིས་ཧ་གོ་གི་མ་རེད། རྟོགས་པ་མཐོན་པོ་ཕེབས་ཚར་རྒྱུ་ཅིག་རེད་དོ། དེ་ཡིན་དུས་ནཱ་ལེནྡྲ་ལ་ཡར་ཕེབས་ཡོད་མ་རེད། ད་མ་གི་ལྷོ་ཕྱོགས་ལ་བཞུགས་བསྡད་རེད། ད་ཡིན་དུས་ག་ལ་ནི་དཔེ་ཆ་གཉིས་ཆགས་སོང་ཟེར། ང་ཚོ་བྲིས་བཞག་རྒྱུ། མ་ཁྱེད་རང་གིས་གསུངས་བཞག་པ་དེ་ང་ཚོ་གིས་བྲིས་བཞག་རྒྱུ་དེ་ལ་ཁག་གཉིས་ཆགས་ཀྱི་འདུག་ཁག་གཉིས་ཆགས་དུས་ལེའུ་ བཅུའི་བདག་ཉིད་དེ་ང་ཚོ་ད་ལྟ་ལྟ་བསྡད་རེད། ལེའུ་11་ཡིན་ན་ལེའུ་9་པ་ཡིན་ན་ཅིག་བྱས་དུ་ཡིན་ཅིག་འདུག་དེ་གཉིས་གཉིས་ག་རེ་དག་པ་རེད། དག་པ་ག་རེ་རེད་ཟེར་དུས་ལེའུ་10འི་བདག་ཉིད་དག་པ་ཡིན། དེ་ཁས་ལེན་ཆོག་གི་རེད། དེ་དག་པ་ཡིན་གསུངས་བྱས་ནས་དེ་གསུངས་ཡོད་རེད། དེ་དང་མཉམ་དུ་ལ་ད་ངས་ཀྱིས་བརྩམས་བཞག་རྒྱུ་བསླབ་བཏུས་དེ་ཡོད། ངའི་ཤག་ལ། ངའི་ཤག་སྒང་ངའི་གདན་ས་གི་ཤག་གི་ད་ང་ཚོ་ཡིན་ན་ཐོག་ཟེར་ར་ཐོག་སྒང་ལ་ཡོད། དེ་བཏགས་གསུངས་འདུག་བ། བྱས་ཙང་ད་ངས་འདི་འདྲ་ཞུ་དགོས་ལོ་རྒྱུས་ཞུ་བ་དེ་ད་གང་ལྟར་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིན་ན་ཡང་སློབ་པ་ལ་ད་ཅིག་གི་སློབ་སྦྱོང་གནང་བའི་སྐབས་ལ་མི་གི་མཐོང་ཆུང་བྱེད་ས་ཅིག་ཆགས་བསྡད་ཡོད། དང་པོ་མི་གི་མཐོང་ཆུང་བྱེད་ས་ཐོབ་ཚོད་བཤད་ས་ཅིག་རེད་བ། ཡིན་ན་ཡང་ད་དཔེ་དེ་ཉམས་ལེན་དེ་གནང་བཞིན་བསྟོད་ནས་དགའ་བ་མི་འགྱུར། བསྟོད་ནས་དགའ་དགོས་ཡ་མི་འདུག་སྨད་ནས་སེམས་ཞུམ་དགོས་ཡ་མི་འདུག་བྱས་ནས་ད་ཁོ་རང་གི་ཉམས་ལེན་ཡོད་པ་དེ་མར་ལ་ཡིག་ཐོག་ལ་གསུངས་ཡོང་དགོས་རེད། ད་ཡིག་ཐོག་ལ་མར་གསུངས་བཞིན་སྤྱོད་འཇུག་ནང་དེ་འདྲ་ཡོད་རེད། ད་དེ་གི་ངས་ད་ལྟ་དེ་བློ་སྦྱོང་གི་ཚིག་དེ་དང་སྦྱར་ནས་ཞུ་བར་ད་བློ་སྦྱོང་གི་ཚིག་དེ་ལ། བློ་སྦྱོང་གི་ཚིག་དེ་དང་སྦྱར་ནས་ཞུས་པ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ། ཁ་སང་ད་རྩ་བ་དེ་འགྲོ་ཚར་བ། ད་དེ་དེ་རིང་གི་རྩ་བ་འདི་རེད། བདག་གི་བུ་ཞེས་ཟེར་དེ་རེད། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། ད་ང་ཚོས་དཔེ་དང་དོན་སྦྱར་ཡོང་དོ། དཔེ་དང་དོན་དེ་དཔེ་དེ་ང་ཚོས་ཚེ་འདི་གི་ཨ་མ་ཟེར་དུས་ག་ལ་རང་གི་སྤུ་གུ་ལ་བརྩེ་བ་ལྷག་པ་ཞེ་པོ་ཅིག་ཡོད་རེད་པ། ད་བརྩེ་བའི་བདག་ཉིད་ད་རང་གི་བུ་ལ་དཔེ་དེ་བརྩེ་བ་ཟེར་ཡ་དེ་ད་བརྩེ་བ་ཡོད་མ་རེད་ཟེར་ཡ་ཡོད་མ་རེད་པ། ད་དཔེ་དེ་བརྩེ་བའི་གི་ཕྱོགས་ཐམས་ཅད་དུ་རང་ལས་ལྷག་པ་དེ་ད་ཅིག་གི་རང་གི་སྤྱོད་ལམ་ལས་ལྷག་ཙམ་བརྩེ་བ་ཡོད་རེད་པ། བརྩེ་བ་ཡོད་དུས་པའི་སྐབས་ལ་ཡ་རང་གི་བུ་དེ་ལ། རང་གི་བུ་དེ་ལ་ནད་ཀྱི་ནད་འདྲ་བོ་ཅིག་གནོད་པ་འདྲ་བོ་ཅིག་དེ་འདྲས་བཏབ་པ་ཡིན་ན། ན་ཚ་དེ་འདྲས་འགོས་པ་ཡིན་ན། ནད་ཀྱི་ད་ཅིག་ཡོད་རེད་པ། ནི་གདོན་འདྲེ་འདྲ་བོ་དང་འདྲེ་འདྲ་བོ་དང་དེ་འདྲས་གནོད་པ་ཡོད་པའི་སྐབས་དེ་ལ་ཨ་མ་ལ་ཡང་སྐྱོན་བརྗོད་འདྲ་བོ་ཚིག་རྩུབ་འདྲ་བོ་སྡུག་རུས་ངན་ཚ་ལབ་པ་ཡིན་ནའི་ཨ་མ་གིས་ག་རེ་བྱེད་ཀྱི་ལབ་ན། སྔར་གྱི་བརྩེ་བ་ལས་ལྷག་ཙམ་བརྩེ་བ་ལས་ཅིག་སྔར་བརྩེ་བ་ཡོད་པ་བྱས། སོ་སོ་བདེ་པོ་ཐང་པོ་ཡོད་པའི་སྐབས་ལ་རང་གི་བུ་དེ་ལ་བརྩེ་བ་ཞེ་པོ་ཅིག་ཡོད་རེད་པ། དེ་ཡིན་དུས་རང་གི་བུ་དེ་ལ་ནད་སྡུག་ཅག་ཅིག་འདི་བཏབ་ཡོང་དུས་རང་གི་བུ་གིས་ག་ཚད་ལོག་སྒྲུབ་བྱས་པ་ཡིན་ན་ད་དུང་བརྩེ་བ་ཨ་ཙི་ཁག་མེད་སྙིང་རྗེ། ད་ནད་དེ་གིས་བཟོས་པ་རེད། ནད་དེ་དྲག་ན་བསམ་པའི་གི་བརྩེ་བ་སླེབས་ཀྱི་རེད་མ་གཏོགས། བུ་དེས་ང་ལ་ལོག་སྒྲུབ་བྱེད་ཀྱི་འདུག་ང་ལ་སྐྱོན་བརྗོད་བྱེད་ཀྱི་འདུག་ང་ལ་ཚིག་རྩུབ་བཤད་ཀྱི་འདུག་བསམ་པའི་བློ་ཡོད་མ་རེད་པ། ཨ་མ་ལ་དེ་འདྲ་སླེབས་ཀྱི་མ་རེད་ཟེར་བ། ད་སླེབས་ཡོད་ཀྱི་མ་རེད་པ། ད་དུང་ཡང་ངའི་བུ་དེ་ན་ཚ་དེ་དྲག་རོགས་བྱས་ན་བསམ་པ་ཅིག་མ་གཏོགས། ད་ང་ཚིག་རྩུབ་སྡུག་ཅག་ལབ་སོང་བསམ་པ་ཅིག་རྩ་བ་ཉིད་ཡོང་གི་མ་རེད་པ། དཔེ་དེ་བཞིན་དུ་ད་ང་རང་ཚོ་ནང་ཕན་ཚུན་ལ་ཡང་ཅིག་གིས་ག་རེ་ཟེར་བ། ད་ཚུར་ཕར་དང་པོ་ཡག་པོ་བྱེད་ས་ཅིག་ཕར་ཡག་པོ་བྱས་ནས། ཕར་དེ་དངོས་གནས་སྒོ་ཀུན་ནས་ད་སོ་སོ་གིས་ཅིག་གིས་རོགས་རམ་བྱེད་ས་རྒྱུ་མི་ཅིག་རེད་པ། རོགས་རམ་བྱེད་སའི་མི་ཅིག་དེ་ནས་སོ་སོ་ལ་ཚུར་དེ་གི་དྲིན་ལན་འཇལ་ཐུབ་ཡ། ད་དྲིན་ལན་འཇལ་གི་རེད་བསམ་པའི་རེ་བ་ཡོད་ས་མི་ཅིག་ཅིག་གིས་ད་ལོག་སྒྲུབ་བྱས་པ་ཡོང་གི་རེད་པ། དེ་འདྲའི་ལོག་སྒྲུབ་བྱས་ཡ་ཅིག་ཕར་ཡག་པོ་བྱས། ཡག་པོ་བྱས་པ་ནང་བཞིན་སོ་སོའི་སེམས་ནང་ལ་རེ་བ་ཡོད་པ་ཅིག་ཨོ་ད་དེ་ངས་རྗེས་མ་ངེད་ཀྱིས་ཕན་ཐོགས་དེ་འདྲའི་ཅིག་བྱས་ཡིན་བྱས། ཁོ་རང་གིས་མ་འོངས་པ་ལ་ང་ལ་རོགས་པ་ཡག་པོ་བྱེད་ཀྱི་རེད་བསམ་པའི་རེ་བ་ཡོད་སའི་མི་གཅིག་གིས་ད་ཚུར་སྐྱོན་བརྗོད་འདྲ་བོ་བྱས་པ་ཡིན་ན། དངོས་གནས་བྱས་ན་ང་ཚོ་ཁོང་ཁྲོ་ཟ་ཡ་ཅིག་རེད་པ། ཁོང་ཁྲོ་ཟ་ཡ། དངོས་གནས་མི་ཕལ་པ་གཅིག་གིས་སྐྱོན་བརྗོད་བྱས་པ་ལས་མི་དེ་ཕར་ཕན་བཏགས་ཤིང་མི་གཅིག་གིས་ཚུར་ལོག་སྒྲུབ་བྱས་པ་དེ་ཁོང་ཁྲོ་ཟ་ཡ་གི་ད་ཡུལ་ཆེ་འགྲོ་གི་འདུག་ཨོ་ད་དེ་འདྲས་ཅིག་ཡོད་ན་ཡང་། ད་དེ་ལ་སྐྱོན་བརྗོད་བྱེད་རྒྱུ་ཕར་བཞག་རེད་པ། ཁོང་ཁྲོ་ཟ་རྒྱུ་ཕར་བཞག་ད་དུང་ཡང་བརྩེ་བ་འཕེལ་ཡ། ཨ་ཙི་ད་དེ་ངས་དངོས་གནས་བྱས་ན་ཕར་ཡག་པོ་བྱས་པ་ཡིན། ཚུར་ཡག་པོ་བྱེད་དགོས་ཚོད་ཅིག་ལ་ཡག་པོ་མ་བྱས། ད་དུང་གནོད་པ་བྱེད་ཡ་དེ་ཁོ་ཉོན་མོངས་དུག་གསུམ་གཞན་དབང་དུ་འགྲོ་བ་ཅིག་རེད་ཤག་མ་གཏོགས། ཁོ་དངོས་གནས་རང་དབང་བྱས་ན་ང་ལ་སྐྱོན་བརྗོད་བྱེད་སྲིད་ཀྱི་མ་རེད། དངོས་གནས་རང་དབང་བྱས་ན་ང་ལ་དགའ་བོ་བྱེད་དགོས་ཡ་ཅིག་ང་ལ་རོགས་པ་བྱེད་དགོས་ཡ་ཅིག་རེད་མ་གཏོགས་སྐྱོན་བརྗོད་བྱེད་པ་རྩ་ནས་མེད་བསམ། ད་དུང་ཉོན་མོངས་གཞན་དབང་དུ་སོང་སོང་སྙིང་རྗེ་བསམ་པའི་བརྩེ་བ་བྱེད་དགོས་ཀྱི་རེད། རེད་པ། བརྩེ་བ་བྱེད་དགོས་ཀྱི་རེད་ཟེར་གི་ད་དེ་རེད། ད་ཚུར་ལ་ལོག་སྒྲུབ་བྱེད་མཁན་དེ་ལ་ལྷག་པར་བརྩེ་བ་སྒོམ་དགོས་ཀྱི་རེད། དེ་སྒོམ་ཡ་དེ་རྒྱལ་སྲས་རྣམས་ཀྱི་བདག་ཉིད། བདག་ཉིད་ཆེན་པོ་རྣམས་ཀྱི་ད་ལག་ལེན་ཉམས་ལེན་བྱེད་ཡ་དེ་གཙོ་བོ་ཆགས་བསྡད་ཡོད་རེད། ད་དེ་གསུང་གི་ཡོད་རེད། རེད་པ། དེ་ཡིན་དུས་ད་ང་ཚོས་དཔེར་ན་ང་ཚོས་ད་དེ་འདྲས་ཀྱི་ལོག་སྒྲུབ་བྱེད་མཁན་དེ་ལ་བརྟེན་ནས་ང་ཚོ་སྐྱེས་བུ་དམ་པ་མང་པོ་ཅིག་ད་ཐར་པའི་གོ་འཕང་ཐོབ་དུས་ང་ཚོ་ཅིག་གི་མཚན་གཞི་བཟུང་ཡ་ཡོད་རེད་པ། དཔེར་ན་རྗེ་བཙུན་མི་ལ་འདྲ་བོ་ཆ་བཞག་པ་ཡིན་ན། ཅིག་གི་ག་རེ་ཟེར་བ་རེད། དང་པོ་དང་པོ་རྐྱེན་བྱུང་ས་དེ་སོ་སོ་གི་ཕར་གཅེས་པོ་བྱེད་ས་རེད་པ། གཅེས་པོ་བྱེད་ས་ཨ་ཁུ་ཨ་ནེ་ཟེར་ས་ཅིག་གི་དགྲ་ལངས་བྱས་ནས་རྗེ་བཙུན་མི་ལ་རྐྱེན་ངན་ཆེ་འཕྲད། དེ་ནས་མཐའ་ལ་ཡང་བླ་མ་བཟང་པོ་ཞིག་འཕྲད། གདམས་པ་བཟང་པོ་ཞིག་ཐོབ། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ཅིག་བྱུང་བ་རེད། ཡིན་ནའི་དང་པོ་དང་པོ་དེ་སུས་བྱས་རེད། ཆོས་ལ་སྐུལ་མ་བྱེད་མཁན་དེ་སུ་རེད། ད་རྐྱེན་གཉེན་དེ་རེད་པ། ད་ཨ་ཁུ་ཨ་ནེ་ཟེར་མི་དེ་རེད་པ། ཡ་ཨ་ཁུ་ཨ་ནེ་ཟེར་དེ། ཨ་ཁུ་ཨ་ནེ་ཟེར་དུས་ག་ལ་ཁོ་རང་གི་རྗེ་བཙུན་མི་ལ་གི་པ་ཕ་དང་དེ་ཚོ་བཞུགས་ཡོད་པའི་སྐབས་དེ་ལ་ཨ་ཁུ་ཨ་ནེ་ཟེར་དུས་ཕར་ག་ཚད་བརྩེ་བ་ཡོད་རེད། རེད་པ། བརྩེ་བ་ཞེ་པོ་ཡོད་པ། ཕར་ཡག་པོ་ཕན་བཏགས་བསྡད་པ། ཁོ་རང་གི་པཱ་ལགས་དེ་ཡང་རྒྱུ་ཆེན་པོ་ཞེ་པོ་ཅིག་རེད་དོ། སྤྱིར་བཏང་རྗེ་བཙུན་མི་ལ་གི་ གཉེན་ག་ས་ཁྱིམ་ཚང་དེ་དང་པོ་ཁྱིམ་ཚང་དེ་པཱ་ལགས་ཤི་བའི་སྐབས་ལ་ཁྱིམ་ཚང་ཆེན་པོ་རེད་དོ། ཚོང་པ་ཆེན་པོ་རེད་དོ། ཡིན་དུས་ད་ཁོ་རང་གི་པཱ་ལགས་ཀྱི་སྤུན་ཀྱག་དང་ཨ་མ་ལགས་ཀྱི་སྤུན་ཀྱག་དེ་ཚོ་ལ་ཡང་ཕན་ཚུན་བརྩེ་དུང་ཞེ་པོ་ཡོད་རེད་བ། ཡིན་ན་རྗེ་བཙུན་མི་ལ་ཁོ་རང་སྐུ་གཞོན་དུས་སྐབས་ལ་ཨ་ཁུ་ལགས་ཨ་ནེ་ལགས་ཟེར་ཡ་ཅིག་གི་ད་ཞེ་པོ་ཅིག་བརྩེ་བ་བྱེད་སའི་ཡུལ་ཆགས་བསྡད་ཡོད་རེད་བ། ཡིན་ནའི་ཨ་མ་པཱ་ལགས་གྲོངས་ཚར་བའི་རྗེས་ལ་གཉེན་དགྲ་ལངས་ཟེར་ནས་དགྲ་ལངས་ནས། རེད་བ། དགྲ་ལངས་ནས་ད་དཀའ་ངལ་ཞེ་པོ་འཕྲད་རེད་བ། ཡིན་ནའི་དེའི་ཚེ་དེ་དུས་ལ་ད་རྗེ་བཙུན་མི་ལ་ལ་ཁོང་ཁྲོ་ག་རེ་ཡོད་ནའི་མེད་ནའི་ཨ་མ་དང་བུ་མོ་དེ་ལ་དཔེ་དེ་ཨ་ཁུ་ཨ་ནེ་ཟེར་དུས་དཔེ་དེ་དགྲ་རང་བརྩིས་བྱས་ནས་བརྩི་གི་ཡོད་རེད་བ། ད་རྗེ་བཙུན་མི་ལ་དེ་དེའི་སྐབས་ལ་དཔེ་དེ་ཡང་དེ་འདྲའི་གི་ག་རེ་ཟེར་བ་རེད། ཨ་ཁུ་ཨ་ནེ་སྡུག་ཅག་རེད་བསམ་པ་ཅིག་རྩ་བ་ཉིད་ནས་ཡོང་གི་ཡོད་ས་མ་རེད། རྗེ་བཙུན་མི་ལ་གི་བསམ་ཤེས་དེ་ལ་མེད་པའི་རྒྱུ་མཚན་ག་རེ་ཟེར་ན་རྗེ་བཙུན་མི་ལ་དེ། ང་ཚོ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཟེར་གྱི་ཡོད་མ་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཟེར་གྱི་ཡོད་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ལ་སྐྱེས་བུ་ཆུང་འབྲིང་ཆེན་པོ་གསུམ་གྱི་ལམ་ཉམས་ལེན་བྱས་ནས་འགྲོ་དགོས་དུས་དཔེ་ཁག་པོ་ཡོད་རེད། དེ་ཡིན་དུས་ག་ལ་ད་རྗེ་བཙུན་མི་ལ་ནི་ཚེ་གཅིག་ལུས་གཅིག་ལ་ཡ་གསང་སྔགས་ཀྱི་གདམས་པ་ཐོབ་ནས་སངས་རྒྱས་དགོས་རྒྱུ་མཚན་རྒྱས་ཐུབ་པའི་གི་རྐྱེན་རྩ་དེ་ག་རེ་ཟེར་ན་སྐྱེ་བ་སྔོན་མ་དེ་ནས། ད་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་གི་བློ་སྦྱོང་དེ་ཚོ་སྦྱངས་ཚར་རྒྱུ་མི་རེད་དོ། དེ་ཡིན་དུས་ང་ཚོ་ནམ་རྒྱུན་འདི་གསུང་དགོས་རེད། རྗེ་བཙུན་མི་ལ་གི་སྐུ་སྐྱེ་སྔོན་མ་དེ་བཀའ་གདམས་པའི་དགེ་བཤེས་ཅིག་རེད་གསུང་དགོས་རེད། བཀའ་གདམས་པ། བཀའ་གདམས་པ་ཟེར་དུས་སྐབས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དགེ་ཕྲུག་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཡོད་རེད་བ། དེའི་སྐབས་ཀྱི་བཀའ་གདམས་པའི་དགེ་བཤེས་ཅིག་རེད་ཤག་རྒྱལ་སྲས་ཆེན་པོ་ད་ལྟ་དེ་རྗེ་བཙུན་མི་ལ་གི་སྐུ་སྐྱེ་ཟེར་ཡིན་ད་སྐུ་གོང་མ་དེ། ཨོ་དེ་འདྲའི་དེའི་སྐབས་ནས་ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་ཉམས་ལེན་རིམ་པ་ཆ་ཚང་སོང་ཚར་ཡོད་མི་ཅིག་རེད་དོ། དེ་འདྲའི་ཅིག་ལ་ད་སྐུ་ཚེ་དེ་ལ་དེ་ནས་གསང་སྔགས་ཀྱི་སྨོན་པས་བཏབ་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་རེད་ཤག་དེ་ཡིན་དུས་ད་ཁོ་ཚོ་སྐུ་གཞོན་དུས་ནས་ཨ་ཁུ་ཨ་ནེ་ཟེར་ཡ་དེ་དགྲ་ད་དཔེ་དེ་ཨ་མ་དེ་ཨ་མ་གི་དགྲ་བལྟ་བ་ནང་བཞིན་བལྟ་ཐུབ་བལྟ་གི་ཡོད་ས་མ་རེད། ཨ་མས་གི་ད་ཨ་མ་ད་དཔེ་དེ་དྲན་པ་རུ་ཐོར་རེད་བ་ད་རེད་བ། ཨ་ཁུ་ཨ་ནེ་དཔེ་དེ་པཱ་ལགས་ཡོད་པའི་སྐབས་ལ་ཞེ་པོ་གཉེན་བྱེད་ཀྱི་ཡོད་རེད། དེ་ནས་པཱ་ལགས་གྲོངས་པ་དེ་ལ་ཞེ་པོ་སྐྲག་ལངས་ཡོད་དུས་ཨ་མ་གི་སེམས་ནང་ལ་ད་དཔེ་དེ་ཕོག་ཐུག་ཞེ་པོ་བྱུང་ཡོད་རེད་བ། དེ་གི་རྐྱེན་བྱས་ནས་ཨ་མའི་ཁ་ལ་ཉན་ནས་ད་མཐུ་བརླག་པར་འགྲོ་རྒྱུ་ཁེལ་རེད་བ། མཐུ་བརླག་པར་འགྲོ་མཐུ་རྒྱབ་བྱེད་མཁན་གང་ག་ལོ་ཨ་མའི་ཁ་ལ་ཉན་རྒྱུ་ཁེལ་རེད་བ། ཡིན་ནའི་ཁོ་རང་གི་དཔེ་སྣང་ལ་དཔེ་དེ་དངོས་གནས་ཁོ་རང་དགྲ་དེ་རྩིས་བྱས་ནས་གནོད་པ་བཏང་བ་ཅིག་རྩ་བ་ཉིད་ནས་རེད་མི་འདུག་ཨ་མའི་ཁ་རང་ལྟ་ཞིག་འགྲོ་ཡ་ཅིག་དེ་ཡིན་དུས་ད་ཨ་མའི་ཁ་རང་ལྟ་ནས་ཕྱིན་པའི་གི་མཐའ་མ་དེ་ལ་ད་རྗེ་བཙུན་མི་ལ་བླ་མ་བཟང་པོ་མར་པ་ལོ་ཙཱ་བ་འཕྲད། དེ་ནས་གདམས་པ་ཟབ་མོ་ཐོབ། གནས་དབེན་པ་ལ་སྒོམ་སྒྲུབ་བྱེད་པའི་སྐབས་དེ་ལ། དེ་ནས་ཨ་ཁུ་ད་སྔོན་ལ་གྲོངས་ཚར་མེད་འགྲོ་ཨ་ནེ་དེ། ཁོ་རང་གི་ཨ་ནེ་འབྱོར་བ། དེ་རྦད་དེ་འགྱོད་པ་སྐྱེས་ནས་ད་རྗེ་བཙུན་མི་ལ་མཇལ་ཁ་སླེབས་པ་རེད། མཇལ་ཁ་སླེབས་པའི་སྐབས་དེ་ལ། མཇལ་ཁ་སླེབས་པའི་སྐབས་དེ་ལ་ད། རྗེ་བཙུན་མི་ལ་ཁོ་རང་གི་འོ་མ་ཅིག་ཡོད་མ་རེད། འོ་མ་དེ་གིས་ཨ་ནེ་མཐོང་ས་ཡོད་མ། ཨ་ནེ་ཟེར་དུས་ག་ལ་ད་རྣམ་རྟོག་ཟ་བསྡད་ཡོད་རེད་ད། ད་སྔོན་མ་ག་ཚད་ང་ཚོ་སྡུག་པོ་བཏང་སོང་པས་ད་སེམས་ནང་ལ་ཕོག་ཐུག་ཞེ་པོ་བྱུང་ནས་ཡོད་རེད། ད་རྗེ་བཙུན་མི་ལ་བླ་མ་བཟང་པོ་གདམས་པ་ཐོབ་པ་ཡིན་དུས་ག་ལ་གཞན་གཅེས་འཛིན་བློ་དང་དེ་ཚོ་སྦྱངས་བསྡད་དུས་ད་སྔོན་མ་ནས་གོམས་པ་ཅིག་ཡོད་རེད། དེ་ནས་ད་ལྟ་བླ་མ་མར་པ་གི་སྐུ་མདུན་ལ་གདམས་པ་མང་པོ་གསན་ཚར་བ། དེ་ཡིན་དུས་དང་པོ་ད། དེ་ཟེར་ཅིག་ག་རེ་ཟེར་བ་རེད། ཨ་ཁུ་ཨ་ནེ་ཡང་མ་བཏང་དགོས་པ་བསམ་པ་ཅིག་སྒོམ་པ་སྒོམ་རྒྱག་སའི་གི་མཚམས་ཁང་ཡོད་ར། དེ་ན་མ་བཏང་ཡ་དགོངས་པ་ཅིག་བཞེས་ཡོང་དུས་ག་ལ་ཨོ་ད་དེ་ནོར་འགྲོ་གི་འདུག་བྱང་ཆུབ་སེམས་དཔའི་གི་བསླབ་བྱ་འགལ་འགྲོ་གི་འདུག་བྱས་ནས་ལམ་སང་ཁོ་རང་ཨ་ཁུ་ཡ་ཨ་ནེ་ཡ་བཏང་ཤོག་གསུངས་པ་རེད། འོ་མ་ལ། དེ་བཏང་ངེས་མེད། སྔོན་མ་ག་ཚད་སྡུག་པོ་དང་མ་རེད་ཟེར། བཏང་དགོས་རེད་ཟེར། ང་ད་ལྟ་རྦད་དེ་སྔོན་མ་དང་འདྲ་གི་མ་རེད་ཟེར་བ། ད་ང་དེ་ཉམས་ལེན་བྱེད་མཁན་ཆོས་བྱེད་མཁན་ཅིག་རེད། དེ་ཡང་བཏང་ཤོག་གསུངས། བཏང་པའི་ལོ་རྒྱུས་ཡོད་རེད། ལོ་བཏང་ནས་དེ་ནི་ཨ་ནེ་གི་འགྱོད་པ་འགྱོད་བཤགས་བྱས་ནས་ཨ་ནེ་དེ་ཡག་པོ་བཞག་པའི་ལོ་རྒྱུས་ཡོད་རེད། རྗེས་ལ་རྗེ་བཙུན་མི་ལ་སློབ་མ་ཡག་པོ་ཞིག་ཆགས་པའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་ད་དེ་འདྲས་ཅིག་ད་དྲིན་ལན་ལོག་འཇལ་བྱེད་མཁན་ཅིག་ལ། དྲིན་ལན་ལོག་འཇལ་བྱེད་མཁན་ཅིག་ལ་ད་ང་ཚོ་གི་མཚན་གཞི་བཟུང་ཡ་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་བྱང་ཆུབ་སེམས་སྐྱེས་ཚར་བའི་རྗེས་ལ། ད་ཚུར་དྲིན་ལན་ཕར་དྲིན་ལན་དྲིན་བྱས་ཕར་དྲིན་བསྐྱངས་པའི་མི་གཅིག་གིས་དྲིན་ལན་ལོག་འཇལ་བྱས་ན་དེ་ལ་ལྷག་པར་བརྩེ་བའི་སྒོ་ནས་དེ་ལ་ག་རེ་ཟེར་བ་རེད། བརྩེ་བ་སྒོམ་དགོས་མ་གཏོགས་ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད་ཟེར། རྩ་བ་དེ་འགྲོ་རེད་བ། རྩ་བ་དེ་ད་ལོ་རྒྱུས་དང་བཅས་པ་དེ་འགྲོ་རེད་བ། དེ་ནས་དེའི་གཞུག་གུ་དེ་ལ། བརྙས་ཐབས་བྱེད་པ་ལམ་དུ་ཁྱེར་བ་ཟེར། ད་རྩ་བ་དེ་རྗེས་ལ་རྩ་བ་དེ་རང་དང་མཉམ་པ། རང་དང་མཉམ་པ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། ད་ང་ཚོ་དེ་འགོ་རང་དང་མཉམ་པ། རང་དང་ཡོན་ཏན་མཉམ་པ། རང་དང་དཔལ་འབྱོར་མཉམ་པ། རང་དང་གཅིག་ག་རེ་ད་གཅིག་གི་འཚོ་བའི་ཡོན་ཏན་ག་རེ་ཡིན་ན་མཉམ་པ་གཅིག་རེད་བ། མཉམ་པ་གཅིག་གིས་སོ་སོ་ལ་བརྙས་ཐབས་བྱས་པས་ན། བརྙས་ཐབས་ཟེར་དུས་ག་ལ་མཐོང་ཆུང་འདྲ་བོ་བྱས་རེད་བ། སྐྱོན་བརྗོད་འདྲ་བོ་བྱས། དེ་འདྲ་བྱས་པས་ན་དེ་ལ་ཡང་བླ་མ་བཞིན་དུ་ཟེར། ད་དེ་སྐྱོན་བརྗོད་བྱེད་མཁན། མི་རང་ལས་ཡོན་ཏན་དམན་པ་སྟོབས་དམན་པ་ཅིག་གིས་སྐྱོན་བརྗོད་བྱས་པ་ཡིན་ན་དེ་འདྲ་བའི་སྐྱོན་བརྗོད་བྱེད་མཁན་དེ་ལ་ཡང་གཅིག་བླ་མ་ནང་བཞིན་གུས་པས་སྤྱི་བོར་ལེན་དགོས་རེད་ཟེར། རེད་བ། ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་སྐྱོན་བརྗོད་བྱེད་མཁན་དེ་གིས་ད་ག་རེ་ཟེར་བ་རེད། ང་རྒྱལ་གྱིས་ང་རྒྱལ་མ་བྱེད་ཟེར་ཡ་བཟོ་འདྲ་ཅིག་རེད་བ། སོ་སོ་ལ་ཡང་ང་རྒྱལ་གྱི་གཉེན་པོ་སྟོན་མཁན་བཟོ་འདྲ་ཅིག་ དེ་སྨན་པ་ཅིག་རེད། སྨན་པ་ཅིག་གིས་སོ་སོ་ལ་མཐོང་ཆུང་བྱེད་ཡོང་དུས་དངོས་གནས་བྱས་ན་ང་ཚོ་ཡིན་ན་མི་ཕལ་པ་ཅིག་ཡིན་ན་ཡོན་ཏན་མེད་པ་ཅིག་སྟོབས་མེད་པ་ཅིག་རྒྱུ་མེད་པ་ཅིག་གིས་བརྙས་བཅོས་བྱས་ཡོང་དུས་ཁོང་ཁྲོ་ང་ཚོ་ཁོང་ཁྲོ་ཟ་གི་རེད་བ། གང་ཡིན་ཁོ་རང་ང་ཚོ་ལ་ཡོན་ཏན་དམན་པ་ཡིན། སྟོབས་དམན་པ་ཡིན། རྒྱུ་ལོངས་སྤྱོད་དམན་པ་ཡིན། དམན་པ་ཅིག་གིས་ཁོ་ང་རྒྱལ་བྱས་ང་ཚོ་ལ་སྐྱོན་བརྗོད་བྱས་ན་དཔེ་རེད་བསམ་ང་ཚོ་ཁོང་ཁྲོ་ཟ་གི་རེད་བ། ད་བྱང་ཆུབ་སེམས་སྐྱེས་དེ་ཉིད་ཅིག་གིས་ད་དམན་པ་ཅིག་གིས་ང་ཚོ་ལ་མཐོང་ཆུང་དེ་འདྲ་བྱས་བརྙས་བཅོས་བྱས་ཡོང་དུས་ད། མཐོང་ཆུང་དེ་འདྲ་བྱས་ཡོང་དུས་ག་ལ་ད་དངོས་གནས་ཁོ་རང་ད་ཁོ་དགེ་བའི་བཤེས་གཉེན་རང་ཡིན་བསམ་པ་ཞིག་རེད་བ། ང་ལ་ཡང་ལམ་སྟོན་མཁན་ང་རྒྱལ་གྱི་གཉེན་པོ་སྟོན་མཁན་རེད་བ། ང་ཚོ་ང་རྒྱལ་སླེབས་ཡ་ཅིག་ཡོད་རེད་བ། ད་དངོས་གནས་བྱས་ན་ང་རྒྱལ་སླེབས་ཀྱི་རེད་བ། ཁོང་ཁྲོ་སླེབས་ཀྱི་རེད་བ། ད་དེ་འདྲས་ཀྱི་ཁོང་ཁྲོ་དང་ང་རྒྱལ་དང་དེ་འདྲས་ཀྱི་གཉེན་པོ་སྟོན་མཁན་གྱི་བླ་མ་ཡིན་བསམ་པ། བླ་མ་དང་གཅིག་པ་འདྲ་པོ་ཞིག་ཡིན་བསམ་པའི་ཐོག་ནས་བླ་མ་ལྟ་བའི་ཐོག་ནས་གུས་ཞབས་བྱེད་དགོས་རེད། གུས་པས་བཏུད་ནས་སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། རེད་བ། སྤྱི་བོར་ལེན་ཟེར་དུས་ཁོ་ལ་མགོ་རྦད་དེ་སྤྱི་བོ་ཁོ་རང་ཁྱེར་ནས་རེད་བ། སོ་སོའི་འོག་ལ་ས་དང་ཆུ་མ་གཏོགས་མེད་བསམ་པ་ཅིག་ད་ང་དཔེ་སེམས་ཅན་ཐམས་ཅད་ཀྱི་བྲན་གཡོག་ཡིན་བསམ་པ་ཅིག་བྲན་ཡིན་བསམ་པ་ཅིག་སེམས་ཅན་ཐམས་ཅད་ཀྱི་ད་གཡོག་པོ་འདྲ་བོ་ང་ཡིན། ངའི་འོག་ལ་སེམས་ཅན་མེད། སེམས་ཅན་གང་ངའི་སྒང་ལ་ཡིན་བསམ་པ་ཅིག་ད་དེ་འདྲས་ཀྱི་སྒོ་ནས་སྤྱི་བོར་ལེན་དགོས་རེད། རེད་བ། དེ་འདྲས་ཅིག་གསུང་གི་འདུག་འདི་ནི་སྔོན་བྱུང་གི་འདི་ཡོད་རེད། ད་དེ་འབྲོམ་སྟོན་པ་གི་ཡང་རྣམ་ཐར་ཅིག་ཡོད་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་དུས་ད་ཆོས་ཅིག་གི་བླ་མ་ད་ཆོས་ཅིག་གི་སློབ་མ་ཡོད་ན་མེད་ན་ཅིག་ད་བོད་ཀྱི་དེའི་ཚེ་དེ་དུས་ལ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་གི་འདུག་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་དུས་ག་ལ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་རྗེ་བཙུན་སྒྲོལ་མས་ལུང་བསྟན་གནང་བའི་གི་ད་སློབ་མ་ཆགས་བསྡད་ཡོད་རེད། རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མས་ལུང་བསྟན་གནང་བའི་ད་རྗེ་བཙུན་སྒྲོལ་མ་གི་ལུང་བསྟན་ག་འདྲས་གནང་ལབ་ན། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་སློབ་དཔོན་རེད་བ། རྒྱ་གར་གྱི་སློབ་དཔོན། དེའི་ཚོད་དུས་ལ་ང་ཚོ་བོད་སིལ་བུ་ཐོར་བའི་སྐབས་དེ་རེད་དོ། བོད་རྒྱལ་ཁབ་སིལ་བུ་ཐོར་བའི་སྐབས་རེད་བ། ད་མངའ་རིས་ཀྱི་ཆོས་རྒྱལ་ཟེར་ཡ་དང་ཆོས་རྒྱལ་མང་པོ་ཡོད་རེད་བ། ད་མངའ་རིས་ཀྱི་ཆོས་རྒྱལ། ཆོས་རྒྱལ་བྱང་ཆུབ་འོད་དང་ཡེ་ཤེས་འོད་ཟེར་ཡ་དེའི་སྐབས་ལ་རེད། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་དེ་དུས་རྒྱ་གར་ལ་བཞུགས་ཡོད་རེད་བ། རྒྱ་གར་ལ་བཞུགས་པའི་སྐབས་དེ་ལ་དེ་ནས་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ག་ཡོད་མཁན་མང་པོ་སླེབས་རེད་བོད་ནས། ཡིན་ན་ཡང་གདན་འདྲེན་ཐོབ་ཡོད་མ་རེད། དེ་གཞུག་གུ་དེ་ལ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་དུ་བ། གནས་མཆོག་རྡོ་རྗེ་གདན་ཞབས་སྐོར་ཕེབས་པའི་སྐབས་དེ་ལ་ད་ཅིག་གི་རྗེ་བཙུན་སྒྲོལ་མས་ལུང་བསྟན་གནང་བྱས་ནས་རེད་བ། ཁྱེད་རང་བོད་ལ་ཕེབས་དགོས་རེད། རེད་བ། བོད་ལ་ཕེབས་པ་ཡིན་ན་སྐུ་ཚེ་ལ་ད་བར་ཆད་ཡོད་རེད། སྐུ་ཚེ་རིང་སྐུ་ཚེ་ད་ཐུང་ཐུང་ཆགས་ཡོད་རེད་ཤག་ད་སྐུ་ཚེ་ཚེ་རིང་པོ་མེད་པ་ཡིན་ན་ཡང་བསྟན་པ་ལ་ཕན་ཐོགས་ཆེན་པོ་འདུག་ཁྱེད་རང་ཕེབས་དགོས་རེད། ཁྱེད་རང་ལ་ཅིག་གི་རོགས་བྱེད་མཁན་དང་། ཁྱེད་རང་གི་བསྟན་པ་འཛིན་སྐྱོང་བྱེད་མཁན་གྱི་སྐྱེས་བུ་གཅིག་ཡོད་རེད་བྱས་ནས་དེ་རེད། འབྲོམ་སྟོན་པ། ཨུ་པ་སི་ཀ་ཟེར་གི་རེད་ད། ཨུ་པ་སི་ཀ་ཟེར་མཁན་དགེ་བསྙེན་ཟེར་གི་རེད་བ། དགེ་བསྙེན་ཅིག་ཡོད་རེད། དེ་ཁྱེད་རང་བསྟེན་པས་ན་ཁྱེད་རང་རྦད་དེ་བསྟན་པ། ཁྱེད་རང་གི་ག་རེ་ཟེར། ཁྱེད་རང་གི་བསྟན་པ་དེ་བོད་ལ་ཡ་རྒྱ་ཆེན་པོ་རྒྱས་ཀྱི་རེད། བསྟན་པ་ལ་འགྲོ་དོན་ཆེན་པོ་ཡོང་གི་རེད། སེམས་ཅན་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་གསུང་ཡ་རྗེ་བཙུན་སྒྲོལ་མ་རང་གི་ལུང་བསྟན་གནང་ཡོད། ལུང་བསྟན་གནང་ས་གི་ད་སློབ་མ་ལུང་བསྟན་གནང་ས་འབྲོམ་སྟོན་པ་རེད། ད་འབྲོམ་སྟོན་པ་ཟེར་དུས་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡོད་ན་མེད་ན་ཆགས་བསྡད་ཡོད་རེད་བ། འབྲོམ་སྟོན་པ་ཟེར་དུས་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། ད་ཁོང་ཡང་རྦད་དེ་ག་དུས་ཡིན་ནའི་དམའ་ས་བཟུང་མཁན། ཡོན་ཏན་དེ་འདྲས་ཅིག་ཡོད་རེད་བོད་ལ། བོད་ཀྱི་ཁ་བརྡ་ལ་འབྲོམ་སྟོན་པ་ཟེར་དུས་ཡོན་ཏན་ཆེན་པོ་དེ་འདྲས་ཅིག་རེད། སྐུ་ཡོན་ཆེན་པོ་རེད་བ། འབྲོམ་ཇོ་བོ་རྗེ་གི་སློབ་མའི་ནང་དུ་རྩེ་ཕུད་ཅིག་རེད་བྱས། ཡིན་ནའི་ང་རྒྱལ་མེད་པ། ག་དུས་ཡིན་ནའི་ང་གི་འོག་ལ་ཆུ་དང་ས་མ་གཏོགས་མེད་བསམ་པ་བྱས། སུས་ཐུབ་ཚོད་བཏང་མེད་ན་ཁུ་བསྡད་ཡ་བྱས། ད་བརྙས་བཅོས་འདྲ་པོ་ཞིག་བྱས། མཐོང་ཆུང་འདྲ་པོ་བྱས་པས་ན་དེ་ལ་ཡ་ཁྱད་གསོད་འདྲ་པོ་བྱས་ནས་ཕར་ལན་མི་ལོག་མཁན་ཅིག་རེད་དོ། འོ་དེ་ནང་བཞིན་བྱེད་དགོས་རེད། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། འོ་དེ་བྱས། དེ་ནས་དེ་གཞུག་གུ་དེ་ལ། དེ་ནས་ག་རེ། འཚོ་བས་ཕོངས་ཤིང་རེད། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་བདེ་སྐྱིད། འགྲོ་ཀུན་བདེ་སྡུག་དག་ལ་ལན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ད་འཚོ་བས་ཕོངས་ཤིང་རྟག་ཏུ་བརྙས་ཟེར་དུས་ག་ལ་ང་ཚོ་འཚོ་བས་ཕོངས་ཟེར་དུས་ག་ལ་ནོར་ལོངས་སྤྱོད་མེད་པ་རེད་བ། སྔར་ནས་ནོར་ལོངས་སྤྱོད་མེད་པ། ད་སོ་སོ་ལ་རྒྱུ་ནོར་ལོངས་སྤྱོད་མེད་པ། དེ་འདྲས་ཅིག་ལ་མིས་བརྙས་བཅོས་བྱས་པ་གཅིག་བྱས་རེད་བ། དེ་ནས་སྔར་ནས་སོ་སོ་ལ་ནོར་ལོངས་སྤྱོད་ཡོད་པ། བར་སྐབས་ཅིག་ལ་ཇག་པ་དང་རྐུན་མ་དང་དེ་འདྲས་ཀྱི་སྟོབས་ཀྱིས་ཡང་ནོར་ལོངས་སྤྱོད་རྩ་བ་ཉིད་ནས་འཕྲོག་ནས་མེད་སོང་བ། དེ་འདྲས་ཀྱི་སྐབས་ལ་མིས་བརྙས་བཅོས་བྱས་པའི་སྐབས་གཅིག་བྱས་རེད་བ། དེ་འདྲས་ཀྱི་སྐབས་ལ་ཡང་དེ་འདྲས་ཀྱི་སྐབས་གཅིག་དང་རེད་བ། དེ་ནས་སོ་སོ་ལ་ནད་སྡུག་ཅག་ན་བ། རེད་བ། ནད་ཚབས་ཆེན་དེ་འདྲས། རེད་བ། ད་དྲག་ཡ་རྒྱུན་ནས་མེད་དེ་ཡིན་གྱི་ནད་ཚབས་ཆེན་དེ་འདྲས་ན་བ། དེ་ནས་ཡང་དེ་འདྲས་ཅིག་ལ་གང་སོ་སོ་ལ་ཡང་མི་ལྷ་དང་ཀླུ་དང་དེ་འདྲས་ཀྱི་ཡང་གནོད་པ་འདྲ་བོ་དེ་འདྲས། གནོད་པ་གིས་གནོད་པས་གནོད་པ་སོགས་རེད། དེ་འདྲས་ཡོད་པའི་སྐབས་དེ་ལ་ད་ཅིག་སེམས་ཞུམ་པ་མེད་པ། སེམས་ཞུམ་པ་མེད་པ་ཟེར་དུས་ད་སྡུག་བསྔལ་ལམ་ཁྱེར་ཟེར་གྱི་ཡོད་རེད། ད་སྡུག་བསྔལ་ལམ་ཁྱེར་ང་ཚོ་བཟོད་པ་འདི་ལ་ག་ཚོད་ཡོད་རེད། བཟོད་པ་རྣམ་པ་གསུམ། སྡུག་བསྔལ་དང་སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་ངེས་ཤེས་པའི་བཟོད་པ་ཟེར་གསུམ་ཡོད་རེད་བ། དེའི་ནང་ནས་ད་ལྟ་སྐབས་སུ་བབ་པ་སྡུག་བསྔལ་དང་ལེན་གྱི་བཟོད་པ། སོ་སོ་ལ་སྡུག་བསྔལ་ག་རེ་བྱུང་ནས་སེམས་ལ་སྡུག་བསྔལ་ལུས་ཀྱི་སྡུག་བསྔལ་གང་འདྲ་བྱུང་བ་ཡིན་ན་ཡང་ཞུམ་པ་མེད་པའི་ཐོག་ནས། དེ་ནས་སོ་སོ་གི་ད་ལྟ་སྡུག་བསྔལ་མྱོང་བསྡད་པ་འདི་གིས་དེ་ནས་གཏོང་ལེན་བྱེད་ཡ་ཅིག་ སེམས་ཅན་གཞན་གྱི་སྡུག་བསྔལ་ཐམས་ཅད་ང་ལ་སྨིན་པར་ཤོག་སེམས་ཅན་གཞན་གྱི་སྡིག་པ་ཐམས་ཅད་ང་ལ་སྨིན་པར་ཤོག་བསམ་པ། ཞུམ་པ་མེད་པའི་ཐོག་ནས་དེ་ཚུར་ལེན་ཡ་དེ་ལ། ད་དེ་ལེན་དགོས་ཡ་དེ་རྒྱལ་སྲས་རྣམས་ཀྱི་ལག་ལེན་རེད། རེད་བ། ང་ཚོ་ཡིན་ན་ཏོག་ཙམ་ཅིག་ལུས་ཀྱི་དཀའ་ངལ་འདྲ་བོ་ཤུགས་ཆེན་པོ་བྱུང་སོང་ན་སེམས་ཞུམ་བསྡད་ཀྱི་རེད། དཔའ་ཞུམ་གྱི་རེད། རེད་བ། སོ་སོ་ལ་རོགས་གང་ཡང་མི་འདུག་བསམ་པའི་གི་སེམས་ཞུམ་བྱས་བསྡད་བསྡད་ཀྱི་རེད་བ། དེ་འདྲ་ཞིག་དེ་འདྲ་མི་བྱེད་ཡ། ད་དུང་སེམས་ཅན་གཞན་གྱི་སྡུག་བསྔལ་ཚུར་ལེན་ཡ་ཅིག་རེད་བ། སེམས་ཅན་གཞན་གྱི་སྡུག་བསྔལ་ལེན་པ་དེ་འདྲ་བྱེད་དགོས་ཀྱི་རེད། དེ་འདྲ་བྱེད་ཡ་དེ་རྒྱལ་སྲས་རྣམས་ཀྱི་ད་ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ཞུམ་པ་བྱེད་རྒྱུ་ཡོད་མ་རེད། རེད་བ། དེའི་ཚེ་ད་ལྟ་དེ་འབྲོམ་སྟོན་པ་གིས་ཡང་སེམས་ཅན་གྱི་ཆེད་དུ་མཛེ་ནད་བཞེས་པ་ཡིས་ཟེར་ཡ་དེ་འདྲ་ཡོད་རེད་ད། དེའི་ཚེ་དེའི་དུས་ལ། རེད་བ། དེའི་ཚེ་དེའི་དུས་ལ་སེམས་ཅན་ད་ཡུལ་དེ་གི་ཡུལ་ཡོད་རེད་བ། ཡུལ་ལུང་དེའི་ནང་ལོགས་ལ་ནད་རིམས་དེ་འདྲ་ཚུར་བཞེས་པའི་ལོ་རྒྱུས་ཡོད་རེད། ང་ལ་ཁོ་རང་གི་དཔེ་དེ་ཐུན་མོང་གི་སྟོབས་ཀྱིས་བཞེས་བསྡད་པ། བཞེས་ནས་ཁོ་རང་གི་སྐུ་གཟུགས་ལ་ཡང་ད་མཛེ་ནད་ཀྱིས་སྙུང་བའི་ལོ་རྒྱུས་འདུག་མཛེ་ནད་ཟེར་དུས་ང་ཚོ་ནད་དེ་ཚབས་ཆེན་སྡུག་ཅག་ཅིག་རེད་འདུག་ལུས་ཀྱི་རྨ་འདྲ་པོ་ཅིག་ཟེར་བ། མཛེ་ནད་དེ། ལུས་ཀྱི་མཛེ་ནད་ཟེར་དུས་ག་ལ་རྨ་འདྲ་པོ་བྱས། རྨ་དེ་དཔེ་དེ་རྨ་ཡིན་པ་གང་ཞིག་ལ་ད་ཟག་འགྲོ་ཡ་ཅིག་ཡང་ཡང་ཟག་འགྲོ་ཡ་ཅིག་གང་ག་གོག་འགྲོ་ཡ་ཅིག་ཡིན་ཟེར་བ། དེ་ནས་དཔེ་དེ་ང་ཚོ་ཡིན་ན་ཐིགས་པ་འདྲ་པོ་ཅིག་ཟག་འགྲོ་མཁན་བཟོ་འདྲ་བྱས། དེ་ནས་དྲི་མ་ངན་པོ་སྡུག་ཅག་ཞེ་པོ་ཅིག་ཡོད་ཟེར། མཛེ་ནད་ཟེར་ཡ་དེ། སྔོན་མ་རྒྱ་གར་ལུང་པ་ལ་ཡ། ད་ལྟ་དེ་སྤྱན་རས་གཟིགས་ཀྱི་རྣལ་འབྱོར་མ་རེད། དགེ་སློང་མ་དཔལ་མོ་ཟེར་ཅིག་གོ་མྱོང་ངས། དགེ་སློང་མ་དཔལ་མོ། རེད་བ། དགེ་སློང་མ་དཔལ་མོ་ཟེར་ཅིག་ད་ལྟ་ང་ཚོ་དུ་བ་ལ་སྨྱུང་གནས་མང་པོ་གླེང་གི་འདུག་བ། སྨྱུང་གནས་ཀྱི་ཆོ་ག་མང་པོ་གླེང་གི་འདུག་བ། སྨྱུང་གནས་ཀྱི་ཆོ་ག་མང་པོ་གླེང་དུས་ད་དེ་སྨྱུང་གནས་ཀྱི་ཅིག་གི་ཆོ་ག་དེ་དག་ས་འདྲ་བོ་ཟེར་གོ་རེད། དེ་མ་དཔལ་མོ་ནས་དར་རེད། དགེ་སློང་མ་དཔལ་མོ་ཟེར་ཅིག་ཡོད་རེད། རྒྱ་གར་གྱི་སློབ་མ་རེད། ད་དེ་ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད་བ། གྲུབ་ཆེན་100དང་གྲུབ་ཆེན་80ཟེར་བཤད་ཀྱི་མི་འདུག་རེད་བ། རྒྱ་གར་གྱི་གྲུབ་ཆེན་80། ང་ཚོ་དེ་འགྲོ་དགོས་མ་རེད། ག་རེ་ཟ་ས་ཆ་ཅིག་ཡོད་བ། སྒྲུབ་ཕུག་ཅིག་འདུག་བ། ག་རེ་ཟ། ཨ་ཇན་ཏ། འོ་དེ་ལུང་པ་ཅིག་འདུག་བ། འོ་དེ་གི་གནས་དེ་ལ་གྲུབ་ཆེན་གྱི་གནས་རེད་བ། ད་རྒྱ་གར་གྲུབ་ཆེན་གནས། རེད་བ། རྒྱ་གར་གྲུབ་ཆེན། རྒྱ་གར་གྲུབ་ཆེན་180ནས་གཅིག་ཡོད་རེད། དེའི་ནང་ལོགས་ལ་གྲུབ་ཆེན་82ནང་ལོགས་ལ་བུད་མེད་གཉིས་ཡོད་རེད། གྲུབ་ཆེན་གཉིས་ནང་བུད་མེད་གཉིས། དེའི་ནང་ནས་བུད་མེད་གཅིག་མ་དཔལ་མོ་ཟེར་དེ་རེད། དགེ་སློང་མ་དཔལ་མོ། རེད་བ། དགེ་སློང་མ་དཔལ་མོ་ཟེར་ན་ང་ཚོ་བོད་པའི་གི་ད་མིང་འདྲ་བོ་རེད་བ། དེ་གི་ལེགས་སྦྱར་གྱི་སྐད་ལ། རྒྱ་གར་གྱི་སྐད་ལ་ལཀ་ཤི་མི་ག་ར་ཟེར་གི་འདུག་བ། ལཀ་ཤི་མི་ག་ར། ལཀ་ཤི་མི་ག་ར་ཡིན་ཟེར་གི་ད། འོ་ད་ཁོང་ཡང་ད་རྦད་དེ་སྤྱན་རས་གཟིགས་ཀྱི་རྣལ་འབྱོར་མ་ཆེན་པོ་རེད། སྤྱན་རས་གཟིགས་ལ་གསོལ་བ་བཏབ་བྱས་ནས་རྣལ་འབྱོར་ཆེན་པོ་རེད། ཡིན་དུས་ཁོ་རང་ཡང་རྦད་དེ་སྐུ་གཟུགས་ལ་མཛེ་ནད་དེ་འདྲ་ན་བྱས་ནས་དཔེ་དཀའ་ལས་འཕྲད་འདུག་བ། ཡིན་ན་ཡང་ཞུམ་པ་མེད་པའི་ཐོག་ནས་སྤྱན་རས་གཟིགས་ལ་གསོལ་བ་བཏབ། དཔེ་དེ་ད་དེ་གི་རྣམ་ཐར་ཀློག་པ་ཡིན་ན་ཧང་སང་ཡ་ཅིག་ཡོད་རེད། རེད་བ། མ་དཔལ་མོ་རྣམ་ཐར་ཀློག་ཡ་དང་འབྲོམ་སྟོན་པའི་རྣམ་ཐར་ཀློག་པ་ཡིན་ན་ཁོང་ཚོས་ག་རེ་བྱེད། ང་ཚོ་ཡིན་ན་སོ་སོ་རང་ཉིད་ལས་ཀྱི་སྟོབས་ཀྱིས་ན་བསྡད་པ་དེ་ཡང་ཁུར་མ་ཐུབ་པ་ཞིག་བསྡད་ཀྱི་ཡོད་རེད། ད་གང་དྲག་བསམ་ཞིག་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་གཞན་གྱི་ཆེད་དུ་སྡུག་བསྔལ་ཚུར་བཞེས་ཀྱི་ཡོད་རེད། ན་ཚ་ལེན་གྱི་ཡོད་རེད། ད་དུང་རེད་བ། ཞུམ་བྱས་མ་བསྡད་པ་ཞིག་ད་དུང་ཚུར་ལེན་ཡག་གི་བསམ་བློ་བཏང་གི་ཡོད་རེད་བ། གཞན་གྱི་སྡུག་བསྔལ་ང་ལ་སྨིན་པར་ཤོག་བསམ་པ་ཞིག་ཡིན་དགོས་རེད་བ། ད་ད་དུང་དེ་འདྲའི་ཡོང་བའི་སྐབས་ལ་ད་ཁོང་ཚོའི་རྒྱུད་ལ་སེམས་ནང་ལ་སྤྲོ་བ་སླེབས་ཡ་ཅིག་ཡོང་གི་ཟེར་བ། ད་བྱང་ཆུབ་སེམས་དཔའ་དེ་ཚོ་འགྲིག་སོང་བསམ་པ། གཞན་གྱི་ཆེད་དུ་ང་ལ་སྡུག་བསྔལ་དེ་འདྲའི་རག་པ་དེ་ཐོབ་པ་དེ་ད་དུང་ཅིག་གི་ཅིག་དགའ་བ་སྒོམ་ཡ་བཟོ་འདྲ་ཅིག་དེ་འདྲ་བྱེད་དགོས་རེད་གསུང་གི་རེད་བ། དེ་བྱས་དེ་ནས། ད་དེ་ནས་ག་རེ། འོ་ད་དེ། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོར་འདུད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་ཟེར་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ད་སྙན་གྲགས་ཡོད་པ་ཞིག་རེད་བ། སོ་སོ་ལ་སྙན་གྲགས་ད་དཔལ་འབྱོར་ཡིན་ནའི་འདྲ་འདུག་རེད་བ། ཐོབ་གོ་ས་ཡིན་ནའི་འདྲ་འདུག་ཡོན་ཏན་ཡིན་ནའི་འདྲ་འདུག་གྲགས་པ་ཡོད་པ་བྱས། ཕྱོགས་ཀུན་ལ་གྲགས་པ་ཡོད་པ་བྱས། ད་འདི་ལ་ཡང་ང་རྒྱལ་བྱེད་རྒྱུ་ཡོད་མ་རེད་གསུང་གི་རེད་རོ། གྲགས་པ་ཡོད་ན་སྐད་གྲགས་ཡོད་པ་ཡིན་དུས་གྲགས་པ་བྱས། གྲགས་པ་ཡོད་དུས་ང་རྒྱལ་བྱས་ན་འགྲིག་གི་ཡོད་མ་རེད་རོ། ང་རྒྱལ་བྱེད་རྒྱུ་ཡོད་མ་རེད། དེ་ནས་འགྲོ་མང་སྤྱི་བོར་འདུད་ཟེར་དུས་སེམས་ཅན་མང་པོ་ཅིག་གིས་རྦད་དེ་ད་སྤྱི་གཙུག་ལ་ཁུར་བྱས་ནས། སྤྱི་གཙུག་ལ་ཁུར་བྱས་ནས་ད་དེ་ཡག་པོ་ཞེ་དྲག་ཡོད་རེད་ཟེར་ཡ་ཅིག་ཆགས་པ་ཡིན་ན་ད་སོ་སོའང་ང་ཚོ་ཡིན་ན་ཁེངས་འགྲོ་ཡ་ཅིག་རོ། ད་ང་ལ་ཡང་འཁོར་མང་པོ་ཅིག་འདུག་རེད་བ། ང་ལ་ཡང་ད་ཅིག་གི་དགའ་མོ་བྱེད་མཁན་མང་པོ་ཅིག་འདུག་ད་ང་དགའ་རོགས་ཅིག་ཡིན་ས་རེད་བསམ་པའི་གི་ཡང་རྒྱགས་པ་སླེབས་ཀྱི་རེད་བ། ང་རྒྱལ་སླེབས་ཀྱི་རེད་བ། ཁོང་ཚོ་ལ་ལྟོས་དུས་ང་ཡག་པོ་ཡིན་ས་རེད། ང་ཡག་པོ་ཡིན་ས་རེད། གང་ཡིན་ཟེར་ན་ང་ལ་ཡང་འགྲོ་མང་མང་པོ་ཅིག་གིས་གུས་འདུད་བྱེད་ཀྱི་འདུག་བསམ་པའི་གི་ང་རྒྱལ་སླེབས་ཀྱི་རེད་བ། འོ་ད་དེ་འདྲ་བྱེད་རྒྱུ་ཡོད་མ་རེད། སྙན་གྲགས་ཡོད་པའི་སྐབས་ཅིག་དང་མི་གཞན་གྱིས་གུས་བཀུར་བྱེད་པའི་སྐབས་དེ་ལ་ད་དུང་དམའ་ས་བཟུང་དགོས་རེད། རེད་བ། ད་འབྲོམ་སྟོན་པ་གིས་གསུང་གི་ཡོད་རེད། ད་ནི་དེ་འདྲའི་སྐུ་གསུམ་ད་དུང་ང་རྒྱལ་ཆུང་ངུ་རེད། ང་རྒྱལ་ཆུང་ངུ་བྱེད་དགོས་རེད། མི་གིས་གཞན་གྱིས་ཡར་ད་དུང་སྐུར་བ་བཏང་བའི་བཀུར་སྟི་བྱེད་པའི་སྐབས་དེ་ལ་ད་དུང་མར་ཞུམ་དགོས་རེད། ད་ཞུམ་བྱས་ནས་རེད་བ། ཞུམ་ཟེར་དུས་དཔེ་དཔའ་ཞུམ་ཟེར་གི་བ་མ་ད་བ་ད་དུང་མར་མི་ལ་ཕར་གུས་འདུད་བྱེད་དགོས་རེད། ཕར་བཀུར་སྟི་བྱེད་དགོས་རེད། རེད་བ། ད་དུང་མང་འགྲོ་གི་རེད་བ། དངོས་གནས་བྱས་ན་ མི་གཅིག་གིས་བཀུར་སྟི་བྱེད་མཁན་མང་ང་ག་ཚོད་ཡོད་པའི་ད་དུང་ཕར་དེ་གུས་བརྩི་བྱེད་དུས་ན་ད་དུང་མང་འགྲོ་གི་རེད་མ་གཏོགས་ཉུང་འགྲོ་ཡ་གང་ཡོད་མ་རེད། ད་ཁེངས་བསྡད་ག་བྱེད་ད་ང་ལ་ཡག་པོ་ཞེ་དྲག་བྱེད་ཀྱི་འདུག་བསམ་ཡ་སྤོབས་པ་རེ་བྱེད་ཁེངས་བསྡད་ག་བྱེད་ད་ཉུང་ཉུང་འགྲོ་ཡ་ཅིག་མ་གཏོགས་ཡོད་མ་རེད། ཡོད་མ་རེད་བ། དེ་འདྲ་ཞིག་ཡོད་མ་རེད། ད་སོ་སོ་ལ་ཡང་ནི་དཔལ་འབྱོར་འདྲ་པོ་ཅིག་དཔལ་འབྱོར་ལོངས་སྤྱོད་འདྲ་པོ་ཅིག་སྔར་མེད་པ་ཅིག་གསར་དུ་ཡང་དཔལ་འབྱོར་དཔེ་དེ་ཞེ་པོ་ཅིག་ཐོབ་ཡོད་ན་ཡང་རྣམ་ཐོས་བུ་ཟེར་དུས་ང་ཚོ་རྣམ་ཐོས་སྲས་ཟེར་ཡོད་བ། རྣམ་ཐོས་སྲས་ཟེར་ང་ཚོ་སྲུང་མའི་ནང་ལོགས་ལ་རྣམ་ཐོས་སྲས་ཟེར་འདུག་བ། ད་རྣམ་ཐོས་སྲས་ཟེར་དུས་ཁོ་རང་ད་ང་ཚོ་ནོར་ལྷ་བརྩི་གི་ཡོད་རེད། ནོར་ལྷ། ནོར་གྱི་བདག་པོ། ནོར་གྱི་བདག་པོ་རྣམ་ཐོས་སྲས་ཟེར་གི་འདུག་བ། ཁོང་ལ་ད་རྒྱུ་ནོར་ལོངས་སྤྱོད་ཆེན་པོ་ཡོད་རེད། ད་ནོར་གྱི་བདག་པོ་ཡིན་ཙང་ནོར་མང་པོ་ཡོང་གི་རེད་བ། འོ་དེ་ནང་བཞིན་ཅིག་ང་ཚོ་མིའི་ལུང་པ་ལ་ཡ་ཅིག་གི་དཔལ་འབྱོར་འདྲ་བོ་དཔེ་དེ་ཞེ་པོ་ཅིག་རྒྱ་ཆེན་པོ་ཐོབ་ཡོད་ན་ཡང་རྒྱགས་པ་བྱེད་རྒྱུ་ཡོད་མ་རེད། ཁེངས་པ་ཟེར་དུས་རྒྱགས་པ་ཟེར་དུས་འདི་ག་ལ་ཁེངས་པ། དེ་ག་ལ་ཁེངས་པ་ཟེར་དུས་རང་གི་དཔལ་འབྱོར་དང་རང་གི་སྙན་གྲགས་དང་རང་གི་ཅིག་ཡོན་ཏན་དེ་ཚོ་ལ་སེམས་ཁེངས་མཁན་དེ་རྒྱགས་པ་ཟེར་གི་རེད། ད་ང་རྒྱལ་ལབ་དུས་ག་ལ་ཁོང་ཚོ་ལ་ལྟོས་ནས་ང་ཞེ་པོ་ཡིན་བསམ་པ་དེ་ང་རྒྱལ་རེད། ང་རྒྱལ་དང་རྒྱགས་པ་གཉིས་དེ་ལ་ཏོག་ཙམ་ཁྱད་པར་ཡོད་རེད། ང་རྒྱལ་དང་རྒྱགས་པ་ཟེར་གཉིས་ཡོད་རེད་རོ། སེམས་ཁེངས་པ་ཟེར་དུས་ང་ཚོ་ཁེངས་པའི་ཐོག་རེད་བ་ཡ། ཁེངས་བསྡད་ཡ་ཅིག་དཔེར་ན་སྣོད་ཆས་ཅིག་ནང་ལ་ཆུ་ཁེངས་པས་ན་མར་འགྲོ་གི་མ་རེད་བ། ཁེངས་བསྡད་བསྡད་པས་ན་ཆུ་ཡང་ཁེངས་བསྡད་པས་ན་ཆུ་གཞན་པ་འགྲོ་ས་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་རྒྱགས་པ་དང་ང་རྒྱལ་གཉིས་ཡོད་ན་ཡོན་ཏན་གསར་པ་རྒྱས་ཡོད་མ་རེད་ད། དེ་ནས་སྔར་གྱི་ཡོན་ཏན་དེ་ཡང་ཉམས་འགྲོ་ཡ་ཅིག་རེད་བ། དེ་ནས་ཡོན་ཏན་གསར་པ་སྐྱེ་ཡ་མེད་དེ་དཔེ་ཁེངས་བསྡད་པའི་བཟོ་འདྲ་ཆགས་ཡོང་དུས་ག་ལ་མི་ལ་གུས་བཀུར་བྱེད་ཀྱི་མ་རེད། མི་ལ་གུས་ཞབས་བྱེད་ཀྱི་མ་རེད། དེ་ནས་ཅིག་གི་གསར་པ་ཅིག་ཤེས་ཡ་གི་རེ་བ་བྱེད་ཀྱི་མ་རེད། ད་དཔེ་ཁེངས་བསྡད་བསྡད་ཀྱི་རེད་བ། འོ་དེ་འདྲ་བྱེད་རྒྱུ་མ་རེད། དེ་ཡིན་དུས་ག་ལ་ད་དཔལ་འབྱོར་འདྲ་བོ་ཅིག་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ད་དེ་སྙིང་པོ་མེད་པ་ཟེར་དགོས་རེད་ཟེར་བ། སྙིང་པོ་མེད་པ་ཟེར་དུས་ག་ལ་ད་ཧ་གོ་རེད་བ། ད་ཅིག་སྙིང་པོ་མེད་ཟེར་དུས་ག་ལ་མི་གཅིག་ལ་དཔེ་བཞག་ཡིན་ན་རྒྱལ་པོ་གཅིག་གི་འཛམ་བུ་གླིང་གི་རྒྱལ་པོ་གཅིག་ནང་ལ་དཔེ་བཞག་ན་དེ་ལ་ཡ་དཔལ་འབྱོར་རི་འདྲ་བོ་ཅིག་སྤུངས་བཞག་ཡོད་ན་ཁོ་ཐ་མ་ཤི་འགྲོ་དུས་དཔལ་འབྱོར་རྡོག་རྡོག་ཅིག་ཁྱེར་མི་འདུག་དཔལ་འབྱོར་རྡོག་རྡོག་ཅིག་ཁྱེར་ཡོད་མ་རེད། ཐ་མ་རང་གི་ལུས་བཞག་འགྲོ་ཡ་རེད་བ། དེ་ཡིན་དུས་སྙིང་པོ་མེད་ལབ་དུས་དེ་རེད། སྙིང་པོ་ཟེར་དུས་ག་ལ་དཔལ་འབྱོར་འདྲ་བོ་ཅིག་ད་ང་ཚོ་ད་ལྟ་ཡོད་བསྡད་པ་དེ་ཁ་ཐུག་ཁ་ཐུག་ལ་ཡ་ལུས་ལ་ཡ་དུག་ལོག་གོན་ཡ་འདྲ་བོ་ཟ་ཡ་འདྲ་བོ་ཅིག་ཕན་ཐོགས་ཀྱི་ཡོད་རེད་མ་གཏོགས་ཐ་མ་དཀའ་ངལ་འཕྲད་པའི་སྐབས་དེ་ལ། དཀའ་ངལ་འཕྲད་པའི་སྐབས་ལ་ན་ཞེ་པོ་ཅིག་ན་བསྡད་པའི་སྐབས་ལ་ཁ་གྲག་ཡ་ཡོད་མ་རེད། ཁོ་ལ་ཁ་གྲག་ཡ་ཡོད་མ་རེད། མཐུན་རྐྱེན་རོགས་པ་བྱེད་ཐུབ་མི་འདུག་དེ་ནས་སོ་སོ་གཅིག་པོ་འགྲོ་བའི་སྐབས་ལ་ཕན་ཐོགས་ཡ་མི་འདུག་དེ་ཡིན་དུས་ཤི་བའི་སྐབས་ལ་ཕན་ཐོགས་མ་རེད། དེ་ནས་སྐྱེ་བ་ཕྱི་མ་ལ་ཁྱེར་འགྲོ་ཡ་ཅིག་ནི་ཡོད་མ་རེད། དེ་ཡིན་དུས་སྙིང་པོ་མེད་ཟེར་ནས་ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ས། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ལ་ཡང་ཉམས་ལེན་གཅིག་དེ་རེད། ད་རྒྱགས་པ་བྱེད་རྒྱུ་ཡོད་མ་རེད། ང་རྒྱལ་བྱེད་རྒྱུ་ཡོད་མ་རེད། རེད་བ། དེ་གསུང་དགོས་རེད། རྒྱགས་པ་དང་ང་རྒྱལ་གཉིས་བྱས་པས་ན་སྐྱོན་ཡོང་གི་ཡོད་རེད། དེ་ནས་ང་རྒྱལ་འདྲ་བོ་བྱས་པས་ན་དེ་རེད་བ། སོ་སོ་ལ་དཔེར་ན་རེད་བ། སོ་སོ་མི་གཞན་གྱིས་བཀུར་སྟི་བྱས་སྐད་གྲགས་ཆེན་པོ་ཆགས་མིང་སྐད་གྲགས་ཆེན་པོ་ཡོད་པའི་སྐབས་དེ་ལ་ང་དགའ་རོགས་ཅིག་ཡིན། ཁོང་ཚོ་ལ་ལྟོས་ཏེ་ང་དགའ་རོགས་ཅིག་ཡིན་བསམ་པའི་ང་རྒྱལ་ཡོད་དུས་མི་དེ་ལ་ཡོན་ཏན་སྐྱེ་གི་མ་རེད། དཔེ་ག་རེ་བཞག་ནས་ཟེར་ན་ང་ཚོ་ད་ཅིག་གི་འབྲོམ་སྟོན་པའི་སློབ་མ་རེད། སྤྱན་སྔ་བ་ཟེར་གྱི་ཡོད་རེད། བཀའ་གདམས་པའི་དགེ་བཤེས་སྤྱན་སྔ་བ་ཁོང་གི་གསུང་ནང་ལོགས་ལ་ང་ཚོ་ནམ་རྒྱུན་བཤད་བསྡད་ཡ་དེ་རེད། ང་རྒྱལ་གྱི་སྒང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར་གྱི་ཡོད། ང་རྒྱལ་གྱི་སྒང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར་གྱི་དཔེ་བཞག་ཡོང་དུས། ས་རྡོག་རྡོག་ཅིག་ལ་ཆུ་བླུགས་པས་ན་ཆུ་བསྡད་ཀྱི་མི་འདུག་བ། དཔེ་དེ་ནང་བཞིན་བྱས་ནས་ང་རྒྱལ་ཁེངས་བསྡད་མཁན་ཅིག་ལ་ཡོན་ཏན་གསར་པ་སྐྱེ་ཡ་ཡོད་མ་རེད། ཡོན་ཏན་གསར་པ་སྐྱེ་རྒྱུ་ཕར་བཞག་སྔར་ཡོན་ཏན་ཡོད་ནས་འགྲིབ་འགྲོ་ཡ་ཅིག་མར་ཉམས་འགྲོ་ཡ་ཅིག་ང་བརྗེད་བཞག་ཟེར་ཡ་ཅིག་མི་འདུག་ཨོ། རེད་བ་ཡ། ང་ཚོ་གཅིག་ཡོན་ཏན་ཡིན་ན་ཡོན་ཏན་གོང་འཕེལ་འགྲོ་ཡ་དང་ཡོན་ཏན་སྔར་ཡོད་པ་དེ་མ་བརྗེད་པ་བྱེད་ཡ་དེ་བསོད་ནམས་བསགས་དགོས་ཀྱི་འདུག་བ། རེད་བ། རེད་བ། སེམས་ཅན་ཀུན་ལ་ཡང་གུས་བརྩི་ཞུ་ཡ་དང་རང་གི་བླ་མ་ལ་གུས་བརྩི་ཞུ་ཡ་ལ་སོགས་པ་དེ་འདྲ་བྱས་ཡོད་ན་བསོད་ནམས་བསགས་ཡོང་དུས་སྔར་གྱི་ཡོན་ཏན་དེ་ཡང་མ་བརྗེད་པ། དེ་ནས་ཡོན་ཏན་གསར་པ་ཡང་སྐྱེ་ཡ་གི་རྐྱེན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ང་རྒྱལ་གྱི་སྒང་བུ་ལ་ཡོན་ཏན་གྱི་ཆུ་མི་འབྱུང་། དེ་ང་རྒྱལ་བྱས་པས་ན། བྱང་ཆུབ་སེམས་དཔའ་གཅིག་ང་རྒྱལ་ཆེ། དཔེར་ན་བྱང་ཆུབ་སེམས་དཔའ་ཚོགས་ལམ་པ་འདྲ་པོ་ཅིག་གིས་ང་དགའ་རོགས་ཅིག་ཡིན་བསམ། ང་ལ་ཡོན་ཏན་ཆེན་པོ་ཅིག་ཡོད། ད་ཁོང་ཚོ་ད་གང་མི་འདོད་བསམ། ང་རྒྱལ་ཆེ་བསྡད་པས་ན་འདི་ནས་སྦྱོར་ལམ་ཚོགས་ལམ་ས་མཐོང་ལམ་ས་ཐོབ་ཡག་ཁོ་རང་ཡོད་མ་རེད། ཡ་མཐོང་ལམ་ཐོབ་ཡག་གི་ཐབས་ཤེས་ཁོ་རང་ཡོད་མ་རེད། ད་སྦྱོར་ལམ་ཐོབ་ཡག་ཐབས་ཤེས་ཁོ་རང་ཡོད་མ་རེད། ད་སློབ་སྦྱོང་བྱེད་ཀྱི་མ་རེད་བ། ད་ཞེ་པོ་ཅིག་ཁེངས་བསྡད་ཀྱི་རེད་བ། འོ་ད་འདི་འདྲས་གསུང་དགོས་ཟེར་བ། དེའི་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ། འདི་རེད་ད། ཞེ་སྡང་སྐྱེ་སའི་ཡུལ། ཆགས་པ་སྐྱེ་སའི་ཡུལ་གཉིས་ཡོད་རེད་བ། ད་ཞེ་སྡང་སྐྱེ་སའི་ཡུལ་དེ་ག་རེ་རེད། ཁོང་ཁྲོ་སྐྱེ་སའི་ཡུལ་དེ་ག་རེ་རེད། དགྲ་དེ་རེད་རོ། ད་དགྲ་དེ་ལ་དགྲ་དེ་གཉེན་བཟོ་དགོས་རེད། རེད་བ། དགྲ་དེ་དགྲ་རང་ལྟ་བྱས་ནས་དགྲ་དེ་མེད་པ་བཟོ་ཡ་ཙམ་བཏང་རྒྱུ་ཡོད་མ་རེད། དགྲ་གཉེན་བཟོ་དགོས་རེད། གཉེན་བཟོ་ཡ་གི་ད་དགྲ་ལམ་དུ་ཁྱེར་བ། རེད་བ། སྡང་བའི་ཡུལ་དེ་ལམ་དུ་ཁྱེར་བ་ཟེར་ད་རྩ་བ་དེ་རེད། རང་གི་དགྲ་བོ་ག་ས་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཀྱང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། ད་ང་ཚོ་དགྲ་དེ་ལ་ཕྱིའི་དགྲ་ནང་གི་དགྲ་ཟེར་གཉིས་ཡོང་གི་རེད་རོ། དགྲ་ངོ་མ་དེ་ང་ཚོ་ག་རེ་ཟེར་ན་ནང་གི་དགྲ་དེ་རེད། ནང་གི་དགྲ་དེ་ག་རེ་ཟེར་ན་ཉོན་མོངས་དུག་གསུམ་དེ་རེད། རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་ང་ཚོ་ཕྱིའི་དགྲ་ཡོང་གི་ཡོད་རེད། ཕྱིའི་དགྲ་ཟེར་ཡ་དེ་བཏུལ། ནང་གི་དགྲ་དེ་མ་བཏུལ་བར་ཕྱིའི་དགྲ་དེ་བཏུལ་ཐུབ་ཡ་ཡོད་མ་རེད་ཟེར། ད་དེ་རེད། ཕྱི་གི་དགྲ་དེ་ང་ཚོ་ག་དུས་ཡིན་ནའི་དགྲ་ར་བརྩིས་བྱས་ནས་འདི་ལ་ཁ་གཏད་བཅག་བསྡད་པས་ན་ཕྱིའི་དགྲ་འཕེལ་ཡ་མ་གཏོགས་ཕྱིའི་དགྲ་ཉུང་འགྲོ་ཡ་རྩ་ནས་ཡོད་མ་རེད། དེ་ཡིན་དུས་དང་པོ་ག་རེ་བྱེད་དགོས་རེད་ཟེར་ན་ནང་གི་དགྲ་བཏུལ་དགོས་རེད། ནང་གི་དགྲ་ག་རེ། འདོད་ཆགས་ཞེ་སྡང་གཉིས་དེ་རེད་ར། ད་འདོད་ཆགས་ཞེ་སྡང་། ད་གཏི་མུག་འོ་འདི་ཚོ་བཏུལ་དགོས་རེད། བཏུལ་ཟེར་དུས་མེད་པ་བཟོ་དགོས་རེད། དེ་མེད་པ་བཟོ་ཡ་དེ་རང་རྒྱུད་འདུལ་བ་དེ་རྒྱལ་སྲས་ལག་ལེན་ཡིན། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དང་པོ་རང་རྒྱུད་འདུལ། དེ་ནས་གཞན་རྒྱུད་འདུལ་དགོས་ཀྱི་ཡོད་རེད། རེད་བ། དང་པོ་རང་རྒྱུད་མ་འདུལ་བར་གཞན་རྒྱུད་འདུལ་ཡ་དེ་སྐབས་ཡོད་མ་རེད། མེད་པ་ཡིན་དུས་དང་པོ་རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། མཁྱེན་སོང་ཨ། དེ་ཡིན་དུས་ད་ང་ཚོ་དེ་འདུལ་བ། ཨ་ནི་རང་རྒྱུད་འདུལ་སྟངས་དེ་གང་འདྲས་སུ་འདུལ་དགོས་རེད་ལབ་ན། བྱམས་པ་དང་སྙིང་རྗེ་བསྒོམས་ནས་རང་རྒྱུད་འདུལ། རང་གི་རྒྱུད་དེ་ད་ལྟ་སྐབས་སུ་བབ་པ་ཞེ་སྡང་རེད། རེད་བ། རང་གི་རྒྱུད་ཀྱི་དགྲ་དེ་ཞེ་སྡང་དེ་རེད། ཞེ་སྡང་དེ་བྱམས་པ་དང་སྙིང་རྗེ་གིས་འདུལ་དགོས་ཀྱི་ཡོད་རེད། རེད་བ། བྱམས་པ་སྒོམ། སྙིང་རྗེ་སྒོམ། གཞན་ལ་བྱམས་པ་སྒོམ། གཞན་ལ་སྙིང་རྗེ་སྒོམ་པས་ན་རང་གི་རྒྱུད་ཀྱིས་བསྡུས་པའི་ད་ཅིག་གི་དགྲ་བོ་ཞེ་སྡང་དེ་མེད་པ་ཆགས་འགྲོ་གི་རེད། དེ་མེད་པ་བཟོས་པས་ན་ཕྱི་ལོགས་དགྲ་ཟེར་ཡོད་མ་རེད། རེད་བ། གཞན་ལ་བྱམས་པ་སྒོམ། གཞན་ལ་སྙིང་རྗེ་སྒོམ་པས་ན་དགྲ་ཟེར་ཡ་དེ་སྔར་དགྲ་ཡོད་ནས་དེ་གཉེན་ཆགས་འགྲོ་ཡ་ཅིག་རེད་བ། ཕར་དེ་སྡུག་ཅག་ག་ཚད་བྱས་ནས་ཚུར་བྱམས་པ་སྒོམ་སྙིང་རྗེ་སྒོམ་དགོས་དུས་དེ་མི་ཡག་པོ་ཞེ་པོ་འདུག་བྱས་ནས་གཉེན་ཡག་པོ་ཆགས་འགྲོ་ཡ་ཅིག་ངུར་བ། ཡོང་གི་འདུག་དེ་གསུང་གི་འདུག་རེད་བ། ཕྱི་རོལ་དགྲ་ག་རེ་ཟེར། ཕྱི་རོལ་དགྲ་བོ་བཏུལ་ཀྱང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེ་མ་སྤངས་པའི། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། ད་དེ་ཞུ་གོ་ད་ལ་ཇོ་བོ་རྗེ་གིས་གསུངས་བཞིན་དུ་རོ། རང་གི་སེམས་ནི་དུལ་གྱུར་ན། ཕྱི་ཡི་དགྲ་ཡིན། ཕྱི་ཡི་དགྲ་དེ་གནོད་མི་ནུས། སོ་སོའི་དགྲ་བོ་དེ་བཏུལ་བས་ན་ཕྱི་ལོགས་ཀྱི་དགྲ་བོ་བསམ་སྦྱོར་ངན་པ་བྱས་ནས་གནོད་ཐུབ་ཀྱི་མ་རེད་ཟེར། ད་ང་ཚོ་ཕྱི་གི་དགྲ་གིས་བསམ་བློ་ངན་པ་དང་གནོད་འཚེ་འདྲ་བོ་ཅིག་བརྩམས་པ་ཡིན་ནའི་གནོད་ཐུབ་ཡ་ཡོད་མ་རེད། ད་གཙོ་བོ་ང་ཚོ་ལ་གནོད་དགོས་དུས་ཟེར་ཡ་ཡོད་མ་རེད། ང་ཚོ་ལ་གཅིག་གིས་གནོད་ཤག་གཉིས་ཀྱིས་གནོད་ཤག་ཟེར་ཡ་དེ་ཚོ་གང་ག་ལོ་གནོད་ཐུབ་ཡ་དེ་ག་རེ་ཟེར། རང་གི་རྒྱུད་ལ་ཉོན་མོངས་དུག་གསུམ་ཡོད་པ་ཡིན་ཙང་། ཉོན་མོངས་དུག་གསུམ་དེ་ཡོད་པ་བྱས། དེ་ནས་རང་གཅེས་འཛིན་ཤུགས་ཆེན་པོ་ཞིག་ཡོད་ན་གནོད་ཐུབ་ཀྱི་ཡོད་རེད། མཁྱེན་སོང་། དཔེར་ན་ང་སྐྱིད་པོ་བྱུང་ན་ང་བདེ་པོ་བྱུང་ན་བསམ་པའི་བློ་ཡོད་དེ་མི་དེ་ལ་ཕྱི་ལོགས་ཀྱི་དགྲ་ག་རེ། ཕྱི་ལོགས་ཀྱི་མི། ཕྱི་ལོགས་ཀྱི་མི་ཡིས། ཕྱི་ལོགས་ཀྱི་ད་མི་མ་ཡིན་པ་ལྷ་དང་ཀླུ་དང་ད་གདོན་དང་གང་གས་ཀྱིས་གནོད་བསྡད་ཡ་དེ་རང་གཅེས་འཛིན་གྱིས་བཟོ་གི་ཡོད་རེད་བ། རང་རྒྱུད་ཀྱི་རང་གཅེས་འཛིན། ང་སྐྱིད་པོ་བྱུང་ན་ང་བདེ་པོ་བྱུང་ན་བསམ་པའི་བློ་དེ་ཡོད་ཕྱིན་ཆད་ལ་དེ་ནས་དེ་ཕྱི་རོལ་དགྲ་བོ་གནོད་ཀྱི་རེད། དེ་འདྲས་མེད་པ་གཞན་ལ་ཕར་ཁ་ཕྱོགས་ནས་གཞན་ལ་བརྩེ་བའི་བློ་དང་གཞན་ལ་བྱམས་པའི་བློ་དེ་ཡོད་པ་ཡིན་ན། ཕྱི་རོལ་དགྲ་བོ་གིས་བསམ་སྦྱོར་ངན་པ་བྱས་ནས་གནོད་ཐུབ་ཀྱི་མ་རེད། ད་ཉི་མ་ལོ་རྒྱུས་དེ་འདྲ་བཤད་ཡོད་རེད་བ་ཡ། ད་ཅིག་གིས་ག་རེ་ཟེར་བ་རེད། ད་ག་རེ་ཟེར་བ། ད་སྔོན་མ་ལོ་རྒྱུས་དེ། ད་ཉི་མ་གྲོང་ཆོག་པ་ཅིག་ཡོད་ས་རེད། གྲོང་ཆོག་པ། ད་གྲོང་ཆོག་པ་ཟེར་ཞབས་བརྟན་རྒྱུག་དེ་ཉིན་གྲོང་ཆོག་པ་ཅིག་ཡོད་ས་རེད་བ། ཁོང་ག་དུས་ཡིན་ནའི་ད་གཞན་ལ་བརྩེ་བའི་བློ་ཤ་སྟག་སྒོམ་བསྡད་དུས་ག་ལ་ཉི་མ་གཅིག་འདྲེ་དང་གདོན་འདྲེ་དང་ད་དེ་འདྲས་ཀྱིས་ག་རེ་བྱས་རེད། འདྲེ་དང་གདོན་འདྲེ་གཅིག་གིས་གནོད་འཚེ་སྐྱེལ་ཡ་བསམ་བློ་བཏང་བ་རེད། ཨོ་ད་མི་དེ་གནོད་པ་སྐྱེལ་དགོས། ཁོ་རང་ཚོ་ནང་ཁུངས་ལ་གྲོས་བསྡུར་བྱས་པ་རེད། གྲོས་བསྡུར་བྱས་པའི་སྐབས་ད་དེའི་ནང་གི་དགྲ་གཅིག་གིས་ད་འདྲེ་གཅིག་གིས། ཕར་གནོད་པ་མ་སྐྱེལ་མ་གཏོགས་གནོད་པ་སྐྱེལ་ཡ་ཡོང་གི་མི་འདུག་ཁོ་ཚོར་གནོད་པ་ག་རེ་ཞིག་སྐྱེལ་དགོས་རེད། གནོད་པ་སྐྱེལ་ང་ཚོའི་ཆེད་དུ་བསམ་བློ་བཏང་གི་འདུག་ང་ཚོ་ལ་བསམ་བློ་བཏང་གི་འདུག་ད་ང་ཚོ་སྐྱིད་པོ་བྱུང་ན་ང་ཚོ་བདེ་པོ་བྱུང་ན་བསམ་བསམ་བློ་བཏང་གི་འདུག་ང་ཚོ་ལ་བསམ་བློ་བཏང་མཁན་ཞིག་ལ་ཕར་ག་པར་གནོད་པ་སྐྱེལ་ཐུབ་ཀྱི་རེད་བྱས་ནས་ཁོ་རང་ཚོ་ནང་ཁུངས་ལ་སྐད་ཆ་བྱེད་པའི་ལོ་རྒྱུས་འདུག་འདྲེ་དེ་ཚོ་ཁོ་རང་ཚོ་སྐད་ཆ་བཤད་ཡོད་རེད་བ། ད་ཁོ་རང་ཚོ་ནང་ཁུལ་ལ་ཕ་གིར་གནོད་པ་སྐྱེལ་དགོས་ཕ་རིར་གནོད་པ་སྐྱེལ་དགོས་བསམ་པའི་སྦྱོར་བ་བརྩམ་ཡ་དེ་འདྲ་ཡོད་ས་རེད་བ། དེ་འདྲ་བྱས་མི་གཅིག་གིས་ད་དཔེ་དེ་ག་དུས་ནས་བྱམས་པ་སྒོམ་སྙིང་རྗེ་སྒོམ་དེ་ཉིད་མི་གཅིག་ལ་གནོད་པ་སྐྱེལ་ཡ་འཆར་གཞི་བཏིང་གི་རེད་ཟེར་བ། བཏིང་ཡོང་དུས་ཀྱི་མི་དེའི་ནང་ལ་འདྲེ་གཅིག་གིས་འོ་དེ་གནོད་པ་སྐྱེལ་ཡ་མི་འདུག་ང་ཚོ་ལ་བསམ་བློ་བཏང་གི་འདུག་བྱས་ཙང་གནོད་པ་སྐྱེལ་ཐུབ་མི་འདུག་དེ་ཡིན་དུས་ད་ང་ཚོ་ཡིན་ན་ཡང་མི་ལ་ཕར་ཅིག་གིས་མི་ནང་ཁུངས་ལ་ཆ་བཞག་པ་ན་ང་རང་ཚོ་ནང་ཁུངས་ཆ་བཞག་ག་དུས་ཡིན་ན་དེའི་ཆེད་དུ་བསམ་བློ་བཏང་དེ་ཉིན་གཅིག་ཡིན་ན་ཁོ་ག་དུས་ཡིན་ན་ཉི་མ་གཅིག་ཧ་གོ་གི་རེད། ང་ཚོ་ལ་ག་དུས་ཡིན་ན་ངའི་ཆེད་དུ་བསམ་བློ་བཏང་གི་འདུག་ངས་ཕར་གནོད་པ་སྐྱེལ་ན་ག་པར་འགྲིག་གི་རེད་བསམ་པའི་གི་བསམ་སྦྱོར་ངན་པ་དེ་ཞི་འགྲོ་ཡ་ཆེ། རེད་བ། འདི་རེད་བ། ད་བསམ་སྦྱོར་ངན་པ་ཞི་འགྲོ་ཡ་ཆེ། དེ་ཡིན་དུས་ང་ཚོ་ནམ་རྒྱུན་ཅིག་གིས་ག་རེ་ཟེར་བ་རེད་ད། གཞན་གྱི་བསམ་སྦྱོར་ངན་པ་བྱེད་ཡ་ཆེད་དུ་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད། དཔེར་ན་ང་ཚོ་སྔགས་ཀྱི་སྦྱོར་བ་དེ་འདྲ་བྱེད་ཀྱི་ཡོད་རེད་བ། སྔགས་ཡོད་རེད་བ། སྔགས་ཀྱི་དེ་འདྲའི་ཆོ་ག་དེ་འདྲའི་བཏང་། སྦྱིན་སྲེག་དེ་འདྲའི་བཏང་། ཅིག་བྱེད་ཀྱི་མི་འདུག་གཏོར་མ་དེ་འདྲའི་རྒྱབ་བྱེད་ཀྱི་འདུག་གཏོར་མ་རྒྱག་ཡ་དང་། ཅིག་གི་སྦྱིན་སྲེག་བཀྲ་ཡ་དང་དེ་འདྲ་བྱེད་ཀྱི་འདུག་དེ་ག་རེ་བྱས་ནས་བྱེད་པ་རེད་ཟེར་ན། གང་ཟག་ཕ་རོལ་པོ་དགྲ་བོ་ད་དགྲ་གནོད་འཚེ་བྱེད་མཁན་དགྲ་དེ་ཚོ་གི་བསམ་སྦྱོར་ངན་པ་ཞི་ཡ་ཆེད་དུ་བྱེད་ཀྱི་ཡོད་རེད་མ་གཏོགས་ཕ་རོལ་པོ་ཁ་གཏད་བཅག་ནས་མེད་པ་བཟོ་ཡ་ཆེད་དུ་བྱེད་ཀྱི་ཡོད་མ་རེད་ད། བྱས་ཙང་བསམ་བློ་བཏང་ཡོང་དུས་ག་ལ་གཞན་གྱི་ཆེད་ག་རེ་ཟེར་བ་གཞན་བསམ་པ་ངན་པ་དེ་ཞི་བ་ཞི་ཡ་དང་། དེ་འདྲས་ཀྱི་བསམ་བློ་བཏང་ཡོང་ན་ཕྱི་རོལ་དགྲ་ཡིས་གནོད་མི་ནུས། དེ་གསུངས་ཡོང་དུས་རང་གི་ག་རེ་ཟེར་ནང་གི་སེམས་ནི་དུལ་གྱུར་ན་ཕྱི་ཡི་དགྲ་དེ་གནོད་མི་ནུས། གནོད་མི་ནུས་ཟེར་དེ་བྱས། ད་དེ་ཞེ་སྡང་ལམ་དུ་ཁྱེར་བ། ཞེ་སྡང་ལམ་དུ་ཁྱེར་བ་ཟེར་སྡང་བའི་ལམ་དུ་ཁྱེར་བ་ཟེར་དེ་འགྲོ། དེ་ནས་དེ་ཞུ་གི་འདི་ལ། ཆགས་ཡུལ། ཆགས་ཡུལ་ལམ་དུ་ཁྱེར་བ། ཆགས་ཡུལ་ལམ་དུ་ཁྱེར་བ་ཟེར་དུས་ག་ལ་ད་ང་ཚོ་ཆགས་སའི་ཆགས་པ་སྐྱེ་སའི་ཡུལ་དེ་ག་རེ་རེད། ད་ང་ཚོ་གཙོ་བོ་དེ་འདོད་ཡོན་ལྔ་དེ་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་རེད་བ། འདོད་ཡོན་ལྔ་པོ་དེ། འདོད་ཡོན་ལྔ་ལ་ཆགས་བྱས་ན་ང་ཚོ་ད་རྒྱུག་བསྡད་དགོས་རེད་བ། ང་ཚོ་མི་འདྲ་པོ་ཆགས་བྱས་ན་གཟུགས་བཟང་པོ་རག་ཡ། དྲི་བཟང་པོ་ཡོང་ཡ་ཆེད་དུ། རོ་བཟང་པོ་དང་དྲི་བཟང་པོ་དང་རེག་བྱ་བཟང་པོ་དང་དེ་འདྲ་ཡོང་ཡ་ཆེད་དུ་ང་ཚོ་ཆགས་པ་སྐྱེས་བྱས་འགྲོ་བསྡད་དགོས་རེད་བ། ད་དེ་ཚོ་འདོད་ཡོན་ལྔ་དེ། འདོད་ཡོན་ལྔ་ལ་བརྟེན་པའི་ཡོན་ཏན་དེ་ཚོ་ལ་ཡང་ཅིག་གི་ཞེན་ཆགས་སྤོང་བའི་ཆེད་དུ་རྩ་བ་གསུངས་བཞག་པ་དེ་དེ་རེད། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་དུ་སྤོང་བ་རྒྱལ་སྲས་ལག་ལེན་ཡིན། འདོད་པའི་ཡོན་ཏན་ཟེར་དུས་ག་ལ་ད་ང་ཚོ་འདོད་ཡོན་ལྔ་དེ་རེད། རེད་བ། འདོད་ཡོན་ལྔ་དེ་ལ་ཡང་ག་རེ་ཟེར་བ་རེད་པ། ཇི་ཙམ་ཕར་ག་ཚོད་ལོངས་སྤྱད་པ་ཡིན་ན་ཡང་དེ་ལ་ཆགས་པའི་ཆགས་པ་དེ་འཕེལ་ཡག་མ་གཏོགས་ཡོད་མ་རེད། ཡོད་མ་རེད། ཡང་ད་ལྟ་བར་དུ་ང་ཚོ་འདོད་ཡོན་ལྔ་ལོངས་སྤྱད་ཡོད་རེད། རེད་བ། ངོམས་སོང་ཟེར་ཡ་ཞིག་དང་འགྲིག་སོང་བསམ་པ་ཞིག་མི་འདུག་བ། དེ་རིང་བྱས་ན་སང་ཉིན་དགོས་ཀྱི་འདུག་སང་ཉིན་བྱས་ན་གནངས་ཉིན་དགོས་ཀྱི་འདུག་འདོད་ཡོན་ལྔ་པོ་དེ་ལ་ག་ཚོད་ཡིན་ནའི་ལོངས་སྤྱད་ཡ་དེ་ཅིག་ཆེ་འགྲོ་ཡ་ཅིག་མ་གཏོགས་ཆུང་འགྲོ་ཡ་ཡོད་མ་རེད་བ། དཔེར་ན་ག་རེ་ལ། དཔེར་ན་ག་རེ་ཟེར་ན་ལན་ཚྭའི་ཆུ་བཏུང་བ། ལན་ཚྭའི་ཆུ་བཏུང་བ། ལན་ཚྭ་ཟེར་དུས་ང་ཚོས་ཚྭ་ཡོད་རེད་བ། ཚྭ། ཚྭ་དེ་ཆུ་ནང་ལ་བླུགས་བྱས་ནས་ང་ཚོ་ཁ་ཞེ་པོ་ཅིག་སྐོམ་བསྡད་པའི་སྐབས་ལ་ཚྭ་ཁུ་བཏུང་བས་ན་ཁ་སྐོམ་ཡ་དེ་སྡུག་འགྲོ་གི་རེད། ག་ཚོད་བཏུང་བས་ན་ཆུ་ག་ཚོད་བཏུང་བས་ན་ཁ་སྐོམ་ཡ་སྡུག་སྡུག་འགྲོ་ཡ་ཅིག་མ་གཏོགས་ཡོད་མ་རེད། ལན་ཚྭའི་ཆུ་བཏུང་བས་ན། བྱས་ཙང་ང་ཚོ་ཁ་སྐོམ་པའི་སྐབས་དེ་ལ་ཆུ་འདྲ་པོ་ཅིག་བཏུང་བས་ན་ཁ་ངོམས་སོང་ཟེར་ཡ་ཅིག་ཡོད་རེད་བ། ཁ་སྐོམ་ངོམས་སོང་ཟེར་ཡ་ཅིག་འགྲིག་སོང་ཟེར་ཡ་ཅིག་ཡོད་རེད། ད་དེ་འདྲས་མ་ཡིན་པ་ཅིག་ཚྭ་ཁུ་ཡོད་བསྡད་པའི་ཆུ་ཅིག་བཏུང་བསྡད་ཡོད་ན་ཁ་སྐོམ་སྡུག་ཡ་སྡུག་སྡུག་སྡུག་འགྲོ་ཡ་ཅིག་མ་གཏོགས་མེད་པ་རེད། དཔེ་དེ་ནང་བཞིན་བྱས་ནས་ང་ཚོས་འདོད་ཡོན་ལྔ་དེ་ལ་ཕར་ཚུར་ལོངས་སྤྱད་པས་ན་སྡུག་སྡུག་འགྲོ་ཡ་ཅིག་མ་གཏོགས་མེད་པ་རེད་ད། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར་ཟེར་བ། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་ཞེན་ཆགས་སྐྱེ་སའི་ཡུལ་ག་རེ་ཡིན་ན་ཡང་དེ་ཚོ་ལས་རིང་དུ་འགྲོ་ཡ། ཡང་ན་རིང་དུ་བཏང་ཡ། ཡང་ན་ཞེན་ཆགས་ཆུང་བཏང་ཡ། ཞེན་ཆགས་ཆུང་བ་བཏང་ཟེར་དུས། ཞེ་པོ་ཅིག་ད་དེ་འབྲལ་ཐབས་མེད་པ་བཟོ་འདྲ་ཅིག་མ་ཡིན་པ། དགོས་ད་དགོས་ཀྱི་འདུག་ཡིན་ན་ཡང་ད་དེ་ད་ཞེ་པོ་ཅིག་སྙིང་པོ་ཡོད་མ་རེད་བསམ་པའི་བློ་སྐྱེ་དགོས་ཀྱི་ས་རེད། རེད་བ། དགོས་ཡ་ད་དགོས་ཀྱི་ཡོད་རེད། ང་ཚོ་ལ་ནོར་ལུས་ལོངས་སྤྱོད་མེད་པས་ག་རེ་ཟེར། ནོར་མེད་པས་ན་འཚོ་བ་སྐྱེལ་དགོས་རེད། འཚོ་བ་སྐྱེལ་ཐབས་དེ་དགོས་ཀྱི་ཡོད་རེད། སྐྱེལ་ཡག་གི་མཐུན་རྐྱེན་དེ་དགོས་ཀྱི་ཡོད་རེད་ཅེས། ཡིན་ན་ཡང་དེ་ལ་རྦད་དེ་ཞེ་པོ་ཅིག་ཞེན་ཆགས་བྱེད་བསྡད་ཡོད་རེད། བྲལ་མ་ཕོད་པའི་བཟོ་འདྲ་ཅིག་ཕོག་གི་གནས་བསྡད་པའི་བཟོ་འདྲ་དེ་བྱེད་རྒྱུ་ཡོད་པ་རེད། འཕྲལ་དུ་སྤོང་བ་རྒྱལ་སྲས་ལག་ལེན། འཕྲལ་དུ་སྤོང་སྟངས་དེ་ད་མི་རྟག་པ་སྒོམ་ཡ་ལ་སོགས་པ་དེ་འདྲ་བསམ་པས་ན། དེ་ནི་ཞེན་ཆགས་སྐྱེ་གི་ཡོད་མ་རེད། ཞེན་ཆགས་མ་སྐྱེས་པ་ཡིན་ན་འཚོ་བ་ལོངས་སྤྱད་པ་གང་ཞིག་ལ་བདེ་སྐྱིད་ཐོབ་ཡ་ཅིག་ཁོ་ཟ་ཡ་དགོས་རེད། བཏུང་དགོས་རེད། གོན་དགོས་རེད། ཡིན་ནའི་ཞེན་ཆགས་མེད་ན། ཞེན་ཆགས་མེད་ན་ཁོ་འཕྲོ་བརླག་ཕྱིན་པས་ན་ཞེ་པོ་ཅིག་སྡུག་བསྔལ་ལས་ཡ་ཡོད་མ་རེད། རེད་བ། ཞེན་ཆགས་སྤོང་དགོས་རེད་ཟེར་དུས་ག་ལ། ཞེན་ཆགས་སྤོང་ཟེར་དུས་ག་ལ་དཔེ་དེ་ཕ་གི་ཟུག་བསྡད་པའི་བཟོ་འདྲ་ཅིག་འདུག་ཨ། འོ་དེ་ཚོ་སྤོང་དགོས་རེད། འོ་ད། ད་དེ་ག་ལ་ད་དེ་འདྲ་ཡ། ང་བྱང་ཆུབ་སེམས་དཔའ་གིས་ཉམས་ལེན་བྱེད་པའི་སྐབས་དེ་ལ་ཡ། སྤྱོད་ལམ་ག་རེ་བསྟེན་དགོས་པ་དེ་འགྲོ་ཟེར་རོ། དེ་ནས་ཐག་ཐག་ལ་ཡ་ད་སྟོང་ཉིད་སྒོམ་ཡ་དེ་རེད། སྟོང་ཉིད་སྒོམ་སྟངས་དེ། སྟོང་ཉིད་ཡོད་རེད་བ། སྟོང་པ་ཉིད་སྒོམ་དགོས་རེད་གསུང་ཡ་གི་ད་དེ་གསུང་ཡོད་འདུག་སྟོང་ཉིད་སྒོམ་སྟངས་དེ་ཡིན་ཕྱིར་ལ་ད་ག་རེ་འགྲོ་རེད་ཟེར་ན། སྟོང་ཉིད་སྒོམ་སྟངས་དེ་གསུངས་ཡོད། ད་རྩ་བ་ཡིན་ད། ཇི་ལྟར་སྣང་བ་དེ་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས་ཤག་ད་དེ་ཡིན་དུས་ང་རང་ཚོ་ད་ལྟ་སྣང་བསྡད་ཡ་དེ་སྣོད་ཀྱི་འཇིག་རྟེན་བཅུད་ཀྱི་འཇིག་རྟེན་ཟེར་གཅིག་ཡོད་རེད་བ། འཇིག་རྟེན་སྣང་བསྡད་ཡ་ང་རང་ཚོ་ལ་ནི་འཇིག་རྟེན་གཅིག་ང་ཚོ་འཛམ་བུ་གླིང་གི་སྣོད་ཀྱི་འཇིག་རྟེན་སྣང་བསྡད་ཡ་རེད་བ། སྣོད་ཀྱི་འཇིག་རྟེན་ཟེར་དུས་ད་ང་ཚོ་སེམས་ཅན་གནས་ས་གི་འཇིག་རྟེན་དེ་ཚོ་ཡག་པོ་འདུག་སྡུག་ཅག་འདུག་ཟེར་གྱི་ཡོད་རེད་བ། དེ་ས་ཆ་དེ་ཡག་པོ་ཡོད་རེད། ས་ཆ་དེ་ཡག་པོ་ཡོད་མ་རེད། ས་ཆ་དེ་ལ་གནས་པའི་སེམས་ཅན་དེ་ཡག་པོ་ཡོད་མ་རེད། སེམས་ཅན་དེ་ཡག་པོ་ཡོད་རེད། མི་དེ་ཚོ་ཡག་པོ་ཡོད་མ། མི་ཡག་པོ་ཡོད་རེད་ཟེར་ཅིག་གི་ང་ཚོ་སྣང་བསྡད་ཀྱི་འདུག་སྣང་བསྡད་ཡ་མི་དེ་ཚོ་མི་ཡིན་ནའི་འདྲ། གནས་ཡིན་ནའི་འདྲ། དེ་ཚོ་གང་ག་ལོ་ག་རེ་ཡོང་གི་ལབ་ན། རང་གི་ཕ་སེམས་ཀྱི་བཏགས་ཙམ་ཞིག་མ་གཏོགས་སེམས་ཀྱི་ངོས་ནས་དེ་ཡག་པོ་བཏགས་པ་སྡུག་ཅག་བཏགས་པ། གནས་ཡག་པོ་བཏགས་པ། གནས་སྡུག་ཅག་བཏགས་པ་ཙམ་མ་གཏོགས་གནས་དེ་ཚོ་ཅིག་ཡག་པོ་དེ་དོན་གྱི་ད་ཡུལ་གྱི་ངོས་ནས་གྲུབ་པ་ཅིག་མ་རེད། ཡག་པོ་དེ་ཡག་པོ་ཁོ་རང་ངོས་ནས་གྲུབ་པ་ཅིག་མ་རེད། སྡུག་ཅག་དེ་ཁོ་རང་ངོས་ནས་གྲུབ་པ་ཅིག་མ་རེད། སྣོད་ཀྱི་འཇིག་རྟེན་ཡིན་ནའི་འདྲ། བཅུད་ཀྱི་འཇིག་རྟེན་ཡིན་ནའི་འདྲ། བཅུད་ཀྱི་སེམས་ཅན་ཡིན་ནའི་འདྲ། དེ་ཚོ་གང་ག་ལོ་རང་གི་རྟོག་པས་ཕར་བློས་བཏགས་ནས་དེ་ཡག་པོ་དེ་ཡག་པོ་དེ་སྡུག་ཅག་ཟེར་ཕར་བློས་བཏགས་བཞག་པ་ཅིག་མ་གཏོགས་ཡུལ་གྱི་ངོས་ནས་གདོད་མ་ཉིད་ནས་གྲུབ་ཡོད་མ་རེད། གདོད་མ་ནས་ཟེར་དུས་དང་པོ་ཉིད་ནས་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་གྲུབ་ཙམ་ཉིད་ནས་བཅུད་ཀྱི་སེམས་ཅན་དང་སྣོད་ཀྱི་འཇིག་རྟེན་དེ་རང་ངོས་ནས་གྲུབ་ཡོད་མ་རེད། རང་གི་ངོས་ནས་གྲུབ་ཡོད་མ་རེད་ཟེར་རོ། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་ཟེར་དོ། གདོད་མ་ནས་ཟེར་དུས་དང་པོ་ནས། དང་པོ་ནས་རང་བཞིན་གྱིས་གྲུབ་ཡོད་མ་རེད། ད་ད་ལྟ་རང་བཞིན་གྱིས་སྔོན་མ་ནས་རང་བཞིན་གྱིས་གྲུབ་པའི་བཟོ་རེད། ད་ལྟ་རང་བཞིན་གྱིས་མ་གྲུབ་པའི་བཟོ་རེད། དེ་འདྲའི་དབྱེ་བ་ཕྱེ་ཡོད་མ་རེད། གདོད་མ་ཉིད་ནས་ད་ལྟའི་བར་ལ་ཡང་ད་ལྟའི་བར་དང་མ་འོངས་པ་ལ་ཆོས་ཀུན་ད་རང་བཞིན་གྱིས་གྲུབ་པའི་ཡོད་མ་རེད། མེད་པ་ཡིན་ཙང་ད་དེ་ནས་ཤེས་ནས། རེད་བ། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་དང་དེ་ཚོ་རང་བཞིན་གྱིས་གྲུབ་པ་མེད་བསམ་པ་ཤེས་ནས། དེ་ནས་དེ་ལ་སྒོམ་རྒྱག་དགོས་རེད། མཉམ་པར་བཞག་དགོས་རེད། རེད་བ། དཔེ་སྟོང་པ་ཉིད་ཁོ་ན་ལ་མཉམ་པར་བཞག་ཡ་དེ། ད་ཅིག་གི་སྟོང་པ་ཉིད་ཁོ་ན་མ་གཏོགས་གཞན་ཆོས་གཞན་ཡིད་ལ་མི་བྱེད་པ། སྟོང་ཉིད་ཁོ་ན་ཡིད་ལ་བྱེད་ཡ་དེ་ད་རྒྱལ་སྲས་རྣམས་ཀྱི་ལག་ལེན་རེད་ལབ་དུས། མཉམ་པར་བཞག་པའི་སྐབས་ཀྱི་སྒོམ་རྒྱབ་དུས། ང་ཚོ་སྒོམ་རྒྱབ་ལབ་ཀྱི་རོགས་ནམ་རྒྱུན། སྒོམ་རྒྱབ་ལབ་དུས་ག་རེ་སྒོམ་དགོས་ལབ་དུས་སྟོང་ཉིད་སྒོམ་ཞེས་གསུང་གི་འདུག་བ། སྟོང་ཉིད་སྒོམ་ཞེས་གསུང་དུས་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་དུས་ག་ལ། ང་ཚོས་ང་རང་ཚོ་སྣང་བསྡད་ཡ་གི་སྣོད་ཀྱི་འཇིག་རྟེན་ལབ་ཡོད་ན། ད་ཁང་པ་ཅིག་གནས་སའི་ཁང་པ་འདྲ་བོ་བཞག་པ་ཡིན་ན། ཁང་པ་དེ་ག་འདྲ་ཅིག་ཡོད་རེད་བསམ་བློ་བཏང་ཡོང་དུས། ཁང་པ་དེ་རྒྱུ་དང་རྐྱེན་མང་པོ་ཅིག་ལ་བརྟེན་གྲུབ་པ་རེད་བ། ཡིན་ནའི་ང་ཚོ་བློ་ལ་ཁང་པ་ལབ་དུས་ག་ལ་མཛུབ་གུ་བཙུགས་ས་ཡོད་པའི་བཟོ་འདྲ། ཐོབ་རྒྱག་སྒོ་རྒྱག་གྲུབ་བསྡད་པའི་བཟོ་འདྲ་མི་འདུག་རྒྱུ་མེད་རྐྱེན་མེད་ཀྱི་ཁང་པ་ཟེར་གི་ཡུལ་གྱི་ངོས་ནས་གྲུབ་པའི་བཟོ་འདྲ་སྣང་གི་ཡོད་རེད་ང་ཚོ་ལ། སྣང་བ་ནང་བཞིན་མི་འདུག་བསམ་པ། ད་དེ་སྒོམ་རྒྱག་ཡོང་དུས་སྟོང་ཉིད་སྒོམ་པ་ཟེར་རེད། སྟོང་ཉིད་སྒོམ་ལབ་དུས་དེ་རེད། དེ་རེད་མ་གཏོགས་གཞན་དམིགས་བསལ་གྱི་སྟོང་ཉིད་ཟེར་ཕ་གི་ཅིག་བཞག་དེ་སྒོམ་ཡ་མ་རེད། སོ་སོ་ཤེས་པ་བྱེད་དགོས། དང་པོ་སྟོང་ཉིད་ཤེས་དགོས་རེད། སྟོང་པ་ཉིད་ཤེས་དགོས་ཀྱི་རེད། སྟོང་པ་ཉིད་ཤེས་ཟེར་དུས་དཔེར་ན་ང་རང་ཚོ་ཕུང་པོ་ལ་སྦྱར་བས་ན། ཉེ་བར་ལེན་པའི་ཕུང་པོ་ལ་སྦྱར་བས་ན། ངའི་ཕུང་པོ་དེ་ང་རང་གི་སྣང་ངོ་ལ་ཕུང་པོ་ཟེར་དུས་ག་ལ་ཡུལ་གྱི་ངོས་ནས་གྲུབ་པ་བཟོ་འདྲ་ཅིག་རེད་བ། མི་ནས་ཡ་ཆུང་ཆུང་ནས་འཚར་ནས་ཡ། རེད་བ། བྱིས་པ་ནས་ཡ་འཚར་ནས་གྲུབ་བསྡད་པའི་བཟོ་འདྲ་སྣང་གི་མི་འདུག་བ། ཕུང་པོ་ལབ་དུས་དཔེ་ཐོབ་རྒྱག་སྒོ་རྒྱག་ཅིག་ཡུལ་གྱི་ངོས་ནས་གྲུབ་པའི་བཟོ་འདྲ་ཅིག་སྣང་གི་འདུག་བ། དེ་སྣང་བ་ནང་བཞིན་མེད་བསམ་པ་དང་སྒོམ་རྒྱག་ཡ་དེ་གསུང་གི་ཡོད་རེད། རེད་བ། དེ་ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར་དུས་ག་ལ་ཕྱི་རོལ་གྱི་ཆོས་བསམ་བློ་གང་ཡང་མ་བཏང་པ་བྱས། ཁོ་རང་རང་བཞིན་གྱིས་གྲུབ་པས་སྟོང་པ་ཁོ་རང་ལ་མཉམ་པར་བཞག་ཡ་དེ་ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། རེད་བ། དེ་མཉམ་བཞག་ག་ལ། སྟོང་ཉིད་སྒོམ་པའི་མཉམ་བཞག་ག་ལ་རེད། ད་སྟོང་ཉིད་སྒོམ་ནས་མཉམ་བཞག་དེ་ལ་ལྡང་ཡོང་དུས། ཡར་ལྡང་ཡོང་ར། ད་མཉམ་བཞག་ལ་ལངས་ཟེར་གི་རེད་བ། ང་ཚོ་སྒོམ་རྒྱབ་ཟེར་གི་རེད་བ། སྒོམ་རྒྱབ་ནས་ད་སྒོམ་རྒྱབ་པ་དེ་ལ་ཡར་ལྡང་ཤོག་ཨ། ཡར་ལངས་ཤོག་ལབ་དུས་ག་ལ་ཡར་ལངས་ཡ་ཅིག་ཡོད་རེད་བ། མཉམ་བཞག་ལ་ལངས་ཟེར་དུས་མཉམ་བཞག་ལ་ལྡང་ཡ་དེ་བྱས། ད་མཉམ་པར་བཞག་ཡ་དེ་ཕར་འཕྲོ་བཅད་ཡ་ཅིག་ཡོད་རེད་བ། འཕྲོ་བཅད་ནས་དེ་ནས་ང་ཚོ་ལའང་ག་རེ་སྣང་གི་ཡོད་རེད། ཕྱི་རོལ་གྱི་ཆོས་སྣང་གི་ཡོད་རེད། རེད་བ། ད་གིན་དེ་སྟོང་པ་ཉིད་ཁོ་ན་ལ་མཉམ་པར་བཞག་པའི་སྐབས་དེ་ལ་ཕྱི་རོལ་གྱི་ཆོས་སྣང་གི་ཡོད་མ་རེད། ཕྱི་རོལ་གྱི་ཆོས་དང་དེ་ཚོ་ལ་མཉམ་གྱི་སྣང་གི་ཡོད་མ་རེད། ད་མཉམ་བཞག་ལ་ཡང་འཕྲོ་བཅད་ཡོང་དུས་ཕྱི་རོལ་གྱི་ཆོས་སྣང་གི་ཡོད་རེད། སྣོད་ཀྱི་འཇིག་རྟེན་དང་ད་དེ་ཚོ་སྣང་གི་ཡོད་རེད་བ། སྣང་ཡོང་དུས་ག་ལ་ཡིད་དུ་འོང་བ་ཞིག་སྣང་གི་ཡོད་རེད། ཡིད་དུ་མི་འོང་བ་ཞིག་སྣང་གི་ཡོད་རེད་བ། ད་ཡིད་དུ་འོང་བ་སྣང་བའི་སྐབས་ལ་ག་རེ་བསམ་བློ་བཏང་དགོས་ལབ་ན་ད་དེ་རེད། དེ། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ཡིན་ན་དེ་ཡང་བདེན་པ་མ་གྲུབ་པ་ཡིན་བསམ་བློ་བཏང་ཡ་དེ། རེད་བ། དེ་དོ། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་ང་རང་ཚོ་མཉམ་བཞག་ལ་ལངས་པའི་སྐབས་སུ་ཡུལ་ཡིད་དུ་འོང་བ། ཡུལ་བཟང་པོ་ཅིག་འཕྲད་ཡོང་དུས། ཡུལ་བཟང་པོ་ཅིག་འཕྲད་པའི་སྐབས་དེ་ལ་ཡུལ་བཟང་པོ་དེ་ཡང་དཔེ་དེ་ང་ཚོ་ལ་དེ་འདྲ་སྣང་གི་ཡོད་རེད། ད་ཡུལ་བཟང་པོ་ལབ་དུས་ག་ལ་ཕ་གི་ཟེར་དུས་ག་ལ་མཛུབ་གུ་བཙུགས་ས་འདྲ་བོ་ཅིག་ཡོད་རེད། དེ་སྣང་གི་ཡོད་རེད། མཛུབ་གུ་བཙུགས་ས་འདྲ་བོ་ཡོད་མ་རེད། སེམས་ཀྱིས་ཕར་བཟོས་བཞག་པ་ཞིག་རེད་མ་གཏོགས་མཛུབ་གུ་བཙུགས་ས་འདྲ་བོ་ཅིག་མི་འདུག་བསམ་པ་ཅིག་མེད་པ་དེ་ག་འདྲས་ཧ་གོ་གི་འདུག་ལབ་ན། ང་ཚོ་དབྱར་ཁ་ལ་ཡ་འཇའ་ཚོན་ཟེར་དུས་ནམ་མཁའ་ལ་འཇའ་ཟུག་ཡ་ཅིག་ཡོད་རེད། འཇའ་ཅིག་ནམ་མཁའ་ནས་ན་ཆར་པ་བབས་འགྲོ་བ་བྱེད་དུས་ཡང་ཆར་པ་བབས་ཐང་འགྲོ་བའི་སྐབས་ལ་ནམ་མཁའ་ལ་འཇའ་ཞིག་ཟུག་གི་འདུག་འཇའ་དེ་ལ་སྔོ་སེར་དཀར་དམར་འདྲ་བོ་ཅིག་དམར་སེར་འདྲ་བོ་ཅིག་སྙིང་རྗེ་བོ་ཅིག་མཛེས་པ་ཅིག་སྣང་གི་འདུག་སྣང་བ་ནང་བཞིན་ཁོ་མཛེས་པ་ཅིག་ཡོད་མ་རེད། ཡོད་མ་རེད། ང་ཚོ་ལ་མཛེས་པ་སྣང་གི་ཡོད། སྣང་བ་ནང་བཞིན་མཛེས་པ་ཅིག་ལེན་ཡ་ཡོད་རེད་པས། བདེན་པ་རེད་པས་ཟེར་ན་བདེན་པ་མ་རེད་པ། དེ་ནང་བཞིན་བྱས་ན་ང་རང་ཚོ་ཕྱི་རོལ་གྱི་ཆོས་ཡུལ་ཡིད་དུ་འོང་བ་ཅིག་སེམས་ཀྱིས་ཕར་མ་བཟོས་པ་ཅིག་ཡུལ་གྱི་ངོས་ནས་གྲུབ་པ་སྣང་གི་འདུག་སྣང་བ་ནང་བཞིན་བདེན་པ་རེད། བདེན་པ་མ་རེད། བདེན་པ་མ་ཡིན་པ་ཟེར་ན་ཡུལ་ཡིད་དུ་འོང་བའི་ཡུལ་འཕྲད་པ་དེ་ཚེ་ཨོ་དེ་རང་བཞིན་གྱིས་མེད་ཨ་བསམ་བཏང་བས་ན། དེ་ནས་ཞེན་ཆགས་སྤང་འགྲོ་གི་རེད། ད་རང་བཞིན་གྱིས་མ་གྲུབ་པ་རེད་བསམ་པའི་བློ་དེ་སླེབས་ཚར་བའི་རྗེས་ལ་ཨོ་དེ་ཡག་པོ་འདུག་བསམ་པའི་བློ་དེ་སླེབས་ཀྱི་ཡོད་མ་རེད། ད་ག་ན་ཞེན་ཆགས་དེ་སྐྱེ་གི་ཡོད་མ་རེད། གང་ཡིན་ཟེར་ན། རང་བཞིན་གྱིས་མེད་བསམ་པའི་བློ་དེ་ཉོན་མོངས་ཐམས་ཅད་ཀྱི་དཔེ་གནོད་ཀྱི་ཡོད་རེད། ཉོན་མོངས་ཐམས་ཅད་མེད་པ་བཟོ་ཡག་གི་ད་གཉེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཡུལ་ཡིད་དུ་འོང་བའི་འཕྲད་པའི་སྐབས་ལ་བསམ་བློ་བཏང་ན་དེ་འདྲ་བྱེད་དགོས་རེད། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་ཞེན་ཆགས་ཟེར་དུས་ག་ལ། རང་བཞིན་གྱིས་མེད་བསམ་པའི་བློ་སླེབས་ཡོང་དུས་དེ་ང་ལ་དགོས་ཀྱི་འདུག་བསམ་པའི་བློ་ལ་ཡོང་གི་ཡོད་མ་རེད། རེད་བ། དེ་ཞེན་ཆགས་སྤོང་བ་ལ་དེ་བདེན་པ་མེད་པ་སྒོམ་དགོས་རེད། གསུངས་ཡོད་ཅིག་བྱས། དེ་ནས་ཡུལ་འདི་ལ་སྡང་ཡུལ་ལམ་དུ་ཁྱེར་བ། སྡང་ཡུལ་ལ་བདེན་ཞེན་སྤོང་བ། དེའི་རྩ་བ་འདིར་བཞག་སྣ་ཚོགས་སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤེས་ལྟར། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། ད་ང་ཚོ་དཔེ་དང་དོན་བྱེད་ཀྱི་འདུག་ཨ། དཔེར་ན་ང་ཚོ་རྨི་ལམ་ཅིག་བཏང་གི་རེད་བ། གཉིད་ཁུག་གཉིད་ལམ་ཅིག་བཏང་། དཔེར་ན་ཨ་མ་ཅིག་ལ་གཉིད་ལམ་ཅིག་བཏང་བས་ན། ཨ་མ་ཅིག་ལ་གཉིད་ལམ་ད་ཅིག་གི་ཨ་མ་ལ་སྤུ་གུ་དང་པོ་སྤུ་གུ་མ་བྱུང་བའི་སྐབས་ལ་ཨ་མ་ཅིག་ད་ཨ་མ་བྱེད་ཡག་གི་འདོད་པ་ཡོད་པ་བྱས། རེད་བ། སྤུ་གུ་མེད་པའི་སྐབས་ཅིག་ཡོང་གི་རེད་བ། ད་གཉིད་ལམ་ནང་བཏང་བྱས་ནས་གཉིད་ལམ་བཏང་བྱས་ནས་སྤུ་གུ་ཅིག་སྐྱེས། སྤུ་གུ་ཅིག་ཤི་བྱས་ཡག་གཉིད་ལམ་བཏང་ཡག་ཡོད་རེད་བ། ད་ཅིག་གི་འཁྲུལ་པའི་དབང་གིས་བཏང་ཡག་ཡོད་རེད། ད་དེ་ཡིན་དུས་ཨ་མ་དེ་གིས་ད་འཁྲུལ་པའི་གཉིད་ལམ་གྱི་སྐབས་ལ་ཡང་སྤུ་གུ་སྐྱེས་པ་དེ་གཉིད་ལམ་བཏང་དུས་སྤུ་གུ་སྐྱེས་པ་རང་གི་བདེན་པ་བརྩིས་བྱས་ནས་དགའ་བ་ཅིག་བྱེད་ཀྱི་ཡོད་རེད། དགའ་གི་ཡོད་རེད། ང་ལ་སྤུ་གུ་སྐྱེས་སོང་བསམ་དགའ་གི་ཡོད་རེད། ད་རྨི་ལམ་དེ་བདེན་པ་རང་སོང་བྱས་ན་དགའ་གི་ཡོད་རེད། དེ་ནས་ཡང་དེའི་རྗེས་ལ་སྤུ་གུ་དེ་ཤི་བས་ན་འོ་ད་ངའི་སྤུ་གུ་ཤི་སོང་བསམ་སྡུག་གི་ཡོད་རེད། གང་ཡིན་ཟེར་ན་དགའ་སྐྱོ་གཉིས་ཀ་ཟིན་ཏེ་བདེན་པ་རང་བརྩིས་བྱས་ནས་རྨི་ལམ་ནང་ལོགས་ལ་སྤུ་གུ་སྐྱེས་བསྡད་པ་དང་ཤི་བ་དེ་བདེན་པ་རང་བརྩིས་བྱས་ནས། གཅིག་དགའ་གཅིག་སྡུག་དེ་ནི་ཐང་ཆད་ཅིག་མི་འདུག་དེ་ནི་རྨི་ལམ་ནང་ལོགས་ལ་དཔེ་སྡུག་བསྔལ་མྱོང་ཡས་ཅིག་འདུག་དེ་ཚོ་ག་རེ་བྱེད་པ་རེད་ཟེར་ན་རྨི་ལམ་རྨི་ལམ་ཡིན་པ་ངོ་མ་ཤེས་པ། རྨི་ལམ་དེ་བདེན་པ་རང་བརྩིས་བྱས་ནས་གྲུབ་པ་ཡིན་དུས་འཛིན་པ་ཡིན། བདེན་པ་རང་བརྩི་གི་ཡོད་པ་ཡིན་དུས་དེའི་ནང་ལ་དགའ་སྐྱོ་ཟུང་འབྲེལ་བྱུང་ཟིན་ན་དགའ་བའི་སྐབས་ལ་དགའ་ཐག་ཆོད། སྡུག་པའི་སྐབས་ལ་སྡུག་ཐག་ཆོད་ཡས་ཅིག་འདུག་དེ་ཚོ་སྒང་ལ་རྨི་ལམ་བདེན་པ་བརྩི་གི་ཡོད་རེད། ཡིན་ནའི་རྨི་ལམ་དེའི་ནང་ལོགས་ལ་བུ་ཤི་བ་དང་བུ་སྐྱེ་བ་དེ་ཚོ། བདེན་པ་རེད་པས་ཟེར་ན་བདེན་པ་མ་རེད། ཡོད་མ་རེད་པ། རྨི་ལམ་ནང་ལ་སྤུ་གུ་ཡོད་མ་རེད། རྨི་ལམ་ནང་སྤུ་གུ་སྐྱེ་ཡ་ཡོད་མ་རེད། རྨི་ལམ་ནང་ལ་སྤུ་གུ་ད་ཡོད་མ་རེད། རྨི་ལམ་གྱི་སྤུ་གུ་སྐྱེ་བ་ཡོད་རེད་མ་གཏོགས་རྨི་ལམ་ནང་ཡོད་མ་རེད་པ། མེད་པ་ཡིན་དུས་དེ་བདེན་པ་མེད་པ་ནང་བཞིན། དེ་བདེན་པ་མེད་པ་ནང་བཞིན་ཕྱི་ལོགས་ཀྱི་དགྲ་བོ་ཅིག་ཡོད་རེད་པ། ཕྱི་ལོགས་ཀྱི་མི་མཐུན་པའི་རྐྱེན་ཅིག་འཕྲད་ཡོང་དུས་ག་ལ་ང་ཚོ་གི་ཡུལ་གྱི་ང་ཚོ་ལ་སྣང་ཡ་ལ་དགྲ་ལབ་དུས་ག་ལ་ཕ་གི་མཛུབ་གུ་བཙུགས་ས་འདྲ་བོ་ཅིག་སྣང་གི་ཡོད་རེད་པ། ངེད་ཀྱི་དགྲ་རེད་ཟེར་དུས་ཕ་གི་ངའི་དགྲ་རེད་ལབ་དུས་ག་ལ་ཕ་གི་ག་པར་བཙལ་ནས་རྙེད་ཡོད་མ་རེད་པ། དངོས་གནས་བྱས་ན་ང་ཚོ་གི་བློ་ཡིས་ཕར་བཏགས་ནས་བཟོས་བཞག་པ་ཅིག་མ་གཏོགས་དགྲ་ཟེར་དུས་མཛུབ་གུ་བཙུགས་ས་མི་འདུག་ཡིན་དུས་ག་ལ་དགྲ་ཟེར་མཛུབ་གུ་བཙུགས་ས་མེད་བསམ་པ། དགྲ་ཕ་གི་ང་རང་གི་ངོས་ལ་ཅིག་དགྲ་ཕ་གི་ཅིག་སྣང་གི་འདུག་སྣང་བ་ནང་བཞིན་མེད་དེ་འཁྲུལ་འགྲོ་བ་རེད། འཁྲུལ་བའི་དབང་གིས་དགྲ་སྣང་བ་མ་གཏོགས་དོན་གྱིས་དགྲ་ཟེར་ཡ་དེ་རང་བཞིན་གྱིས་གྲུབ་པའི་དགྲ་ཅིག་མེད་བསམ་པ་བསམ་བློ་བཏང་བ་དེ་ད། སྡང་ཡུལ་ལ་ཞེ་སྡང་སྤོང་བའི་སྒོ་ནས། འཁྲུལ་པ་ལྟ་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། དགྲ་ཟེར་ཡ་དེ་ང་རང་གི་འཁྲུལ་པའི་དབང་གིས་སྣང་བཞག་མ་གཏོགས། དངོས་གནས་དོན་གྱི་ངོས་ནས་དགྲ་ཟེར་ཅིག་མེད་བསམ་བློ་བཏང་བ་དེ་ད་རྒྱལ་སྲས་རྣམས་ཀྱི་ལག་ལེན་རེད། དེ་འདྲའི་བསམ་བློ་བཏང་བས་ན་དགྲ་ཟེར་ཡ་དེ་ད་མཛུབ་གུ་བཙུགས་ས་འདྲ་བོ་ཞིག་མེད་པ་ཅིག་བསམ་བློ་བཏང་ཡོང་དུས་དགྲ་ལ་སྡང་བའི་བློ་དེ་སྐྱེ་གི་ཡོད་མ་རེད། དགྲ་ཟེར་ཡ་དེ་ག་པར་འདུག་གས་ཟེར་ནས། ཕ་གི་མི་འདུག་བ་ཟེར་ལབ་ཡོང་དུས་ག་ལ་ཨང་ལས་ལབ་ཡ་ཅིག་ཡོང་གི་རེད་བ་ད། ཨང་ལས་ཟེར་དུས་ཁོང་ཁྲོ་སྐྱེ་ཡ་གི་གཞི་དེ་བཀག་འགྲོ་གི་འདུག་བ། འོ། འཁྲུལ་པ་ལྟ་བ་རྒྱལ་སྲས་ལག་ལེན་ཡིན། ད་དེ་ཡན་ཆད་ཀྱིས་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལུས་ངག་ད་བཅས་ཀྱི་ཡིད་ཀྱི་སྤྱོད་ལམ་བསྟེན་སྟངས་དེ་འདྲ་དེ་འདྲ་བསྟེན་དགོས་རེད་ཟེར་གྱི་ད་བསླབ་བྱ་དེ་འགྲོ་རེད། ད་དེའི་གཞུག་གུ་དེ་ལ་ད་རྒྱལ་སྲས་རང་ཉིད་ཀྱི་ད་ཅི་ཡོད་ར་གསལ་སྣང་དང་ད་དེ་འདྲའི་འདོད་ཡག་གི་ཆེད་དུ་ད་ང་ཚོ་ཕར་ཕྱིན་དྲུག་གི་ཉམས་ལེན་དེ། ཉམས་ལེན་བྱེད་སྟངས་སྐོར་གསུངས་ཡོང་འདུག་ཕར་ཕྱིན་དྲུག་གི་རང་རྒྱུད་འདུལ་ཡག་གི་ཕར་ཕྱིན་དྲུག་དེ། རེད་བ། རང་གི་རྒྱུད་འདུལ་ཡག་གི་ད་ཕར་ཕྱིན་དྲུག་ག་འདྲས་ཉམས་ལེན་བྱེད་དགོས་རེད་ཟེར་ན། ད་དང་པོ་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་ཕར་ཕྱིན་དྲུག་ཡོད་བ། ད་ཕར་ཕྱིན་དྲུག་གི་ནང་གི་དང་པོ་ད་ཕར་ཕྱིན་དང་པོ་དེ་ལེན་དགོས་རེད། ཕར་ཕྱིན་དང་པོ་དེ་སྦྱིན་པ་བཏང་ཡག་དེ། བྱང་ཕྱོགས་འདུལ་བའི་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། ད་འབྲས་བུ་བྱང་ཆུབ་ཀྱི་གོ་འཕང་ཐོབ་འདོད་ཀྱི་ཡོད་ན་ཟེར་བ། ཐོབ་པ་འདོད་མཁན་ཅིག་ཡིན་ན། དེ་ནས་སྦྱིན་པའི་ཉམས་ལེན་མ་བྱས་པར་འགྲོ་ས་ཡོད་མ་རེད། རེད་བ། སྦྱིན་པའི་ཉམས་ལེན་མ་བྱས་པར་འགྲོ་ས་ཡང་ཡོད་མ་རེད། དེ་ནས་གཅིག་གིས་བྱང་ཆུབ་གོ་འཕང་ཐོབ་ཡག་གི་ཆེད་དུ་གཅིག་གིས་ལུས་འདུལ་ས་ལ་ལུས་བཏང་དགོས་ཀྱི་ཡོད་རེད། ལུས་མ་བཏང་པ་བྱས་ནས་སྦྱིན་སོགས་སྦྱིན་པའི་ཉམས་ལེན་མཐར་ཕྱིན་པ་ཅིག་ཡོང་གི་ཡོད་མ་རེད། བྱས་ཙང་ད་བྱང་ཆུབ་གོ་འཕང་ཐོབ་པའི་ཆེད་དུ་མཐའ་མ་དེ་ལ་རང་གི་ལུས་དེ། གཅེས་པའི་ལུས་དེ་གཞན་གྱི་ཆེད་དུ་ད་བཏང་དགོས་ཀྱི་ཡོད་ན། ད་དཔལ་འབྱོར་ལོངས་སྤྱོད་བཏང་དགོས་ཡ་ད་བཤད་མ་དགོས་རེད། ད་ང་རང་ཚོ་ཟ་ཡ་བཏུང་ཡ་གོན་ཡ་གནས་ཁང་འདྲ་བོ་ཅིག་ཡོད་རེད་བ། ང་ཚོ་གནས་ཁང་འདྲ་བོ་དང་ཁང་པ་འདྲ་བོ། ཁང་པ་འདྲ་བོ་དང་ཟ་ཡ་གི་སྣོད། ད་ཟ་ཡ་གི་དཔལ་འབྱོར་འདྲ་བོ་དང་ག་རེ་ཡིན་ན་བཏང་དགོས་ཀྱི་ཡོད་རེད། བཤད་མ་དགོས་རེད། རེད་བ། ད་དེ་ཚོ་ང་ཚོ་བཅོམ་ལྡན་འདས་ཀྱི་སངས་རྒྱས་ཀྱི་རྣམ་ཐར་ནང་གཟིགས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་སྔོན་མ་སློབ་པ་ལམ་གྱི་གནས་སྐབས་སུ་ག་རེ་བཏང་འདུག་དེ་ཚོ་སྐྱེ་བ་བཞེས་པའི་སྐབས་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མ་དག་པའི་སྐྱེ་བ་500། དག་པའི་སྐྱེ་བ་500ཟེར་དེ་འདྲའི་སྐབས་ལ་ཡང་སྦྱིན་པའི་ཉམས་ལེན་ག་རེ་གནང་འདུག་དེ་ཚོ་གཟིགས་པ་ཡིན་ན་ཧ་གོ་ཡ་ཅིག་རེད་དོ། རེད་བ། སངས་རྒྱས་ཀྱི་ཉམས་ལེན་བྱེད་སྟངས་དེ་ཚོ་གཟིགས་པ་ཡིན་ན། ད་དེའི་ནང་བཞིན་བྱས་ནས་ད་སངས་རྒྱས་གོ་འཕང་ཐོབ་འདོད་དགོས་ན་དེ་མ་གཏོགས་འགྲོ་ས་ཡོད་མ་རེད། ང་ཚོ་སྦྱིན་པ་ཡོད་རེད་བ། སྦྱིན་པ་དེ་ལ་ཡང་ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ་ཟེར་སྦྱིན་པ་གསུམ་ཡོད་རེད། ད་ཟང་ཟིང་གི་སྦྱིན་པ་ཟེར་ཡ་དེའི་ནང་ལོགས་ལ་ང་ཚོ་དཔལ་འབྱོར་དངོས་པོ་སྤྲད་ཡ་དེ་ལ་ཟང་ཟིང་གི་སྦྱིན་པ་གཅིག་རེད། དེ་ནས་ལུས་ཀྱི་སྦྱིན་པ། ལུས་སྤྲད་ཡ་དེ་རེད། ད་ལུས་སྤྲད་ཡ་དེ་གང་བྱུང་མང་བྱུང་ཡོང་གི་ཡོད་མ་རེད་ད། དེ་གནས་ཚད་མཐོ་པོ་ཞིག་སླེབས་ན་མ་གཏོགས་ལུས་སྤྲད་ཡ་དེ་ཡོང་གི་ཡོད་མ་རེད། ད་ཟང་ཟིང་དངོས་པོ་སྤྲད་ཡ་དེ་ང་རང་སུ་ཡིན་ན་སྤྲད་ཡ་གི་དེ་ནུས་པ་ཡོད་རེད་བ། དཔེར་ན་དཔལ་འབྱོར་འདྲ་བོ་ཅིག་ཟ་ཡ་བཏུང་ཡ་འདྲ་བོ་ཅིག་སྤྲད་ཟེར་ན་སྤྲད་ཐུབ་ཡ་གི་ནུས་པ་ཡོད་རེད་བ། ཡིན་ནའི་ལུས་སྤྲད་ཟེར་ཡ་དེ་སྤྲད་ཡ་དེ་ནུས་པ་ཡོད་མ་རེད། ད་དེ་ཡང་ས་ལམ་རྟོགས་པ་མཐོ་པོ་ཕེབས་ན་མ་གཏོགས་སྤྲད་ཐུབ་ཀྱི་མ་རེད། རེད་བ། དེ་ཡིན་དུས་ད་བྱང་ཆུབ་ཐོབ་པའི་གོ་འཕང་ཐོབ་པའི་འདུལ་བའི་སྐབས་ལ་ཡང་། རང་གི་ལུས་བཏང་དགོས་ན་ཕྱི་རོལ་དངོས་པོ་ད་བཤད་མ་དགོས་རེད། བཏང་དགོས་ཀྱི་རེད། ད་སྦྱིན་པའི་ཉམས་ལེན་བྱེད་དགོས་ཀྱི་རེད། ད་སྦྱིན་པ་ཉམས་ལེན་བྱེད་པའི་སྐབས་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་པ་ཉམས་ལེན་བྱེད་པའི་སྐབས་དེ་ལ་ཡང་ཉམས་ལེན་བྱེད་སྟངས་ག་རེ་རེད་ཟེར་ན། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་མ་གཏོགས། ང་སྐྱེ་བ་ཕྱི་མ་རྣམ་སྨིན་གྱི་རེ་བ། ད་སྐྱེ་བ་ཕྱི་མ་ལ་ང་ལོངས་སྤྱོད་ཡོང་གི་རེད་བསམ་པའི་རེ་བ་ཐོག་ནས་བཏང་དགོས་ན་ནོར་འཁྲུལ་རེད། ཕར་བཏང་ནས་ང་ལ་ཚུར་ཡག་པོ་བྱེད་ཀྱི་རེད་བསམ་པའི་རེ་བའི་ཐོག་ནས་བྱས་པ་ཡིན་ན་ནོར་འཁྲུལ་རེད། ད་ སྦྱིན་པ་བཏང་སྟངས་དེ་ཀུན་སློང་དེ་ག་རེ་དགོས་ལབ་ན། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་མ་གཏོགས་རང་གི་བསམ་བློ་རྒྱུན་ནས་མ་འདྲེས་པ་དགོས་ཀྱི་ཡོད་རེད། ང་ལ་སྐྱེ་བ་རྗེས་མ་ལ་ལོངས་སྤྱོད་ཐོབ་ཀྱི་རེད་བསམ་པ་ཅིག་དང་། ང་ལ་མི་གཞན་གྱིས་ཡག་པོ་ལབ་ཀྱི་རེད་བསམ་པ་ཅིག་དང་། མི་གཞན་གྱིས་ང་ལ་རོགས་པ་བྱེད་ཀྱི་རེད་བསམ་པའི་རེ་བ་ཐོག་ནས་བྱས་པ་ཡིན་ན་སྦྱིན་པ་བཏང་པ་ཡིན་ན་ནོར་འཁྲུལ་རེད། རེད་བ། དེ་བྱས་དེ་ནས་བྱང་ཆུབ་ཐོབ་པའི་དོན་དུ་ལུས་བཏང་བའི་གི་ད་ལོ་རྒྱུས་འདྲ་བོ་དེ་སངས་རྒྱས་ཀྱི་ལོ་རྒྱུས་ཡོད་རེད་བ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་མ་སློབ་པ་ལམ་གྱི་གནས་སྐབས་སུ་སྦྱིན་པ་བཏང་བའི་ལོ་རྒྱུས་དེ་ང་ཚོ་ནམ་རྒྱུན་གནས་མཇལ་ས་སྟག་མོ་ལུས་སྦྱིན་ཟེར་ཡོང་གི་འདུག་བ། སྟག་མོ་ལུས་སྦྱིན་ཟེར་དེ། སྟག་མོ་ལུས་སྦྱིན་ལབ་དུས་ག་ལ་སྟག་ལ་ཡང་སངས་རྒྱས་བཅོམ་ལྡན་འདས་སྐུ་སྐྱེས་ཀྱིས་ད་ལུས་སྦྱིན་པ་བཏང་བ་རེད་བ། རེད་བ། སྟག་ལྟོགས་པ་ལ་ཡང་སྟག་མོ་ལྟོགས་པ་ལ་ཡང་བཅོམ་ལྡན་འདས་ཀྱིས་རྒྱུད་པ་གཅིག་གིས་ལུས་སྦྱིན་པ་བཏང་ནས་དཔེ་ལུས་ཆ་ཚང་སྟག་མོ་ལ་སྤྲད་པ་རེད་བ། དེ་ཡང་དཔེ་དེ་སུའི་ཆེད་དུ་རེད། ག་གི་ཆེད་དུ་རེད། ང་ད་དེའི་ཚེ་དེའི་དུས་ལ་སྟག་མོ་ལུས་སྦྱིན་བྱེད་མཁན་གྱི་སྐྱེས་བུ་བཅོམ་ལྡན་འདས་ཀྱི་སྐུ་སྐྱེ་དེ་རྒྱལ་སྲས་ཅིག་རེད་བ། རྒྱལ་པོའི་སྤུ་གུ་རེད་བ་ཡ། དཔལ་འབྱོར་གྱི་ཆེད་དུ་བཏང་ཡོད་མ་རེད་བ། དཔལ་འབྱོར་ད་ལྟ་དཔེ་དེ་ཁོ་རང་རྒྱལ་པོའི་སྤུ་གུ་རེད། དཔལ་འབྱོར་གྱི་ཕྱོགས་དཔེ་དེ་ཟད་པ་མེད་པ་ཅིག་ཡོད་རེད་ཅེས། ཡིན་ན་ཡང་དེ་འདྲའི་སྤྲད་དགོས་པ་དེ་དཔེ་དེ་ཚེ་རབས་མང་པོ་ཅིག་ལ་ཡང་གཅིག་གི་ཞལ་འདོན་ཆེད་དུ་གོམས་བསྡད་པ་ཅིག་རེད་བ། དམིགས་ཡུལ་དེ་ཡང་རྫོགས་པའི་བྱང་ཆུབ། སངས་རྒྱས་བྱང་ཆུབ་དེ་འདྲའི་ཐོབ་ཡ་ཆེད་དུ་སྦྱིན་པ་བཏང་བ་ཅིག་རེད་བ། དེ་གཅིག་རེད་རེད་བ། དེ་ནས་སྟག་མོ་ལུས་སྦྱིན་བྱེད་མཁན་གཅིག་ལ་དེ་ཡོད་རེད། ག་རེ་ཟེར་བ་རེད། ད་ལྟ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་དགེ་ཕྲུག་ཨཱརྱ་དེ་བ་ཡོད་བ། ཨཱརྱ་དེ་བའི་གི་སློབ་མ་རྟ་དབྱངས་ཟེར་གྱི་འདུག་བ། སློབ་མ་རྟ་དབྱངས། སྔོན་མ་ནང་སྔོན་མ་དེའི་སྔོན་ལ་ང་ཚོ་མུ་སྟེགས་རྟ་དབྱངས་ལབ་ཀྱི་རེད་བ། མུ་སྟེགས་རྟ་དབྱངས་ཟེར་མི་རེད། ནམ་རྒྱུན་མུ་སྟེགས་རྟ་དབྱངས་ཟེར་གྱི་རེད། སྔོན་མ་དེ་སློབ་དཔོན་ཨཱརྱ་དེ་བའི་གི་རྩོད་པ་མ་བརྒྱབ་པའི་སྔོན་གྱི་སློབ་དཔོན་དེ་ལ་མུ་སྟེགས་རྟ་དབྱངས་ལབ་རེད། དེ་ནས་སློབ་དཔོན་ཨཱརྱ་དེ་བ་ཁོ་རང་གཉིས་རྩོད་པ་རྩོད་ནས་ཕམ་པ་རེད། ད་རྟ་དབྱངས་ཕམ་པ་རེད། རྟ་དབྱངས་ཕམ་ནས་དེ་ནས་སློབ་དཔོན་ཀླུ་སྒྲུབ་དང་ཨཱརྱ་དེ་བའི་དགེ་ཕྲུག་ཆགས་འགྱུར་གྱི་ད་མུ་སྟེགས་རྟ་དབྱངས་ཟེར་གྱི་རེད། སློབ་དཔོན་རྟ་དབྱངས། ད་ལྟ་ང་ཚོས་ནམ་རྒྱུན་ཡ་གི་གཙུག་ལག་ཁང་ལ་སྨོན་ལམ་དེ་འདྲ་ཚོགས་པའི་སྐབས་ལ་སྐྱེས་རབས་གསུང་མི་འདུག་སྐྱེས་རབས། བཅོམ་ལྡན་འདས་ཀྱི་སྐྱེས་རབས་གསུང་གི་འདུག་སྐྱེས་རབས་34་པ། དེ་ནས་སྐྱེས་རབས་ཚེས་པ་15་ལ་རྒྱལ་བ་རིན་པོ་ཆེ་གིས་ལྗགས་ཀློག་གནང་མི་འདུག་སྐྱེས་རབས་གནང་གི་འདུག་འོ་དེ་སྐྱེས་རབས་དེ་སུས་གསུངས་པ་རེད་ཟེར་ན། སློབ་དཔོན་རྟ་དབྱངས་ཀྱིས་གསུངས་པ་རེད། སུ་གི་སྐྱེས་རབས་རེད་ཟེར་ན་སངས་རྒྱས་ཀྱི་སྐྱེས་རབས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས། མཁྱེན་སོང་། དེ་ཡིན་དུས་ག་ལ་སློབ་དཔོན་རྟ་དབྱངས་དེ་ད་ལྟ་དེ་ཆོས་ལ་ཚུར་ཁོག་ཡ་བྱོས་རོགས། ཆོས་ལ་ཚུར་ཁ་ཕྱོགས་ཡ་དེ་སངས་རྒྱས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ཚུར་ཆོས་ལ་ཁ་ཕྱོགས་རེད། ག་འདྲའི་ཁ་ཕྱོགས་ལབ་ན། མུ་སྟེགས་རྟ་དབྱངས་ཀྱི་ད་རྟ་དབྱངས་རེད་བ། མུ་སྟེགས་རྟ་དབྱངས་དེ་ཚེ་ནཱ་ལེནྡྲ་གི་ནཱ་ལེནྡྲ་གི་སློབ་དཔོན་གང་ག་མུ་སྟེགས་རྟ་དབྱངས་ཀྱི་རྒྱུད་དེ་རེད་ད། མུ་སྟེགས་རྟ་དབྱངས་ཟེར་དུས་དཔེ་རིག་པ་ཚ་བོ་ཆེ་རེད་བ། མུ་སྟེགས་པའི་གཞུང་ལུགས་དཔེ་མཁས་པ་ཆེན་པོ་ཅིག་རེད་བ། ཡིན་དུས་ག་ལ་ཁོང་དང་ནཱ་ལེནྡྲ་གི་སློབ་དཔོན་དེ་འདྲ་ཡོད་རེད་བ། ནཱ་ལེནྡྲ་གི་སློབ་དཔོན་དང་ཁོ་རང་ཚོ་རྩོད་པ་རྩོད་ནས་ནཱ་ལེནྡྲ་སློབ་དཔོན་ཤོར་རེད་ད། དེའི་སྐབས་ལ་ཡང་རྩོད་པ་རྩོད་ཡ་དེ་ལས་སླ་པོ་ཡོད་ས་མ་རེད། རྒྱལ་ཕམ་བྱེད་ཡ་ཅིག་རེད་བ། ང་ཤོར་བས་ན་ང་ནང་པ་བྱེད་ཀྱི་ཡིན། ཁྱེད་རང་ཤོར་བས་ན་ངས་ཀྱི་རྗེས་འཇུག་བྱེད་དགོས་རེད་ཟེར་ཡ་ཅིག་རེད་འདུག་བ། དེང་སང་ཡིན་ན་རྩོད་པ་རྩོད་ནས་རྩོད་པ་ཤོར་སོང་གདོང་དམར་པོ་དེ་ཚིག་རྩུབ་ལ་རེ་ཅིག་འགྲོ་ཡ་མ་གཏོགས་ཤོར་འགྲོ་ཡ་ག་མི་འདུག་བ། སྔོན་མ་ཡིན་ན་དཔེ་དེ་ཆོས་བརྒྱུད་ཕན་ཚུན་རྩོད་ཀྱི་ཡོད་རེད། དེ་ཡིན་དུས་ད་སློབ་དཔོན་རྟ་དབྱངས་དེའི་རྗེས་ལ་ཡང་ད་ཁོ་རང་སློབ་དཔོན་ཆེན་པོ་རེད། མུ་སྟེགས་པའི་སློབ་དཔོན་ཆེན་པོ་རེད་ཤག་དེ་ཡིན་དུས་ག་ལ་ད་ནཱ་ལེནྡྲ་ལ་རྩོད་པ་རྩོད་པ་སླེབས་ཡིན་ཟེར། རྩོད་པ་རྩོད། དེ་ནས་ནཱ་ལེནྡྲ་སློབ་དཔོན་དང་མང་པོ་ཅིག་རྩོད་པ་རྩོད་ཡོང་དུས་ག་ལ་ནཱ་ལེནྡྲ་སློབ་དཔོན་ང་ཤོར་ད་རྩོད་པ་ཕམ་པ་རེད། ཕམ་ཡོང་དུས་ནཱ་ལེནྡྲ་ཁོ་རང་ལ་ཤོར་རེད། ད་དགོན་པ་དེ་ནཱ་ལེནྡྲ་དགོན་པ་དེ་རྟ་དབྱངས་ཀྱིས་བདག་པོ་བརྒྱབ་རེད། བདག་པོ་བརྒྱབ་པ་མ་ཟད་སློབ་དཔོན་གང་ག་ཁོ་རང་འོག་ལ་བསྡད་དགོས་ཁེལ་རེད། སློབ་དཔོན་དེ་ཚོ་གང་ག་ཁོ་རང་གི་སྤྱོད་ལམ་དང་བསྟེན་དགོས་ཁེལ་རེད། དེ་ནས་མུ་སྟེགས་རྟ་དབྱངས་དེ་ཚོ་དེ་སྐྲག་ཡོད་ཟེར་བ། མུ་སྟེགས་པ་གང་ག་ལོ་སྐྲག་དེ་རྡོག་རྡོག་བྱས། ད་དང་པོའི་རབ་བྱུང་གང་ག་ལོ་སྐྲག་ཡོད་མ་རེད་བ་ཡ། དབུ་རིལ་རེད་བ། ད་གང་ག་ནཱ་ལེནྡྲ་གི་སློབ་དཔོན་གང་ག་ལོ་སྐྲག་རྡོག་རྡོག་དེ་ཚོ་བསགས་བྱུང་ད་འགྲོ་དགོས་རེད། མུ་སྟེགས་རྟ་དབྱངས་ག་པར་ཁྲིད་ནས་འགྲོ་རྒྱུ་རེད་ད། ཡ་བྱས་ནས་ད་ཚོགས་པ་ཚོགས་ནས་མུ་སྟེགས་རྟ་དབྱངས་ཀྱི་བརྟག་དཔྱད་བྱེད་ཀྱི་ཡོད་རེད། སོས་འདུག་ཚང་འདུག་མི་འདུག་བརྟག་དཔྱད་བྱེད་ཀྱི་ཡོད་ཟེར་ར། ད་དེ་དུས་ད་མུ་སྟེགས་པ་ད་ག་རེ་ཟེར་ནཱ་ལེནྡྲ་ཤོར་ཚར་བ། ཤོར་ཡོང་དུས་ད་དེའི་རྗེས་ལ་ནཱ་ལེནྡྲ་སློབ་དཔོན་དེ་ཚོ་གི་ད་སེམས་ནང་ལ་ཤོར་གི་མ་རེད་བ། ཡིན་ནའི་ཕྱིའི་སྤྱོད་ཚུལ་ཙམ་ཤོར་རེད་མ་གཏོགས་ནང་པའི་སྐྱབས་འགྲོ་གཏོང་ཡོད་མ་རེད་བ་ཡ། ནང་པ་ཡིན་པ་རེད་བ། ཡིན་ནའི་ད་ཕྱིའི་གི་སྤྱོད་ལམ་དེ་མུ་སྟེགས་རྟ་དབྱངས་ཀྱི་སྤྱོད་ལམ་ལ་མ་བསྟེན་པ་འགྲོ་ས་མི་འདུག་བ། ཁོ་རང་གི་འོག་ལ་ཚུད་ཚར་བ། ཡིན་དུས་ད་ནཱ་ལེནྡྲ་སློབ་དཔོན་དེ་ཚོ་ང་རང་ཚོ་ད་དེ་ལ་རྩོད་པ་ཕམ་པ་བྱས་ད་མུ་སྟེགས་རྟ་དབྱངས་ལ་ཁ་གཏད་བཅག་མཁན་སུ་ཡོད་རེད་ཟེར་དུས་ག་ལ། དེ་དུས་ང་ཚོ་ལྷོ་ཕྱོགས་དཔལ་རི་ཟེར་འདུག་ཨེ། ལྷོ་ཕྱོགས་དཔལ་རི། ལྷོ་ཕྱོགས་དཔལ་རི་ཟེར་ཟེར་དེ་ལ་དེ་ནས་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ་གཉིས་མཚམས་བཞུགས་ཡོད་རེད་ཟེར་སྒོམ། མཚམས་ལ་བཞུགས་བསྡད་པའི་སྐབས་དེ་ལ་དེ་ནས་ནཱ་ལེནྡྲ་སློབ་དཔོན་དེ་ཚོ་ད་ང་རང་ཚོ་སློབ་དཔོན་གདན་འདྲེན་ཞུ་དགོས་རེད། སློབ་དཔོན་ཀླུ་སྒྲུབ་དང་ཨཱརྱ་དེ་བ་གདན་འདྲེན་ཞུས་ན་མ་གཏོགས་ད་ང་ཚོ་ཤོར་འགྲོ་འདུག་ཨ། དེ་འདྲའི་གྲོས་བསྡུར་བྱེད་པའི་སྐབས་དེ་ལ་ད་ཁོ་རང་ཚོ་གྲོས་བཤམས་ནས་འགྲིག་གི་རེད་ད། ང་ཚོ་གི་སློབ་དཔོན་གདན་འདྲེན་ཞུ་དགོས་རེད་ཟེར་དུས་ག་ལ་ད་སློབ་དཔོན་མི་འགྲོ་ཐུབ་མཁན་ཡོད་ས་མ་རེད། ཐག་རིང་པོ་རེད་བ། ད་ཐག་རིང་པོ་རེད་བ། ཐག་རིང་པོ་བྱས་འགྲོ་མཁན་མེད་པ་ཡིན་དུས་དེའི་སྐབས་ལ་ཡང་ད་ནཱ་ལེནྡྲ་གི་དེ་ཞིག་ག་རེ་ཟེར་བ་རེད། སྲུང་མ་འདྲ་བོ་ཅིག་སྲུང་མ། ནཱ་ལེནྡྲ་གི་སྲུང་མ་དེ་མགོན་པོ་ཟེར་ཅིག་ཡོད་ས་རེད། མགོན་པོ། ང་ཚོ་ནམ་རྒྱུན་སྒོང་པོ་ཟེར་གྱི་འདུག་ཨོ་སྒོང་པོ་དེ་འདྲ་ཞིག་ད་ཁོང་གི་སྤྲུལ་པ་ཅིག་ཕེབས་འདུག་སྒོང་པོ་གི་སྤྲུལ་པ་བྱ་རོག་ཅིག་སྤྲུལ་བྱས་ནས་ཕེབས་རེད་ཟེར། དེ་ནས་བྱ་རོག་སྤྲུལ་བྱས་ཕེབས་ནས་ཕ་གི་ལྷོ་ཕྱོགས་དཔལ་རི་ལ་ཕྱིན་བྱས་ནས་ཀླུ་སྒྲུབ་ཡབ་སྲས་གཉིས་ལ་ཡི་གེ་དེ་སྤྲད། ཡི་གེ་ཅིག་སྤྲད་ཡིན་ཟེར་རོ། ད་ཡི་གེ་ནང་ལོགས་ལ་ག་རེ། ད་ང་ཚོ་གང་ག་ཤོར་སོང་ཟེར་རོ། ད་ཡང་ང་འཇུས་བསྡད་ཡོད་རེད། ད་ཁྱེད་རྣམ་པ་གཉིས་ཕེབས་ན་མ་གཏོགས་ང་ཚོ་རྩོད་པ་ཤོར་ཚར་རེད། ད་དགོངས་པ་ཤོར་འགྲོ་གི་ར། ཡིན་དུས་ག་ལ་ད་སློབ་དཔོན་ཀླུ་སྒྲུབ་དང་ཡབ་སྲས་གཉིས། སློབ་དཔོན་ཀླུ་སྒྲུབ་དང་ཨཱརྱ་དེ་བ་གཉིས་ལ་དེ་འདྲའི་ལན་འབྱོར་དུས། དེ་ནས་སློབ་དཔོན་ཀླུ་སྒྲུབ་དང་ཨཱརྱ་དེ་བ་གཉིས་ཕེབས་ཡག་གི་དགོངས་པ་བཞེས་པས། ད་དགོངས་ཕེབས་འོ། ཡིན་ན་ཡང་སློབ་དཔོན་ཀླུ་སྒྲུབ་ད་དགེ་རྒན་རེད་བ། ཨཱརྱ་དེ་བ་དགེ་ཕྲུག་རེད་བ། ཡིན་ནའི་ཁྱེད་རང་འགྲོ་ན་འགྲིག་གི་རེད་ཅེས། ཨཱརྱ་དེ་བ་བཏང་དགོས། ཨཱརྱ་དེ་བ་ཁྱེད་རང་འགྲོ་ན་འགྲིག་གི་རེད་གསུངས་པ་རེད། ལགས་སོ། འགྲོ་ཡག་གི་འཆར་གཞི་བཏིང་རེད། ཡིན་ན་ཡང་ང་རང་གཉིས། ཁྱེད་རང་འགྲོ་བ་ལ་ཨ་ལས་ང་རང་གཉིས་རྩོད་པ་རྩོད་དགོས། རྩོད་པ་རྩོད་ནས་ཁྱེད་རང་གིས་ག་འདྲའི་བྱེད་ས་རེད། ངས་ལྟ་དགོས་གསུངས་རེད། དེ་ནས་སློབ་དཔོན་ཀླུ་སྒྲུབ་ཁོ་རང་གིས་མུ་སྟེགས་པའི་གི་གཞུང་དེ་ཚོ་གང་མཁྱེན་གྱི་ཡོད་རེད་བ། དེ་ཚོ་ཁས་ལེན་བྱས། དེ་ནས་ཨཱརྱ་དེ་བས་རྟགས་གསལ་བཏང་བཅུག་རེད། ཨཱརྱ་དེ་བས་རྟགས་གསལ་བཏང་ཡོང་དུས་ག་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་མུ་སྟེགས་པའི་གཞུང་རང་ལན་སྐྱོན་གྱི་ཡོད་རེད། སྐྱོན་ཡོང་དུས་ག་ལ་ད་སློབ་དཔོན་ཨཱརྱ་དེ་བ་གིས་ད་ངའི་གི་སློབ་དཔོན་དེ་མུ་སྟེགས་པ་ཆགས་ཚར་ཤག་བསམ་བྱས་ནས་ཁོང་ཁྲོ་ཟ་ནས་ཅ་བ་ལི་ཡོད་ར་ཧང་གོ་ཅ་བ་ལི་མགོ་ལ་འཁོར་གསུམ་ལབ་ཤག་རེད་ད། ད་ཁྱོད་དཔེ་དེ་ངའི་གི་སློབ་དཔོན་དེ་ཡང་མུ་སྟེགས་པ་ཆགས་ཚར་ཤག་བསམ་བྱས་ནས་འཁོར་གསུམ་ཟེར་འདི་འཁོར་གསུམ་ཟེར་གྱི་མི་འདུག་ཅིག་རྒྱག་གི་འདུག་འདྲེས་འཁོར་གསུམ་ཟེར་གྱི་འདུག་དེ་རྒྱབ་ཤག་རེད་ཟེར། དེ་ནས་ཀླུ་སྒྲུབ་ཀྱིས་ཨ་ཁ་ཨ་ཁ་ད་ཁྱེད་འགྲིག་མ་སོང་། ཁྱེད་རང་ལ་བར་ཆད་དེ་ཚོ་ཡོང་གི་རེད། ཡིན་ན་ཡང་ཁྱེད་རང་གིས་ད་ཡང་བཏུལ་ཐུབ་ས་རེད་གསུངས་རེད། རྟགས་གསལ་བཏང་ནས་བཏུལ་ཐུབ་ས་རེད། ཡིན་ནའི་ཁྱེད་རང་དེ་ཚོ་བར་ཆད་ཡོང་གི་རེད། ཡིན་ནའི་གཟབ་གཟབ་བྱེད་གསུངས་རེད། རེད་བ། དེ་འདྲ་ཅིག་བར་ཆད་དེ་འདྲ་ཡོང་གི་རེད་དེ། དགོན་པ་གི་ད་ང་ཚོ་ནཱ་ལེནྡྲ་ཡོད་རེད་བ། ནཱ་ལེནྡྲ་མ་སླེབས་ཙམ་ལ་ཁྱེད་རང་ལ་བར་ཆད་དེ་ཡོང་གི་རེད་དེ་གཟབ་གཟབ་བྱེད་ཨ། གསུངས་པའི་ལོ་རྒྱུས་འདུག་དེ་ནས་དེ་ཨཱརྱ་དེ་བ་ཕེབས་རེད་ད། ཨཱརྱ་དེ་བ་ད་ནཱ་ལེནྡྲ་ཕེབས་རེད་བ། ནཱ་ལེནྡྲ་ཕེབས་ཡོང་དུས་ག་ལ་ནཱ་ལེནྡྲ་སློབ་དཔོན་ད་དགུང་གྲངས་སླེབས་ཡོང་དུས་ད་སློབ་དཔོན་ཨཱརྱ་དེ་བ་གི་དབུ་དེ་མགོ་རིལ་རེད་ད། སྐྲ་ཡོད་མ་རེད། སྐྲ་བཏོག་ཡོད་རེད་བ། བཏོག་ཡོང་དུས་ད། ད་དེ་ཚོ་ཨ་གར་ས་མུ་སྟེགས་རྟ་དབྱངས་ཀྱིས་ད་གཡོག་པོ་འདྲ་པོ་བསྐུལ་ཡོད་ས་རེད། ད་ནཱ་ལེནྡྲ་སློབ་དཔོན་དེ་ཚོ་ཆུ་ལེན་ག་བཏང་ཡག་དང་དེ་འདྲས་བྱས་ཡོད་ས་རེད་བ། དེ་ནས་ཆུ་ལེན་ག་བཏང་ཡོང་དུས་ཕྱི་ལོགས་ལ་ཆུ་ལེན་ག་ཡོང་མཁན་གྱི་སློབ་དཔོན་ཁ་ཤས་ལ་ད་ནཱ་ལེནྡྲ་སློབ་དཔོན་མང་ཆེ་གིས་ཨཱརྱ་དེ་བ་དང་དེ་ཚོ་ཞིག་མཇལ་མྱོང་མེད་པ་ཡིན་དུས་ཧ་གོ་གི་མི་འདུག་བ། ཧ་གོ་གི་མ་རེད་བ། ད་མེད་པ་ཡིན་དུས་རྒན་པ་ཁ་ཤས་ཀྱིས་ཧ་གོ་གི་འདུག་བ། ཡིན་དུས་ག་ལ་སློབ་དཔོན་ད་ནཱ་ལེནྡྲ་སློབ་དཔོན་ཆུང་བ་དེ་ཚོ་ཆུ་ལེན་ག་བཏང་ཡོད་རེད། མུ་སྟེགས་རྟ་དབྱངས་ཀྱིས་ཕྱི་ལོགས་ལ་ཆུ་བའི་ནང་ཁུལ། དེ་ནས་སློབ་དཔོན་ཨཱརྱ་དེ་བ་གིས་ཁོང་ཚོ་ལ་ང་སླེབས་ཡོད་ལབ་ཨ་ཟེར། ཡར་ལན་སྐྱེལ་རེད། ད་ཁོང་ཚོ་ཁྱེད་ཚོ་ང་སླེབས་ཡོད་ཟེར་ག་ལབ་པར་བསམ། ད་ཁོང་ཚོ་ཧ་གོ་གོ་མ་ཨཱརྱ་དེ་བ་ཡིན་པ། དེ་ཡར་སླེབས་ཏེ་ཡར་ཆུ་ཁྱེར་བྱས་ནང་འགྲོ་དུས་ག་ལ་དེ་ནས་སློབ་དཔོན་རྒན་པ་དེ་ཚོ་ལ་དེ་འདྲས་ཅིག་འདུག་མ་གི་ང་སླེབས་ཡོད་ཟེར་མཁན་ཅིག་འདུག་ག་རེ་རེད་ཟེར་དུས་ག་ལ་ཨོ་ད་སློབ་དཔོན་རེད། ད་ཡར་གདན་འདྲེན་ཞུ་དགོས་རེད་ཟེར་ཁོང་ཚོ་གདན་འདྲེན་ཞུས་འདུག་ཨཱརྱ་དེ་བ་གདན་འདྲེན་ཞུས་རེད། ཨཱརྱ་དེ་བ་གདན་འདྲེན་ཞུས། དེ་ནས་ཨཱརྱ་དེ་བ་གདན་འདྲེན་ཞུས་དུས་སང་ཉིན་དེ་ནས་ཡར་ད་ཚོགས་འདྲ་པོ་ཚོགས་ཡོང་དུས་དེ་ནས་བང་གཅིག་འགྲོ་དགོས་འདུག་བང་འདྲེན་བྱས་ནས་མུ་སྟེགས་རྟ་དབྱངས་ཡ་གི་སྒང་ལ་བསྡད། དེ་ནས་གྲངས་ཀ་རྒྱབ་པར་གཅིག་གཉིས་ཟེར། ད་མུ་སྟེགས་རྒྱ་གར་ལོ་ག་ས་ནཱ་ལེནྡྲ་སློབ་དཔོན་དེ་ཚོ་གང་ནང་ལོགས་འགྲོ་དུས་གྲངས་ཀ་རྒྱབ་བསྡད་པ་རེད། དེ་ནས་ཨཱརྱ་དེ་བ་དེའི་ལན་འགྲིག་དེ་ཐ་མ་དེ་ལ་དབུ་ཡོད་མ་རེད་བ། དེ་ཡོད་མ་རེད་བ། ཡ། དེ་སྒོར་སྡོམ་དེ་ག་ནས་སླེབས་རེད། སྒོར་སྡོམ་པ་ཟེར་དུས་སྒོ་རིལ་ཟེར་བ་རེད་བ། སྒོ་རིལ་དེ་ག་ནས་སླེབས་རེད། སྒོ་རིལ་སྐེ་ནས་སྐྱེས་རེད་ཟེར་ལ། མགོ་དེ་སྐེ་ནས་སྐྱེས་རེད། སྒོ་རིལ་རིལ་དེ་སྐེ་ནས་སྐྱེས་རེད། ད་ཤེས་ནས་ཨོ་ད་ཁོ་ང་རྩོད་པ་རྩོད་མཁན་ཅིག་རེད་བསམ་བཞག་འདུག་བ། ད་རྩོད་པ་རྩོད་མཁན་ཅིག་རེད་ཤག་བསམ། ད་དེ་ག་ནས་སླེབས་ན་བསམ། མུ་སྟེགས་ཨཱརྱ་དེ་བ་ཡིན་པ་ཤེས་ཀྱི་ཡོད་མ་རེད། ད་ཁོ་ང་རྩོད་པ་རྩོད་མཁན་ཅིག་རེད་ཤག་བསམ། དེ་ནས་བྱས་ནས་ད་འདི་ན་ཚོད་རེད་ནང་ལོགས་ལ། ཚོད་དུས་ག་ལ་ད་སློབ་དཔོན་ཨཱརྱ་དེ་བ་གིས་ཁོ་ལ་ཁ་ཐུག་རྩོད་པ་རྩོད་ཡ་རག་གི་ཡོད་མ་རེད། ད་ཁོ་རྩོད་རོགས་བྱེད་ཀྱི་ཡོད་མ་རེད། དེ་མུ་སྟེགས་རྟ་དབྱངས་ཀྱིས་རྩོད་པ་རྩོད་རོགས་བྱེད་ཀྱི་ཡོད་ས་མ་རེད། དེ་ཉི་མ་གཅིག་འདི་བྱས་ཁོ་མུ་སྟེགས་རྟ་དབྱངས་དེ་ཚོ་ང་ཚོ་འབབ་ཆུ་ལ་གཟུགས་པོ་བཀྲུས་ཡོད་ན་སྡིག་པ་དག་གི་རེད་ཟེར་མུ་སྟེགས་པས་ལབ་ཀྱི་འདུག་བ། ཆུ་མར་ཟགས་དུས་ས་དེ་ལ་སྡིག་པ་བཀྲུས། གཟུགས་པོ་བཀྲུས་པས་ན་སྡིག་པ་དག་འགྲོ་ཟེར་གྱི་འདུག་བ། འོ་ཉི་མ་གཅིག་རྟ་དབྱངས་དེ་ཆུ་འབབ་ཆུ་གཅིག་འོག་ལ་གཟུགས་པོ་བཀྲུས་བསྡད་བསྡད་ཟེར་རོ། དེ་ནས་ཨཱརྱ་དེ་བ་དེ་ཕེབས། ཁྱེད་རང་ག་རེ་གནང་གི་ཡོད་ལབ་དུས་ང་སྡིག་པ་བཀྲུ་གི་ཡོད་ཟེར། སྡིག་པ་བཀྲུ་གི་ཡོད་ཟེར་ལབ། ཨ་ལས་གསུངས། སང་ཉིན་དེ་མུ་སྟེགས་སློབ་དཔོན་ཨཱརྱ་དེ་བ་གིས་བུམ་པ་ཡོད་ར། ང་ཚོ་བུམ་པ། བུམ་པ་དེ་ན་བཙོག་པ་ཅིག་བླུགས། བཙོག་པ་ཅིག་བླུགས། དེ་ནས་ཕྱི་ལོགས་ལ་ཆུ་ཁ་ལ་ཁྱེར་ཏེ་བཀྲུས་དེ་རེད། དེ་ནས་རྟ་དབྱངས་དེ་སླེབས་ནས། ཁྱོད་ག་རེ་བྱེད་ཀྱི་ཡོད་ཟེར། ང་བུམ་པ་བཀྲུ་གི་ཡོད་ཟེར། བུམ་པ་བཀྲུ་ཡ་མི་འདུག་བ། དེའི་ནང་ལོགས་བཙོག་པ་འདུག་བ་ལ། འོ་གཅིག་པ་གཅིག་རྐྱང་རེད་ཟེར། ཁྱེད་རང་གཟུགས་པོ་བཀྲུས་པ་སྡིག་པ་དག་གི་རེད་ཟེར་ཡ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར། སྡིག་པ་བཀྲུ་ཡ་ཡོད་མ་རེད། སྡིག་པ་ནང་ལོགས་ཡོད་རེད་ཟེར། བྱས་ཙང་ད་ཁྱོད་ང་རྩོད་པ་རྩོད་ཡ་རེད་ཤག་དེ་ནས་རྩོད་པ་རྩོད་རོགས། ད་རྩོད་པ་རྩོད་ཡ་གྲ་སྒྲིག་བྱེད། ད་དེ་ཡ་ལས་སླ་པོ་ཡོད་མ་རེད། ཁོ་ལམ་སང་ཁོ་ར་རྩོད་པ་རྩོད་ཡ་རེད་མི་འདུག་ཨ། རྒྱལ་ཕམ་བྱེད་ཡ། ཤོར་ཡ། ཁྱེད་རང་ཤོར་སོང་ངའི་འོག་ལ་འགྲོ་དགོས་རེད། ད་སློབ་དཔོན་ཨཱརྱ་དེ་བ་ཤོར་སོང་ན་ད་མུ་སྟེགས་པ་རྟ་དབྱངས་འོག་ལ་འགྲོ་རྒྱུ་རེད་བ། དེ་རྩོད་པ་རྩོད་རྒྱལ་ཕམ་བྱེད་དུས་དེ་རྩོད་པ་ཤོར་རེད་ད། རྩོད་པ་ཤོར་ནས། རྩོད་པ་རྟགས་གསལ་བཏང་ཡོང་དུས་ཤོར་འགྲོ་བ་རེད། ཤོར་དུས་ད་བྲོས་རེད་ཡ། ནམ་མཁར་རྫུ་འཕྲུལ་གྱི་སྟོབས་ཀྱིས་བྲོས་རེད། བྲོས་ཡོང་དུས་སློབ་དཔོན་ཨཱརྱ་དེ་བས་དེད་ནས། མུ་སྟེགས་རྟ་དབྱངས་པས་ནམ་མཁའ་ལ་ལྡིང་འགྲོ་བ་རེད། དེ་ནས་སློབ་དཔོན་ཨཱརྱ་གིས་དེད་ནས། དེ་ནས་ཁོ་ མུ་ཏིག་བཏང་ཡ་དེ་ད་སྐྲ་ཡོད་རེད་བ། སྐྲ་རིང་པོ་ཡོད་རེད་བ། རྦད་དེ་རླུང་མཐོ་པོ་འགྲོ་དགོས་ཟེར་བ། ང་ཚོ་ནས་རླུང་སྤུ་གྲི་ནས་ཅིག་ལབ་དོ། རླུང་སྤུ་གྲི་ཟེར་དུས་དེ་ནས་ཡར་འགྲོ་བས་ནས་རླུང་གིས་གཏོར་བཞག་དགོས་ཟེར་རེད། རླུང་གིས་གཏོར་ན་རྦད་དེ་དེ་མེད་པ་བཟོས་བཞག་དགོས་ཟེར་བ། རླུང་ཅིག་ཡ་གི་ས་ཆ་ཡོད་ས་རེད་བ། ད་རླུང་སྤུ་གྲི་ཟེར་ཅིག་ཡོད་ས་རེད། དེའི་མཚམས་དུ་བ་སླེབས་ཡོད་ཟེར་བ། དེ་ནས་ཨ་ཡ་དེ་བ་གི་ཁྱེད་རང་ཡང་མ་འགྲོ་མ་གཏོགས་ཁྱེད་རང་གཏོར་གྱི་རེད་ད། ལབ་དུས་ག་ལ་ཁྱེད་རང་ཡིད་མ་ཆེས་ན་ཁྱེད་རང་སྐྲ་ཞིག་གཡུག་ད། གཡུག་དུས་སྐྲ་དཔེ་གཏོར་བཞག་འདུག་ཁོ་ཞེ་དྲག་ཞིག་མར་ཕབ་རེད་ད། དེ་ནས་མར་ཕབ་ནས་དེ་ནས་ཚུར་འཇུས་ནས་དཔེ་མཛོད་ཁང་བཅུག་བཞག་རེད། དཔེ་མཛོད་ཁང་། དཔེ་མཛོད་ཁང་ལ་བཅུག་དཔེ་མཛོད་ཁང་ལ་བཅུག་དེ་ནས་སྒོ་ལྕགས་རྒྱབ་བཞག་དུས་དེ་ཁོ་གི་དཔེ་ཆ་ཀློག་ཡིན་ཟེར་ར། ནཱ་ལེནྡྲ་གི་དཔེ་ཆ་ད་དཔེ་མཛོད་ཁང་ལ་ཡོད་ར། སྔོག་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 དེ་ཁོ་པ་ལ་བཅུག་དེ་འདྲ་བྱེད་དགོས་ཟེར། ད་མ་གུས་པ་བྱས་ནས་ཁོ་ནང་པའི་གཞུང་ལ་དགའ་གི་མ་རེད། དཔེ་ཆ་སྔོག་དེ་མ་ཤ་དཔེ་ཆ་སྔོག་ང་ཚོ་བྱས་ལ་སངས་རྒྱས་ཀྱི་ལུང་བསྟན་བྱས་རེད། སངས་རྒྱས་བཅོམ་ལྡན་འདས་ལུང་བསྟན། ལོ་ག་ཚོད་ད་ལོ་བཅོམ་ལྡན་འདས་མྱ་ངན་ལས་འདས་ན་མགོན་པོ་ཀླུ་སྒྲུབ་ལོ་400་རྗེས་ལ་བྱུང་བ་རེད། ད་400་500་ཅིག་ནང་ལ་ད་སྐད་སངས་རྒྱས་ཀྱི་ལུང་བསྟན་བྱས་རེད། མ་འོངས་པ་ལ་དེ་འདྲ་ཡོང་གི་རེད། ཀླུ་སྒྲུབ་ཡོང་གི་རེད། ཨཱརྱ་དེ་བ་ཡོང་གི་རེད། དེ་ནས་སློབ་དཔོན་རྟ་དབྱངས་ཟེར་མཁན་ཡོང་གི་རེད། དེ་འདྲའི་རྗེས་ལ་སློབ་དཔོན་ཀླུ་སྒྲུབ་དང་སློབ་དཔོན་ཀླུ་སྒྲུབ་ཀྱི་དགེ་ཕྲུག་ཨཱརྱ་དེ་བ་དང་རྩོད་པ་རྩོད་ཀྱི་རེད། ཕམ་གྱི་རེད་ཟེར་ཡ་གི་ལུང་བསྟན་ཞིག་འདུག་ལུང་བསྟན་དེ་གཟིགས་པ་དེ་གར་ཧང་སངས་ནས། ད་ནང་པའི་སློབ་དཔོན་དེ་འདྲ་ཡོད་རེད་པས་རེད་བ། ནང་པའི་གི་སྟོན་པ་ཟེར་མཁན་དེ་འདྲ་ང་གིས་ལོ་500་500་གི་ལོ་རྒྱུས་ཤེས་ཤག་ངའི་ལོ་རྒྱུས་ཆ་ཚང་དེ་འདུག་དེ་ནས་ཧང་སངས་བྱས་ནས་ཁོ་སྡིག་བཤགས་ཕུལ་རེད། ང་ཚོ་ནམ་རྒྱུན་སྤྱི་བཤགས་ཟེར་མི་འདུག་ཨུ་ཧུ་ལ་ཟེར་གྱི་མི་འདུག་ཨུ་ཧུ་ལ་ཟེར་གྱི་གཅིག་འདུག་བ། དེ་སློབ་དཔོན་རྟ་དབྱངས་ཀྱིས་དེ་ག་རང་སྡིག་བཤགས་ཕུལ་རེད། དེའི་སྔོན་ལ་ད་ཨུ་ཧུ་ལ་བླ་མ་རྡོ་རྗེ་འཆང་མང་པོ་ཞིག་འདུག་ཨ། དེ་སྤྱི་བཤགས་ཀྱི་ད་སྡིག་བཤགས་རེད། དེ་སློབ་དཔོན་རྟ་དབྱངས་ཀྱི་སྡིག་བཤགས་རེད། དེ་སློབ་དཔོན་ཨཱརྱ་དེ་བས་ད་ཚུར་བདག་པོ་རྒྱག་ད། ད་ཁོ་སྡིག་བཤགས་ཕུལ་ཚར་རེད། ད་དངོས་གནས་དད་པ་སྐྱེས་ཚར་རེད། དེ་ནས་ཨཱརྱ་དེ་བས་སྐྲ་བཞར་ནས་དགེ་ཕྲུག་ཆགས་རེད། བྱས་ཙང་། ད་སློབ་དཔོན་ཨཱརྱ་ག་རེ་ཟེར། སློབ་དཔོན་རྟ་དབྱངས་འདི་ནང་པའི་གི་ཕྱོགས་ལ་ཚུར་ཡོང་ཡ་དེ་སངས་རྒྱས་ཀྱི་ལུང་བསྟན་ལ་བརྟེན་བྱུང་བ་རེད། དེ་ཡིན་དུས་ཁོ་དཔེ་དེ་བཀའ་དྲིན་ཆེན་པོ་ར་དྲན་ནས། སངས་རྒྱས་ཟེར་མཁན་དེ་བཀའ་དྲིན་དྲན་ནས། དེ་ནས་སངས་རྒྱས་ཀྱི་སྐྱེས་རབས་བརྩམས་པ་རེད་ད། སྐྱེས་རབས་34་པ་ཟེར། དང་པོ་ཁོ་རང་སྐྱེས་རབས་དེ་བརྒྱད་ཅུ་གྱ་གྲངས་ཅིག་བརྩམས་ཡག་གི་འཆར་གཞི་འདུག་བ། སྐྱེས་རབས་དེ་འགྲོ་སྟངས་བརྗོད་ར། ད་སངས་རྒྱས་ཀྱི་སློབ་པ་ལམ་གྱི་གནས་སྐབས་སུ་སྐྱེ་བ་དེ་འདྲའི་དེ་འདྲའི་ཞིག་རེད། དེ་འདྲའི་འགྲོ་སྟངས་གནང་རེད་ཟེར་ཞོར། བརྒྱད་ཅུ་ཟེར། ད་ལྟ་སྐྱེས་རབས་34་མ་གཏོགས་བརྩམས་ཐུབ་ཡོད་མ་རེད་ལ་རེད། སྐྱེས་རབས་34་མ་གཏོགས་བརྩམས་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་སྟག་མོ་ལུས། སྟག་མོ་ཡོད་ར། སྟག་མོ། སྟག་མོ་ཅིག་ཐུག་རེད་ཟེར། སྟག་མོ་ལྟོགས་པ་ཅིག་དེ་ལ་སྦྱིན་པ་བཏང་ཤག་ཟེར་ལུས། སྟག་མོ་ལུས་སྦྱིན་གནང་དུས་སངས་རྒྱས་རྗེས་འཇུག་གནང་ནས། སངས་རྒྱས་ཀྱིས་སྔོན་མ་སྟག་མོ་ལུས་སྦྱིན་གནང་རེད་བ། དེ་ནང་བཞིན་བྱས་ནས་ད་སློབ་དཔོན་རྟ་དབྱངས་ཀྱིས་རྦད་དེ་སྟག་མོ་ལུས་སྦྱིན་གནང་རེད། སྟག་ལྟོགས་པ་ཅིག་འཕྲད་འདུག་བ། ད་བྱས་ཙང་ད་ལྟ་སྐྱེས་རབས་34་མ་གཏོགས་བརྩམས་མ་ཐུབ་རྒྱུ་མཚན་དེ་རེད། ཁོ་རང་དགོངས་པ་རྫོགས་སོང་རེད། བྱས་ཙང་ད་བྱང་ཆུབ་ཐོབ་ཡ་ཆེད་དུ་ལུས་དེ་འདྲའི་བཏང་མཁན་གྱི་ད་སངས་རྒྱས་བྱུང་སོང་ཨ། སངས་རྒྱས་ཀྱིས་སྟག་མོ་ལུས་སྦྱིན་གནང་ནས་དེ་འདྲའི་བྱུང་ཡོད། ད་མང་ང་ཚོས་ཧ་མ་གོ་མང་པོ་ཡོད་རེད་བ། དེ་ནས་ད་ལྟ་དེ་སློབ་དཔོན་རྟ་དབྱངས་ཀྱིས་སྟག་མོ་ལུས་སྦྱིན་གནང་སོང་ཨ། དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་དབུ་སྦྱིན་པ་བཏང་རེད་བ། དབུ་སྦྱིན་པ་བཏང་བའི་ལོ་རྒྱུས་ཡོད་རེད་བ། དབུ་སྦྱིན་པ་བཏང་རེད། དབུ་སྦྱིན་པ་བཏང་ནས། དབུ་སྦྱིན་པ་བཏང་རེད་ར། དབུ་སྦྱིན་པ་བཏང་ཡ་དེ་ད་མགོན་པོ་ཀླུ་སྒྲུབ་ཟེར་དུས་ད་ཨཱརྱ་དེ་བ་དགེ་རྒན་རེད་བ། དེའི་སྐབས་ལ་ཡ་ཆོས་རྒྱལ་ཅིག་ཡོད་རེད། ད་ང་ཚོ་ཆོས་རྒྱལ་དེ་བདེ་སྤྱོད་ག་རེ་ཟེར། བཤེས་སྤྲིང་བརྩམས་ས་དེ་ག་རེ། བདེ་སྤྱོད་བཟང་པོ། འོ་བདེ་སྤྱོད་བཟང་པོ། རྒྱལ་པོ་བདེ་སྤྱོད་བཟང་པོ། རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་དཔེ་གཙོ་བོ་ཅིག་རེད་དོ། ཡིན་དུས་ག་ལ། རྒྱལ་པོ་བདེ་སྤྱོད་བཟང་པོ་གི་སྤུ་གུ་ཅིག་ཡོད་མ་རེད། བུ་ཅིག་ཡོད་རོ། ད་དེ་སྔོན་མ་རྒྱལ་པོ་གི་རྒྱ་གར་ནང་ལུགས་སྲོལ་ལ་རྒྱལ་པོ་སྤུ་གུ་གི་རྒྱལ་པོ་ཟེར། རྒྱལ་པོ་བྱས་རྒྱལ་པོ་བྱས་འགྲོ་ཡ་ཅིག་འདུག་རྒྱལ་པོ་རིང་ལུགས་ཟེར་བ་རེད། རྒྱལ་པོ་བྱས། ཡིན་དུས་ག་ལ་ད་ཁོ་རང་གི་ཨ་མ་གིས་ལབ་པའི་ལོ་རྒྱུས་རེད། ཁོ་རང་གི་ཨ་མ་ཡོད་རོ། ད་ཁོ་ད་ལྟ་སྤུ་གུ་རྒྱལ་པོ་བདེ་སྤྱོད་བཟང་པོ་ཁོ་རང་གི་སྤུ་གུ་དེ་གིས་ཉི་མ་གཅིག་དུག་ལོག་བཟོས་ཡིན་ཟེར་བ། དུག་ལོག་འདྲ་པོ་ཞིག་བཟོས། ད་རྒྱས་བཤད་འདྲ་པོ་ཞིག་བཟོས་བྱས་ནས་བྱས་ཡིན་ཟེར་བ། བྱས་ཡིན་དུས་ག་ལ་དེ་ཨ་མས་ག་རེ་བྱེད་ག་ལབ་དུས། དེ་ང་རྗེས་མ་མ་འོངས་པ་རྒྱལ་པོ་བྱེད་དུས་གོན་ཡ་ཡིན་ཟེར་ལབ་རེད། འོ་ད་ཁྱེད་རང་རྒྱལ་པོ་བྱེད་ཡ་དུས་ཚོད་ཡོད་མ་རེད། རྒྱལ་པོ་བྱེད་ཡ་དུས་ཚོད་ཡོད་མ་རེད། ག་རེ་བྱས་ནས་མེད་རེད་ཟེར། ཁྱེད་རང་གི་པ་ཕ་དེ་མགོན་པོ་ཀླུ་སྒྲུབ་ཀྱི་དེ་གི་དགེ་ཕྲུག་རེད། མགོན་པོ་ཀླུ་སྒྲུབ་ལོ་100་དང་དེ་འདྲ་མང་པོ་བཞུགས་ཀྱི་རེད་ཟེར། ལོ་ཆེན་པོ་བཞུགས་ཀྱི་རེད་ཟེར། དེ་ཡིན་དུས་ཁྱེད་རང་གི་པཱ་ལགས་དེ་མགོན་པོ་ཀླུ་སྒྲུབ་ཀྱི་བྱིན་རླབས་བྱས་ནས་ལོ་100་རྦད་དེ་བརྒལ་འགྲོ་གི་རེད་ཟེར་ཡང་། ཁྱེད་རང་དེའི་བར་ལ་ཤི་འགྲོ་གི་རེད་ཟེར། ལབ་དུས་ཨ་ནི་ང་ག་རེ་བྱེད་དགོས་རེད་ཟེར། ང་རྒྱལ་པོ་བྱེད་ཡ་དུས་ཚོད་མི་འདུག་ལབ་དུས་ངས་ཐབས་ཤེས་ཤིག་བསླབ་དགོས་ཟེར། ཐབས་ཤེས་བསླབ་དགོས་ལབ་རེད། ཐབས་ཤེས་ག་རེ་བསླབ་དུས་ཁྱེད་རང་ཕྱིན་རྒྱལ་པོ་མགོན་པོ་ཀླུ་སྒྲུབ་ཡོད་རེད་བ། མགོན་པོ་ཀླུ་སྒྲུབ་དབུ་སློངས་ཤོག་ཟེར། མགོ་དེ་སློངས་ཤོག་ཟེར། དེ་ནས་ཁོ་རང་ཤི་འགྲོ་གི་རེད་ཟེར། དེ་ནས་པ་ཕ་ཤི་འགྲོ་གི་རེད། དེ་ཁྱེད་རང་རྒྱལ་པོ་བྱེད་ཤོག་རེད་ཟེར་ལབ་རེད་བ། ད་ཁོ་ཨ་མའི་ཁ་ལ་ཉན་བྱས་འགྲོ་རེད། དབུ་སློང་ག་སངས་རྒྱས་ད་མགོན་པོ་ཀླུ་སྒྲུབ་ཟེར་ཡ་གི་བཞུགས་བསྡད་དུས་དབུ་སློང་ག་འགྲོ་དུས་ག་ལ་དང་དབུ་སློང་ག་འགྲོ་དུས་འགྲིག་གི་རེད་བསམ་པས་དེ་དགའ་ཞིག་སྤྲོ་ཡོང་རེད། སྤྲད་དགོས་གསུངས་རེད། སྤྲད་དུས་ག་ལ་ད་གྲི་གཞུས་རེད། གྲི་ཡོད་རེད་བ། གྲི་གཞུས་གྲི་སྟོབས་ཆེན་རྒྱུན་ཆོད་ཡོད་མ་རེད། དབུ་དེ། ཆོད་ཟེར་དུས་ང་ཚོ་ཡིན་ན་གྲི་གཞུས་ན་རྨ་བཟོ་ཆད་ཀྱི་རེད་བ། ཆད་ཡོད་མ་རེད། ད་སློབ་དཔོན་ཀླུ་སྒྲུབ་ཁོ་རང་ལབ་རེད། ད་ག་དེ་འདྲ་ཆོད་ཀྱི་མ་རེད། གྲི་དང་མདུང་དང་དེ་འདྲའི་གི་མཚོན་ཆ་དེ་ཚོ་ཆོད་ཡག་གི་ལས་དེ་ཚོ་ད་སྔོན་མ་ནས་ང་དག་ཚར་རེད། སྒྲིབ་པ་དག་ཚར་རེད། ད་ཁྱེད་རང་ངས་ཐབས་ཤེས་ལབ་དགོས། རྩྭ་ཡོད་རེད་བ། རྩྭ་ཕྲ་བོ་ཡོད་རེད་བ། འོ་དེ་འདྲས་ཁྱེར་ཤོག་རྩྭ་འདྲའི་ཁྱེར་དུ་ཉིན་གཅིག་ཁྱེར་ཤོག་དེ་བྱས་ན་ཆོད་ཀྱི་རེད། ཆོད་ཡག་གི་རྒྱུ་མཚན་ཡང་ལོ་རྒྱུས་གསུངས་ཡོད་རེད། སྔོན་མ་ང་སྐྱེ་བ་མང་པོ་ཞིག་སྔོན་ནས་ངེད་ཀྱི་སྤུ་གུ་སྐབས་ལ། རེད་བ། ང་ཚོ་སྤུ་གུ་ཆུང་ཆུང་སྐབས་ལ་འབུ་འདྲ་བསད་ཀྱི་ཡོད་བ། འདྲ་ཅིག་བསད་བྱས་དཔེ་ཉེས་པ་ཆེ་བ་ཡིན་ཙང་བག་ཆགས་སྡུག་ཅག་བཞག་ཡོད་ས་རེད། དེ་འདྲའི་ཞིག་བསད་པའི་གི་ལས་ལྷག་མ་དེ་ང་ལྷག་བསྡད་ཡོད་རེད། དེ་གི་ངས་ཆོད་ཀྱི་རེད། རྩྭ་འདྲ་བྱེད་དུས་དེ་དབུ་ཆད་དོ། དེ་དབུ་ཆད་དུས་དགོངས་པ་རྫོགས་ར། ད་དགོངས་པ་རྫོགས་ནས་བདེ་སྤྱོད་བཟང་པོ་གྲོངས་ཡོད་མེད་ཧ་གོ་ཡ་མ་རེད། ད་རྒྱལ་པོ་བདེ་སྤྱོད་ག་རེ་ཟེར་མགོན་པོ་ཀླུ་སྒྲུབ་དགོངས་པ་རྫོགས་ཚར་རེད། དེ་རྫོགས་ཡ་དེ་སྤུ་གུའི་ཆེད་དུ་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་གསུངས་རེད་བ། ད་ངས་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རེད་བ། སངས་རྒྱས་གོ་འཕང་དམིགས་ཡུལ་དེའི་ཆེད་དུ་སྤྲད་རེད་མ་གཏོགས་ཁོ་གི་ཆེད་དུ་དེ་མགོ་དེ་སྤྲད་ནས་ཕན་ཐོགས་ག་རེ་ཡོད་རེད་བ། དེ་དམིགས་ཡུལ་འདི་བཞག་ནས་བལྟས་ན་དཔེ་དེ་སུས་སློང་ནས་སྤྲད་ཀྱང་། རེད་བ། སྤྲད་ཀྱང་ད་སྤྲད་ཡག་གི་ནུས་པ་དེ་ཐོབ་བསྡད་ཡོད་རེད། འོ་དེ་འདྲའི་ཅིག་སྐབས་ལ་བྱེད་དགོས་རེད་གསུངས་པ། ད་དེ་འདྲའི་གི་བྱས་ཙང་བྱང་ཆུབ་གོ་འཕང་ཐོབ་འདོད་ཀྱི་འདུག་ན་ད་དཔེ་དེ་འདྲས་ཀྱང་སྤྲད་དགོས་ཀྱི་ཡོད་ན་དཔལ་འབྱོར་ལོངས་སྤྱོད་སྤྲད་དགོས་ད་བཤད་མ་དགོས་རེད་བ། རེད་བ། འོ་ཡ་ད་དེ་རིང་དེ་བར་དུ་བཞག་པ།